རྒྱས་ཞིང་དུ་མི་འབྲལ་བ་ཡི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ད་ཆོས་འབྱུང་15་འོད་གསལ་དུ་བཅུག་ནས་རྡོ་རྗེ་བཞིའི་སྐུ་ལ་ཡར་བཞེངས། ཨ་ནི་ལྗགས་བྱིན་རླབས་བྱས། མགྲོན་རྣམས་ཀྱི་ལྗགས་ཧཱུྃ་ལས་སྐྱེས་པའི་རྡོ་རྗེ་ཟིལ་པ་དཀར་པོ་འོད་ཀྱི་སྦུ་གུ་ཅན་རྣམས་སུ་གྱུར། དུས་རྒྱུན་དཀར་པོ་བྱས་པ་རེད། དམར་པོ་བྱས་ཆོག་གི་རེད། སྐྱོན་ཡོད་མ་རེད། དམར་སེར་ལྗགས་ལ་དཀར་དམར་གཉིས་ཀྱི་ལུགས་སྲོལ་ཡོད་རེད། ལྗགས་དཀར་པོ་བྱས་ཞི་བའི་ལས་གཙོ་བོ་སྒྲུབ་པའི་སྐབས་རེད། ལྗགས་ཧཱུྃ་ལས་སྐྱེས་པའི་རྡོ་རྗེ་ཟིལ་པ་དམར་པོ་འོད་ཀྱི་ཟེར་དུས་ཙམ་ན་དབང་དྲག་དབང་དྲག་གི་ལས་གཙོ་བོ་བྱེད་པའི་སྐབས་རེད། དེ་ཡིན་ཙང་ལྗགས། ལྷ་ཚོགས་ཀྱི་ལྗགས་དེ་ལྗགས་ཁོ་རང་བཟོ་ལྟ་ལྗགས་ཡིན་པ་ལ་ལྗགས་ནང་ལོགས་དེ་ལ་རྡོ་རྗེ་དཀར་པོ་རྩེ་གཅིག་པ། དེ་ལ་ཨི་ཁུང་བྱས། དེ་ལྗགས་ཀྱི་རྩེ་ནས་ཕར་ཁ་ད་ཆད་བྱས། དེ་ལ་ཕར་འོད་ཟེར་དཀར་པོ་མར་ཟུག། མཆོད་པའི་ལྷ་མོ་ཚོ་གི་གཏོར་མ་ནང་ནས་ཡར། ཐོད་པ་གི་ཡར་བཅུག་ནས་ཡར་ཕུལ་དུས་འོད་ཟེར་དཀར་པོ་གཏོར་མ་ལ་ཟུག། དེའི་ནང་ནས་ཨ་ནི་བཅུད་གཏོར་མའི་བཅུད་པའི་ནང་བཅུད་དེ་ཡར་སྔོག་ནས། གླང་པོ་ཆེ་སྣ་ཁུག་གི་ཆུ་སྔོག་པ་ནང་བཞིན་ཡར་སྔོག་ནས་ལྗགས་ཀྱི་སྟེང་དེ་སླེབས་ནས་མཆོད་པའི་དམིགས་པ་བྱེད་རྒྱུ་རེད་མ་གཏོགས། ལྷ་ལ་གཏོར་མ་ཕུལ་སྟངས་དེ་འདྲ་རེད། ད་སྟབས་བདེ་བ་རུ་བྱེད་ཀྱི་ཡིན་ན། ཡང་འདི་རེད་བ། སྟེང་ལ་ཆོས་འབྱུང་ནང་མགྲོན་བདུན་དེ་བཀོད། དེའི་འོག་གི་ཆ་ལ་ཨ་ནི་ཆོས་འབྱུང་15་བཀོད་ནས་སྟབས་བདེ་པོ་རེད། ཡང་ན། ནང་མགྲོན་བདུན་རང་གི་མདུན་ལ་བཀོད། མདུན་གྱི་བར་སྣང་ཙམ་ལ་བཀོད། ཆོས་འབྱུང་15་དེ་རང་གི་ཐག་རིང་མཐའ་ལ་བཀོད། ཕྱོགས་རང་གི་ཕྱོགས་མཚམས་བརྒྱད་ཀྱི་རང་གི་ཤར་ལྷོ་ནུབ་བྱང་དུ་སུ་བཀོད། ད་སོ་སོའི་གང་བདེ། ད་མདུན་གྱི་བར་སྣང་ལ་ནང་མགྲོན་འདི་བདུན་བཀོད། དེའི་འོག་ལ་འདུག་སུ་བཀོད་ཀྱི་ཡིན་ན་ཤར་དེ་འདིའི་ཚུར་འཁེལ་དགོས་རེད། ཆོས་སྐྱོང་ཆོས་རྒྱལ་ནང་མགྲོན་ཚོས་གཤིན་རྗེ་བཞི་པོ་དེ་ཞལ་ཡར་གཙོ་བོ་ལ་གཟིགས་དགོས་ངེས་ཅིག་དུས་རྒྱུན་དེ་རེད་བ། རེད་དེ་གཏོར་མ་ཕུལ་དུས་ཚུར་གཟིགས་བྱས་ནས་འགྲིག་གི་ཡོད་རེད། ཙ་མུ་ཌི་དང་། དམག་ཟོར་མ་དང་ཙ་མུ་ཌི་དང་གཤིན་རྗེ་ནང་སྒྲུབ་བྱས། ད་ཕྱོགས་བཞིའི་གཤིན་རྗེ་བཞི་བྱས། དེ་སྟེང་གི་བར་སྣང་ལ་བཀོད། དེའི་འོག་གི་ཆ་ལ་ཕར་ཐག་རིང་མཐའ་ལ་བྱས་ནས་ཆོས་འབྱུང་15་བཀོད། ཆོས་འབྱུང་15་བཀོད། བཀོད་ལུགས་དེ་ལ་ཤར་ལ་དབང་པོ་ཉི་དབང་སྟེང་གི་ཆོས་འབྱུང་གསུམ་བྱས་ལྔ་བཀོད་དགོས་རེད། སྟེང་གི་ཆོས་འབྱུང་གསུམ་ཡོད་རེད། ཟླ་བ་ཉི་མ་ཚངས་པ་གསུམ་ཡོད་རེད། ད་མཚན་དུ་མིང་བཏགས་ཀྱི་ད་ཕྱག་མཚན་བཤད་མི་དགོས་ཡིན་ད་ཞུ། ཡང་བརྗོད་ཅིག་བཏགས་གཏོང་རོགས་ཞེས། མགྲོན་ལྔ་དེ་ག་འདྲ་རེད་སོང་། ལྔ་རེད་སོང་བ། ལྔ་ད་དེ་ང་མིང་བཏགས་མེད། མིང་བཏགས་ཀྱི་ཡིན། མིང་བཏགས་ན། སྟེང་གི་ཤར་གྱི་ཆོས་སྐྱོང་དབང་པོ་ཉི་དབང་བྱས། And these five are དབང་པོ་བརྒྱ་བྱིན་ཉི་དབང་ཁྱབ་འཇུག་ཟེར་ཡི་དོན་དག། The god Indra and the Rahula, the two. ར་ཧུ་ལ་མ་རེད་ད། ད་ཟེར་ག་ཆེ་གུར་དང་གཟའ་ར་ཧུ་ལ་མ་རེད། ཁྱབ་འཇུག་འཇུག་པ་10་ཡོད་མཁན་ཕྱི་རོལ་པའི་སྐྱབས་གནས་དེ་རེད། ད། ཤར་གྱི་རང་གི་མདུན་དུ་བཀོད་དགོས་ཀྱི་གཅིག་གི་དུས་སུ་ཨ་ནི་ཤར་དུ་བཀོད་ན་མདུན་ལ་དབང་པོ་དང་ཉི་དབང་། དབང་པོ་བརྒྱ་བྱིན་དང་ཉི་དབང་ཁྱབ་འཇུག་གཉིས་བྱས། དེའི་ད་གཡས་ངོས་དེ། ཟླ་བ་ཉི་མ་ཚངས་པ་གསུམ་བྱས། ཟླ་བ་ཉི་མ་ཚངས་པ་གསུམ་པོ་དེ། བཤད་ཚུལ་གཅིག་ལ་ས་གཤིན་རྗེ་སྡེ་བདུན་གྱི་ཡ་ཐོག་ལ་ཡ་བཀོད་ཟེར་མཁན་ཅིག་ཡོད་རེད། སྟེང་གི་ཆོས་སྐྱོང་སྟེང་ལ་བསྡད་དགོས་ཙང་། དེ་ཡིན་ན་འོག་གི་ཆོས་སྐྱོང་འོག་ལ་བསྡད་ས་འོག་ལ་མ་བསྡད་ས་མེད་པ། བྱས་ཙང་སྟེང་གི་ཆོས་སྐྱོང་ཤར་དང་ནང་གི་ཆོས་སྐྱོང་། འོག་གི་ཆོས་སྐྱོང་ནང་ལ་བཀོད་པ་རེད། ཤར་དང་དབང་པོ་མ་ཟེར་ཚར་ནས་ཚངས་པ་སེར་པོ་གདོང་བཞི་པ་ཟེར་ཡ་དེ་ཚོ་སྟེང་འོག་གས་བཤད་མ་རེད་བ། ད་ཚངས་པ་འདི་ལྔ་རེད་སོང་བ། ལྔ་རེད། ཤར་བྱས། ད་ཨང་སྒྲིག་བཤད་ན་ཤར་ལྷོ་མེ་ལྷ། ལྷོ་ཕྱོགས་ལ་གཤིན་རྗེ་ཆོས་རྒྱལ་གཅིག་བཀོད་ཡང་ཨེ། ལྷོ་ཕྱོགས་གཤིན་རྗེ། ལྷོ་ནུབ་ལ་སྲིན་པོ། And then southwest is Raksha. ད་ནུབ་ཕྱོགས་དེ་རྒྱབ་ངོས་དེ་ཁེལ་གི་རེད། ནུབ་ཕྱོགས་ལ་ཆུ་ལྷ། In the north, not, in the west is the god of water. ཆུ་ལྷ་དཀར་པོ་ཆུ་སྲིན་ཞུ་མཁན། ད་ནུབ་བྱང་གི་ངོས་ནུབ་དང་བྱང་ངོས་བར་དུ་དེ་ལ་རླུང་ལྷ་ཞེས་པ་ཞུ་མཁན། In the northeast is the god of wind. བྱང་རང་ལ་གནོད་སྦྱིན་རྣམ་སྲས། And in the north is the Nojing, the Yaksha, which is actually Vaishravana. རྣམ་སྲས་ཀྱི་ཕྱག་མཚན་དེ་ལ་གཡས་བུཉྫ། ས་བོན་གྱི་སྒྲོམ་གཞི་དང་ནེའུ་ལེ་རེད། ས་བོན་གྱི་སྒྲོམ་གཞི་དེ་ངོས་འཛིན་གསལ་པོ་རང་ཅིག་བྱེད་ཀྱི་མི་འདུག་མི་ཚོས། ཁ་ཤས་ཀྱིས་ནི་སེ་འབྲུ་རེད། ཁ་ཤས་ཀྱིས་སི་པན་རེད། ཟེར་ཡོང་དེ་ད་ག་ཚོད་བཤད་དེ་མི་འདྲ། སེ་འབྲུ་ནང་ལོགས་ལ་འབྲུ་གུ་མང་པོ་ཟ་རྒྱུ་ཡོད་ར། དེ་འདྲ་ཡིན་ཙང་ས་བོན་གྱི་གྲོང་ཁྱེར་བྱས་པ་རེད་དེ། ས་བོན་གྱི་གྲོང་ཁྱེར་དེ་མི་ཡུལ་ལ་མེད་པ་མིན་འགྲོ། ལྷ་ཡི་ཤིང་ཏོག་ནོར་བུ་དང་འདྲ་བ་ཞིག་ཡིན་ཟེར་འདུག་ས་བོན་མང་པོ་ཡོད་ཡིན། ས་བོན་གྲོང་ཁྱེར་གནོད་སྦྱིན་བྱས། བྱང་གི་གནོད་སྦྱིན། ད་ཚོགས་བདག་བྱས། ད་བྱང་ཤར་གྱི་དབང་ལྡན་བྱས། དབང་ཕྱུག And the northeast comes the Mahadeva. ད་འོག་གི་ཕྱོགས་སྐྱོང་དེ་ལ་འདི་ཡོད་རེད། ས་ཡི་ལྷ་མོ་དང་མཐའ་བཟུང་རིགས་གཉིས་ཡོད་རེད། གཉིས་དེ་ནུབ་ཕྱོགས་ཆུ་ལྷ་གི་གཡས་གཡོན་ལ་བཀོད་དགོས་རེད། The gods from the Asura དེ་ཆུ་ལྷ་གི་གཡས་གཡོན་ལ་བཀོད། ཁོ་གཉིས་ཕྱོགས་གཅིག་ལ་ཆུ་ལྷ་གི་ཟུར་དེ་ཡིན་པ་འདྲ། ད་མཚམས་སྲུང་བ་15་མཚམས་སྲུང་བ། So that makes it altogether 15. མཐའ་སྲུང་རིགས་དང་ས་ཡི་ལྷ་མོ་བརྟན་མ་བྱས། ཆོས་སྐྱོང་15་དེ་དེ་རེད། ནང་མགྲོན་བདུན་མ་ཐེ་བས། ཆོས་སྐྱོང་15་ལ་སྡེ་ཚན་16་ཟེར་ཡ་དེ། ཆོས་སྐྱོང་15་ལ་ཆོས་སྐྱོང་10་དེ་ལ་དེ་15་བྱས། དེ་སྒང་ལ་གཤིན་རྗེ་ནང་མགྲོན་བདུན་བྱས་འོང་དུས་སྡེ་ཚན་16་ཟེར་ཡ་དེ་དེ་རེད། ད་འདུག་སེ་བཀོད། ཨ་ནི་འཇིགས་བྱེད་ལ་གཅིག་ལྷ་ལ་གཅིག་ཨ་ནི་ལྗགས་བྱིན་གྱིས་བརླབས་གཏོར་མ་ཕུལ། ད་ནང་མགྲོན་སྡེ་བདུན་དེ་ལྷ་ལ་བསྐྱེད་དགོས་ཀྱི་མེད་པ་རེད། ཁོ་རང་གི་སྐུ་གཟུགས་དུ་ལྷ་རང་རེད་དེ་རེད་ད། དེ་བཞིན་བསྐང་གསོ་གཏོང་དུས་ཡང་དེ་ག་རང་བསྐྱེད་བཞག་གཏོར་མ་ཕུལ་མ་གཏོགས་འཇིགས་བྱེད་ལ་བསྐྱེད་དགོས་ཀྱི་མེད་པ། ད་ནང་མགྲོན་མ་ཟད་པའི་ཆོས་སྐྱོང་15་ལྷ་ལ་ཡང་བསྐྱེད་ཚར་དུས་རིགས་བདག་ཅིག་དགོས་པ་རེད་ཡང་སྐྱེ་བོ་རིགས་བདག་སྐྱེ་བོ་རིགས་བདག་དེ་ག་འདྲའི་འདྲ་པོ་བྱེད་དགོས་ཡོད་ན་རང་རང་ཞལ་གཅིག་ཕྱག་གཉིས་པ་ཡིན་གྱི་རེད་བ། རིགས་བདག་དེ་རྡོ་རྗེ་འཇིགས་བྱེད་རང་བྱས་ན་འགྲིག་གི་ཡོད་འདྲ། འཇིགས་བྱེད་ཞལ་གཅིག་ཕྱག་གཉིས། ཆོས་སྐྱོང་15་ལ། ད་ནང་མགྲོན་བདུན་པོ་དེ་ལ་རིགས་བདག་ལྷ་ཡོད་མ་རེད། ལྷ་མོ་བསྐང་གསོ་གཏོང་དུས་རྡོ་རྗེ་འཇིགས་བྱེད་ཡོངས་དང་བཅས་པའི་དབུ་བརྒྱན་པར་གྱུར་ཟེར་བྱས་པ་རེད་དེ། འདི་འདྲའི་གསལ་བཏབ་དུས་ཡང་མི་དགོས་རྡོ་རྗེ་ནག་པོ་རྩེ་ལྔ་པ་འགྲིག་གི་ཡོད་རེད། འགྲིག་གི་འདུག་ཁོ་རང་གཅིག་པོ་རེད། བདུན་གྱི་ནང་ནས་ཡན་པ་གང་ག་རྡོ་རྗེ་ནག་པོ་རྩེ་ལྔ་པ་རེ་དབུ་བརྒྱན་པར་གྱུར་རེད་པ། དེ་ན་རྡོ་རྗེ་ནག་པོ་རྩེ་ལྔ་པ་རེ་རེ་བྱས། ད་ལྗགས་བྱིན་གྱིས་བརླབས། ལྗགས་ཧཱུྃ་ལས་རྡོ་རྗེ་གཙིགས་པ་དཀར་པོ་ཡི་སྦུ་གུ་ཅན་དུ་གྱུར་ཟེར་བསམ་བློ་གཏོང་། དེ་ཚར་ནས་ཡ་མ་རཱ་ཛ་སྔགས་འདོན་དགོས་རེད་པ། ཡ་མ་རཱ་ཛ་ས་ནུ་མི་ཡ་ཟེར་ཡ་དེ་ཁ་སང་ཡ་མ་རཱ་ཛ་གཤིན་རྗེ་ལ་ཡ་ཕུལ་ཕུལ་མར་འཛེག་བྱེད་ཡ་གི་སྐད་ཆ་དེ་སྲིད་གཅོད་པའི་ལུགས་རེད་མ་རེད་བྱས་པ་ཡིན་པ་དེ་བྱེད་དགོས་མ་དགོས་རེད། མི་འཐད་ད་ཟེར་ཆོག་གི་མ་རེད། དེ་རང་ལུགས་བྱེད་ཀྱི་མ་རེད། ཡ་མ་རཱ་ཛ་སྔགས་ཕྲེང་དེ་བདུད་རྩི་སྟེང་ལ་བཀོད་དགོས་རེད། ད་གཏོར་མ་བྱིན་གྱིས་བརླབས་ཤིག་ཡོད་པ་ད་གིན་གཏོར་མ་བདུད་རྩི་བྱིན་གྱིས་ནང་མཆོད་བྱས་གཏོར་མ་དེ་ཡོད་རེད་པ། ད་གཏོར་མ་དེ་བྱས་དེའི་ཐོག་ལ་ནང་མགྲོན་བྱས་ཨ་ནི། ཕྱི་མགྲོན་བྱས། ཕྱི་མགྲོན་དེ་འདུག་སེ་མ་བསྐོར་རེད། ཕྱི་མགྲོན་དེ་རང་གི་མཐའ་ལ་འདུག་སེ་བསྐོར་གི་ཡིན་ན་ཡང་བདེ་པོ་ཡོད་རེད། བྱས་ནས་ཤར་དེ་ཕར་བརྩི་ཕར་ཕྱོགས་ངོས་དེ་ཤར་བྱས་ལྷོ་ནུབ་བྱང་ཤར་ལྷོ་ནུབ་བྱང་འདུག་སེ་བསྐོར་དགོས་རེད། ད་སོ་སོའི་བློ་ལ་གང་ཆགས་བདེ་བ་ཅིག་བཞག་གཏོར་མགྲོན་བསྡད་ས་ག་པར་བསྡད་བསྡད་རེད། ད་གཏོར་མ་ཕུལ་བའི་སྐོར་དུས་ང་རང་ཚོ་བས་དམིགས་པ་ཡག་པོ་བྱས་ཐུབ་ན། གཞན་པའི་སྐུ་རིམ་ཟེར་ཡག་ཞེ་དྲག་མི་དགོས་མཁན་འདྲ་པོ་ཅིག་རེད། གནོད་སྐྱེལ་མཁན་ལྷ་འདྲེ་མི་གསུམ་ག་འདྲ་འདྲ་པོ་ཅིག་ཡོད་ནའི། ད་ཆོས་སྐྱོང་15འི་འོག་ལ་རེད་ང་ཤེས་པ་རེད། དཔེར་ན་ལུང་པའི་སྲིད་འཛིན་སྲིད་བློན། གྲོང་སྡེ་བའི་མངའ་སྡེ་ཚོ་གི་གཙོ་འཛིན། ཨ་ནི་གྲོང་པའི་ནང་གི་གཙོ་དྲག་གང་ག་དང་ཨ་ནི་ཡུལ་མི་དམངས་ཚོ་སྐད་གཏོང་། ཐང་སྡེ་ཆེན་པོ་གཅིག་ན་གུར་འདྲ་ཡག་པོ་ཞིག་བརྒྱབ། སྡེ་ཚན་སྡེ་ཚན་སྡེ་ཚན་བཞག་རང་རང་སོ་སོའི་འཁྲིས་ལ་སོ་སོའི་དཔོན་པོ་དེ་ཚོ་བཞག་གང་ག་ཅིག་བས་བཞག་ཨ་ནི་དེ་ཚོ་ལ་བས་གཏོང་སྒོ་ཡག་པོ་གཏོང་ཞལ་ལག་ཡག་པོ་ཕུལ་འབུལ་བ་ཡག་པོ་ཕུལ། ད་ང་གནོད་མ་བྱེད་རོགས་བྱེད་ང་ལ་རོགས་བྱེད་རོགས་བྱེད་གཙོ་འཛིན་དེ་ཚོ་ལ་བྱམས་སྐྱོང་དེ་ཞུས་བཞག་ན། ཁོའི་མངའ་འོག་གི་དེ་ཚོས་གནོད་བྱེད་ནུས་ཀྱི་མ་རེད། དེ་ག་ནང་བཞིན་ཆོས་སྐྱོང་15སྐད་གཏོང་ནས་འཁོར་སྲིད་པ་གསུམ་གྱི་འབྱུང་པོའི་ཚོགས་ལྷ་ཀླུ་གནོད་སྦྱིན་ག་འདྲ་ཅིག་ཡོད་ནས་དེའི་འོག་ལ་ད་ལྟ་བའི་བསམ་བློ་གཏོང་འཁོར་ལ་ཡོད་པའི་བསམ་བློ་གཏོང་གཏོར་མ་ཕུལ། ཕྲིན་ལས་བཅོལ། ཕྲིན་ལས་བཅོལ་བཀའ་བསྒོ་མཁན་རང་རྡོ་རྗེ་འཇིགས་བྱེད་རེད། ཡར་ཞུ་བ་ཕུལ་བ་དང་འདྲ་མར་མ་དགོས་པ་བཤད་པ་རེད། རྡོ་རྗེ་འཇིགས་བྱེད་བཀའ་དེ་ཁོ་ཚོས་འདའ་ཐུབ་ཀྱི་མ་རེད། རང་རྡོ་རྗེ་འཇིགས་བྱེད་ནི་ཆུ་བས་ཨ་ནི་བར་ཆད་ཞི་བ་དང་བས། དགེ་བའི་བྱ་བ་མཐར་ཕྱིན་པ་གི་བའི་རོགས་བྱེད་ཤོག་ཨ་ཟེར་འཇིགས་བྱེད་ཀྱི་བཀའ་གནང་བཞག་ཙང་ཆོས་སྐྱོང་15པོ་དེ་གི་རང་དབང་མེད་པར་བཀའ་སྒྲུབ་དགོས་རེད། དེ་སྒྲུབ་ན་ཁོ་ཚོ་མངའ་འོག་དེ་ཚོ་དེ་བས་ཀྱང་བར་ཆད་བྱེད་མཁན་ཡོང་གི་མ་རེད། དེ་འདྲ་ཡིན་ཙང་བཀའ་བསྐུར་ཡིན་ནའི་དེ་ཡིན་རེད། རང་ལ་སྐྱབས་འཇུག་ཞུ་མཁན་སྦྱིན་བདག་ཚོས་སྤྱན་གསལ་རིམ་གྲོ་བྱས་ནས་སྔོན་འགྲོ་གཏོར་མ་གང་ཐུབ་བསམ་བློ་གཏོང་ནས་ཡག་པོ་ཡོད། ག་ནས་ཡིན་ནའི་དེ་ནས་འགྲིག་འགྲོ་གི་རེད། ད་དེ་གི་ས་བཅད་དེ་ལ་མགྲོན་སྤྱན་དྲངས་པ། དེ་ལ་མཆོད་བསྟོད་བྱེད་པ། མཆོད་གཏོར་ཕུལ་བ། ཉེས་པ་སྦྱང་བ་གསུམ་ལ་ཕྲིན་ལས་བཅོལ་བ་བྱས། ཉེས་པ་སྦྱང་བ་ལ་མཆོད་གཏོར་ཕུལ། ཉེས་པ་བྱས་ཙང་ད་གཏོར་མ་ཕུལ་ས་སླེབས་པ་རེད། གཏོར་མ་ཕུལ་ཡག་དེ་ལ། ད་དཔེ་ཆའི་ནང་ལ་ཡ་མ་རཱ་ཛ་ས་ནུ་མེ་ཡ་སྔགས་དེ་ཁ་ཐུག་མ་ར་ལྟ་ཤོག་མ་གཏོགས་ཡང་དཔེ་ཆ་ཁོ་གཉིས་ཁ་ཁ་ལས་ཡོང་། ད་ནང་མཆོད་བྱས། དེ་རྒྱབ་ལོགས་མཆོད་པ་མཆོད་སྤྲིན་སྣ་ལྔ་བྱས། དེ་རྒྱབ་ལོགས་ལ་གཏོར་མ་བྱིན་གྱིས། ད་ཨ་ལི་གཏོར་མ་མ་དུ་བསམ་བློ་གཏོང་དགོས་པ། གཏོར་མ་ཀ་ལི་གཅིག་ན་ད་རི་བའི་ཤ་ལྔ་བདུད་རྩི་ལྔ་བྱིན་གྱིས་བརླབས་ནས་གཏོར་མ་ཡོད་རེད་པ། གཏོར་མའི་སྟེང་གི་བར་སྣང་ཚང་ལ་ཡ་མ་རཱ་ཛ་སྔགས་ཕྲེང་དེ་བར་སྣང་ཚང་ལ་བས་སྔགས་ཕྲེང་ཁ་དོག་ནག་པོ་འོད་ཟེར་འབར་བ་ཅིག་བསམ་བློ་གཏོང་། ད་བདུད་རྩི་འབར་བ་ཅིག་བསམ་བློ་གཏོང་ནས། ཨ་ནི་སྔགས་ཕྲེང་དེ་ལས་འོད་ཟེར་འཕྲོས། རང་དང་། ད་རང་རྡོ་རྗེ་འཇིགས་བྱེད་ཡིན་མཁན་དེ་ཡིན་པ་རེད། དེ་ཡིན་ན་ཐ་མལ་པའི་རང་ཅིག་ཡོད་རེད། ད་ཐ་མལ་པའི་རང་དང་ཕ་མ་དང་སྤུན་ཀྱག་དང་གཉེན་ཉེ་ཚན་གྲོགས་པོ་དང་། སྦྱིན་བདག་དང་སྐྱབས་འཇུག་ཞུ་མཁན་ཡོངས་རྫོགས་དང་། ད་དེ་མ་ཡིན་པའི་སྡང་བའི་དེ་འདྲའི་གང་ག་ལོག་གི་པའི་བསམ་བློ་གཏོང་ཐུབ་ན་ཡག་པོ་ཡོད་རེད། དེ་མེད་ན་རང་བསམ་བློ་གཏོང་། འོ་དེ་གི་བའི་ཐོག་མ་མེད་པ་བསགས་པའི་སྡིག་པ་དང་སྒྲིབ་པ་དང་རྨི་ལམ་ངན་པ་དང་ལྟས་ངན་པ་བར་ཆད་མི་མཐུན་པའི་ཕྱོགས་ནད་རིམས་གདོན་ཚང་མ་ལ་ཚུར་འོད་ཟེར་གྱིས་བཀུག་ནས་བདུད་རྩི་ནང་ལ་ཚུར་ཐིམ། ད་རབ་ཏུ་བྱུང་ནས་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་དང་རྨི་ལམ་ངན་པ་ལ་སོགས་པ་མི་མཐུན་པའི་ཕྱོགས་བཀུག། སེམས་ཅན་ཐམས་ཅད་བས་རང་མ་བྱུང་ནས། ད་སོ་སོའི་ཕ་གི་ག་རེ་ཟེར་དགོས་རེད། རིགས་དེ་རིགས་ཀྱིས་འབྲེལ་བའི་གཉེན་ཉེ་ཚན་འདྲ་བོ། ཆོས་ཀྱིས་འབྲེལ་བའི་སློབ་དཔོན་སློབ་མ་འདྲ་བོ། སྦྱིན་བདག་འདྲ་བོ་དེ་འདྲས། ད་ག་རེ་སུ་ལ་སྐྱབས་འཇུག་གནང་དགོས་པ་ཚང་མ་ལ་བསམ་བློ་གཏོང་ཆོག་རེད། གང་ག་གི་སྡིག་པ་དང་སྒྲིབ་པ་དང་རྨི་ལམ་ངན་པ་མཚན་མ་ངན་པ་ལྟས་ངན་པ་བར་ཆད་ངན་པ། འོ་ད་དེ་ཚོ་གང་ག་ཚུར་བའི་འོད་ཟེར་ནག་པོ་ལ་སོགས་པའི་རྣམ་པ་བཀུག་ནས། རྨི་ལམ་ཡིན་ན་རྨི་ལམ་ནང་ལ་ག་རེ་གཏོང་བྱུང་ན་རྨི་ལམ་གྱི་གཟུགས་ཁོ་ར་རང་གི་གཟུགས་ལྟ་ཅིག་བཀུག་ནས་ཡག་པོ་ཡོད། བཀུག་ནས་གང་ག་བདུད་རྩི་ནང་ལ་བླུགས་ནས། བདུད་རྩི་དང་ངོ་བོ་གཅིག་ཏུ་ཕར་འདྲེས། So ད་ག་ནང་བཞིན་གྱི་mixing with that. དངོས་སུ་གནོད་པའི་དགྲ། མི་མངོན་པར་གནོད་པའི་བགེགས། གཟུགས་ཅན་གྱི་དགྲ་གཟུགས་མེད་བགེགས་ཟེར་ཡོང་བ་གཅིག་པ་རེད། ད་ཡང་སྙིང་པའི་གཟུགས་ཅན་བྱས་ནས་ཡོང་ནས་ཁ་ནས་ངན་པ་ལབ་རྡུང་ཅི་ལྟར་བྱས་གནོད་བྱེད་མཁན་དེ་ལ་དངོས་སུ་གནོད་པ་ཡིན་ཙང་དགྲ་ཟེར་གི་རེད། དེ་འདྲའི་མིག་གིས་རིག་རྒྱུ་མེད་མཁན་གཅིག་གིས་གནོད་བསྡད་མཁན་འདྲེ་དེ་ལ་བགེགས་ཟེར་གི་རེད། ཕྱོགས་གཅིག་ཕྱོགས་གཅིག་ནི་དགྲ་དང་བགེགས་གཉིས་ཀྱི་ཁྱད་པར་དེ་ལ། འོ་རེད། ད་གཡུག་ཤོག་མི་མངོན་པར་གནོད་པའི་བགེགས། འདོད་ན་མི་འདོད་པ། སོ་སོའི་མི་འདོད་པ་ཚང་མ་ལོག་མི་འདོད་ཉེར་འཚེ་གང་ག་ལོག་ཚུར་བཀུག་ནས་བདུད་རྩི་ལ་ཐིམ། དགྲ་བགེགས་བཀུག་དུས་དགྲ་བགེགས་པའི་གཟུགས་ཅན་སེམས་ཅན་ཡིན་པ་ཁོ་རང་རང་བཀུག་བདུད་རྩི་ནང་ལ་མ་ཐིམ་པས་ཁོ་བསད་བཞག་པའི་དམིགས་པ་བྱེད་ཀྱི་ཡོད་མ་རེད། དགྲ་བགེགས་ཁོ་རང་གི་རང་ལ་དགྲ་གཏོང་དགོས་ཡག་ཁོ་ལ་བསམ་པ་ངན་པ་ཁོང་ཁྲོ་ང་རྒྱལ་གྱི་ཅིག་ཡོད་རེད། ཁོའི་བསམ་ངན་སྦྱོར་ཚུལ་ཉོན་མོངས་དུག་གསུམ་དེ་བཀུག་དགོས་པ་རེད། ཁོས་རང་ལ་གནོད་སྐྱེལ་དགོས་ཡག་སྐྱེ་བ་སྔ་མ་རང་གི་ལས་ཀྱིས་བྱས་པ་རེད། བྱས་ཙང་རང་གི་སྐྱེ་བ་སྔ་མའི་བསགས་བཞག་པའི་ལས་ངན་དེ་ཡང་བཀུག་དགོས་པ་རེད། ད་ག་ནང་བཞིན་གྱི་རང་ལ་མཐུ་བྱེད་མཁན་བྱད་ཁ་བྱེད་མཁན་རྦད་ཁ་རྦོད་གཏོང་། རྦོད་གཏོང་གཏོང་ནས་པའི་རྦད་ཁ་རྦོད་གཏོང་བྱེད་མཁན་གྱི་པའི་བྱད་མ་མཁན། བྱད་མ་མཁན་མཐུ་རྒྱག་བསྡད་མཁན་དང་ཁོ་རང་གི་པའི་བསྟན་པའི་སྲུང་མ་དང་བཅས་པ་གི་མཐུ་སྟོབས་ནུས་པ་གང་ག་ཚུར་བཀུག་འོ་དེ་འདྲའི་ཟེར་བདུད་རྩི་ནང་ལ་མར་ཐིམ། དེ་མར་ཐིམ་ཚར་སོང་ན་ཡ་མ་རཱ་ཛ་སྔགས་ཕྲེང་ཁོ་ར་ཡ་མར་ཐིམ། འོ་དེ་བྱིན་གྱིས་བརླབས་པའི་མོས་པ་བྱས། ཡ་མ་རཱ་ཛ་ས་ནུ་མེ་ཡ་ཡ་མེན་དོ་རུ་ན་ཡོ་ད་ཡ་ནུ་རུ་ཚར་གཅིག་འདོན་དགོས་ར། འདོན་པའི་གོ་སྐབས་དམིགས་པ་རེད་དེ། འདོན་ཚར་དུས་སྔགས་ཕྲེང་ཁོ་ར་ཡ་མར་ཐིམ། So while you recite ད་གཏོར་མ་ཕུལ་ཡག་གི་བསམ་བློ་དེ་སྔགས་གཉིས་པོ་དེ་རེད། ད་གཏོར་མ་ཕུལ་ཡོང་དུས་རང་གི་སྙིང་ག་ནས་པ་ལྷ་མོ་རོ་རྡོ་རྗེ་མ་སྤྲུལ། མཆོད་ལྷ་ལྷ་མོ། མཆོད་པའི་ལྷ་མོ་ཐོད་པ་ཐོགས་བསྡད་མཁན་སྐུ་མདོག་དམར་པོ། གཟུགས་དང་ལང་ཚོ་དང་ལྡན་པ། བསམ་གྱིས་མི་ཁྱབ་པ་སྤྲུལ། ལྷ་མོ་དེ་ཚོ་གིས་ཐོད་པ་ཁྱེར་ནས་ངང་པ་མཚོ་ལ་བབས་པ་ནང་བཞིན་བྱས་ནས་ཕར་ཡི་གེ་ཀ་ལི་ནང་གི་བདུད་རྩི་དེ་ནང་ལ་བཅུས་ནས་འདུག་ཟེར་ཡ། བཅུས་ཡོང་པའི་སྐབས་དུས་ནི་བདུད་རྩི་དེ་ཚོ་ཁ་ཤས་ཤ་དང་ཁྲག་གིས་བརྒྱན་པའི་གཏོར་མ་དང་ཤིང་ཏོག་དང་བཟའ་བ་དང་བཅའ་བ་དང་འདྲ་མི་འདྲ་གི་པའི་ལྷ་མོ་ཚོ་གི་ཕྱག་གིས་གང་ལ་གང་འདོད་ཀྱི་པའི་རྣམ་པ་བྱས། ངོ་བོ་བདུད་རྩི་ཡིན་བསྡད་མཁན། བཟོ་ལྟ་དེ་ཁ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 ་དེ་འདྲ་གི་དམིགས་པ་བྱས་ནས་ཤ་ཁྲག་གཙོ་བོར་གྱུར་པའི་པའི། འོ་དེ་ནས་གཏོར་མ། ད་གཅིག་ཙམ་མ་ཡིན་པ་ནམ་མཁའི་ཁམས་གང་བ་འདྲ་བོ་ཅིག་ཧ་ལམ། ཡར་བཅུས་ཡོང་དུས། འོ་དེ་འདྲ་ཕུལ་དགོས་རེད་ད། ཕུལ་ཡག་དེ་ནང་སྒྲུབ་སྡེ་བདུན་ཕྱི་སྒྲུབ་གཤིན་རྗེ་འཁོར་དང་བཅས་པ་ལ་ཕུལ་དགོས་རེད། He's only said, གཏོར་མ་ཕུལ་ཡོང་སྐབས་དུས་ལྷ་མོ་ཉུང་ཉུང་ཅིག་ཀ་ལི་ཁྱེར། བདུད་རྩི་ཁྱེར་ནས་འདུག་སེ་བཀྲམ་པ་མ་ཡིན་པ། རེ་རེ་རྩ་ལས་པའི་ལྷ་མོ་གཉིས་གསུམ་གསུམ་བཞི་བཞི་ལྔ་འདྲ་པོ་པའི་གང་ལ་གང་འདོད་འདྲ་པོ་པའི་སྡེ་ལ་ཕར་ཕུལ་ནས། ཨ་ནི་ལྗགས་རྡོ་རྗེ་འོད་ཟེར་གྱི་སྦུ་གུས་ཟུག་དེའི་སྒང་ལ་བཞེས་རོགས་གནང་མཆོད་རོགས་གནང་ཟེར་ཡག་གི་ཚོད་དེ་ལབ་དགོས་རེད། ཨ་ནི་དབང་པོ་གཏོར་མ་བཞེས་རོགས་གནང་། ཚངས་པ་གཏོར་མ་བཞེས་རོགས། བརྒྱ་བྱིན་བཞེས་རོགས། ཉི་མ་ཟླ་བ་གང་ག་ལ་མིང་བཏགས་ནས་བཞེས་རོགས་ཟེར་ལབ་མ་གཏོགས་ཕུལ་རྒྱུ་ད་གི་སྡེ་ལ་ཕུལ་འདུག་སེ་ཕུལ་གི་ཡོད་ད་ལྟ། ཕུལ་བའི་སྒང་ལ་ཨོཾ་བུ་ཙ་ར་ནན་ཟེར། such like the Brahman and ད་སྔགས་འདོན་ཡ་སྔགས་དེ་དཔེ་ཆ་ནང་ལྟོས་མ་གཏོགས་ང་ཚོ་དེ་ཤེས་དཔེ་ཆ་གཡུག་བཞག་ཤིང་ད་འདུག་ག་འགྲོ་མ་ཤེས་ཆོག་དཔེ་ཆ་ནང་ལ་ཡོད་རེད། Please check in the text of the actual mantra will be used for the offering, which is starts with Om Bhutsarana. ཨོཾ་བུ་ཙ་རི་ཎི་ཟེར་ཨོཾ་ཟེར་ཡ་དེ་ཡ་མ་ར་ཛ་འདོན་ཚར་ཡིན་པ་ད་གིན། ད་ཨོཾ་ཟེར་ཡ་དེ་ཡི་གེ་བདུན་པའི་ཡི་གེ་རེད། ཨོཾ་ཡ་མའི་ཏ་ཀ་ཧཱུྃ་ཕཊ་ཟེར་ཡི་གེ་བདུན་ཡོད་རེད། དེ་གི་ཡི་གེ་ཨོཾ་དེ་རེད། བུ་ཟེར་ཡ་དེ་ས་གི་མིང་ཡིག་དང་པོ་གཅིག་རེད། བྱས་ན་བུ་ཙ་ར་ཟེར་དུས་ས་ལ་སྤྱོད་པ་ཟེར་གི་རེད། And the second syllable, Bhu, actually stands for the element of earth. ས་ལ་སྤྱོད་པ་སུ་རེད་ན་དམ་ཅན་ཆོས་རྒྱལ་གཙོ་བོ། ཡི་གེ་ཆོས་རྒྱལ་ནང་འགྲོ་དེ་རེད། བདུན་གྱི་གཙོ་བོ་དེ་རེད། And those who are sort of those who dwell on the earth, and that refers to the Kala Rupa above. ད་ཨང་ཀི་གཉིས་པ་དེ་ལ་ཡ་པ་ཏ་ལ་ཙ་ར་ཡ་ཟེར་ཡོད་རེད། And then in the next group, you find those syllables like Ya Pa Ta La Tsa Ra Ya. ཡ་དེ་ཡ་མའི་ཏ་ཀ་གི་ཨོཾ་ཡ་མའི་ཏ་ཀ་གི་ཡ་དེ་རེད། And the first syllable Ya is taken from the essence mantra, from the second syllable from the seven syllabled mantra, essence mantra of Yamataka. པ་ཏ་ལ་ཙ་ར་ཡ་ཟེར་པ་ཏ་ལ་ཟེར་ཡ་དེ་དོན་དག་དེ་འགྲེལ་བཤད་ང་ཚོ་ཤེས་ཀྱི་མི་འདུག་དེ་ནས་ས་འོག་གི་དོན་དག་རེད། ས་འོག་ལ་སྤྱོད་པ་བྱས་པ་རེད། And Patala, that it means those who sort of dwell underground. པ་ཏ་ལ་ཟེར་ཡ་ས་འོག་ནས་སྤྱོད་པ་སུ་རེད་ཟེར་ན་ཙ་མུ་ཌི་རེད། And that is a direct reference to Chamundi, is the consort of Kalarupa. གཉིས་བྱས་ད། So with that two, མེང་ཁི་ཙ་ར་ཡ་ཟེར། And then comes the other group of mantra, Menkitsaraya. མེན་ཟེར་ཡ་དེ་ཡ་མའི་ཏ་ཀ་ཟེར་མེན་དེ་རེད། And Men here, the beginning syllable, again is taken from the essence mantra, the third syllable. ཁི་ཙ་ར་ཡ་ཟེར་ཁ་ཟེར་ཡ་དེ་ཁམས་ནམ་མཁའི་ས་བོན་རེད། བྱས་ཙང་ཡང་ནམ་མཁའ་ལ་སྤྱོད་པ་ཟེར་གི་རེད། And Ketsaraya, Ke is a reference to the space, to the space, those who dwell in the space. ནམ་མཁའ་ལ་སྤྱོད་པ་སུ་རེད་ཟེར་ན་དམག་ཟོར་མ་རེད། And that is a reference to Kali Devi, one who dwells in the space. ང་ཚོ་གནས་གསུམ་གྱི་མཁའ་འགྲོ་ཟེར་ཡ་དེ་ས་སྟེང་ས་འོག་ས་བླ་ས་སྟེང་གསུམ་དུ་སྤྱོད་པ་ཟེར་བྱས་ནམ་མཁའ་ལ་སྤྱོད་པ་བྱས་འོ་ད་མཁའ་སྤྱོད་ས་སྤྱོད་ས་འོག་ལ་སྤྱོད་པ་གསུམ་ཡོང་བ་དེ་རེད། ད་དེ་ཡིན་ཙང་ད་དམག་ཟོར་མ་དང་ཙ་མུ་ཌི་དང་ཆོས་རྒྱལ་ནང་འགྲོ་གཙོ་བོ་གསུམ་བྱས། ཡ་ད་ཏ་པུ་ཝ་ན་ག་ན་ཟེར་བ་རེད། And then next group is Tapu Vana Ganam. ཏ་བུ་ཝ་ན་ག་ན་ཟེར་ཏ་ཡ་བཅད་དགོས་ངེས་དེ་རེད་བ། ཡ་མའི་ཏ་ཀ་ཧཱུྃ་ཕཊ་ཟེར་ཡ་ཏ་དེ་རེད། And this, again, this beginning syllable is taken from the essence mantra. བུ་ཝ་ན་ག་ན་ཟེར་དུས་ཙང་ན་ཤར་གྱི་ཞི་བའི་གཤིན་རྗེ་གཤེད་རེད། གཤིན་རྗེ་དཀར་པོ་དེ་ཕྱོགས་བཞི་ཡོད་དང་། འགྲིག་སོང་བ། ལྔ་བཞི་རེད་སོང་བ། ད་ཀ་ད་ཁྱི་ན་ནི་ག་ཡ། ཀ་ད་ཁྱི་ན་ནི་ག་ཡ་ཟེར་ཀ་དེ་ཡ་བཅད་དགོས། ཀ་ད་ཁྱི་ན་ནི་ག་ཡ་ཟེར་གི་རེད། ཀ་དེ་ཡ་མའི་ཏ་ཀ་ཧཱུྃ་ཕཊ་ཟེར་ཀ་དེ་རེད། ད་ཁྱི་ན་ནི་ག་ཡ་ཟེར་དུས་ལྷོ་རུ་འདི་རེད། རྒྱས་པའི་གཤིན་རྗེ་དེ་རེད། And Dakshina Dingaya is a reference to the Yama, who is in yellow color and is a symbol of increase. ཧཱུྃ་པཉྩ་མ་ཎི་ཟེར། ཧཱུྃ་དེ་ཡ་མའི་ཏ་ཀ་ཧཱུྃ་ཕཊ་གི་ཧཱུྃ་དེ་བྱས། And next group, the beginning syllable is from the essence mantra. པཉྩ་མ་ཎི་ཤ་ཤ་ཅེས་པ་ཤ་དེ་ས་ལ་འགྲོ་ནས་པ་ས་པའི་ཟེར་ཡ་ཐོབ་གི་རེད། པཉྩ་མ་ཎི་ཟེར་ཡ་དེ་འདི་རེད། ནུབ་ཀྱི་དབང་གི་གཤིན་རྗེ་རེད། ཕཊ་ཨུ་ཏ་ར་ཏིང་ག་ཡ་ཟེར་རེད། ཕཊ་དེ་ཨོཾ་ཡ་མའི་ཏ་ཀ་ཧཱུྃ་ཕཊ་ཟེར་ཕཊ་དེ་རེད། And in the next group, the phat is also taken from the essence mantra. ཨུ་ཏ་ར་ཏིང་ག་ཡ་ཟེར་དུས་བྱང་གི་དྲག་པོའི་གཤིན་རྗེ་རེད། And Uttaratinga is the syllables which stand for this wrathful Yama in the northern direction. ད་གཤིན་རྗེ་སྡེ་བདུན་འགྲིག་སོང་ང་། So with that, seven Yamas are complete. གཤིན་རྗེ་སྡེ་བདུན་ལ་ཞལ་ལག་མཆོད་རོགས་གནང་ཞུ་བ་རེད། ད་ཡང་སྙིང་ཨོཾ་ཡ་མའི་ཏ་ཀ་ཧཱུྃ་ཕཊ་དང་ཁོ་ཚོའི་མིང་དེ་ཡར་སྤྲད་ནས་ལབ་པ་རེད། ད་ཕྱོགས་བཅུ་ལ་མིང་བཅུ་བཏགས་དགོས་རེད། ཕྱོགས་བཅུ་ན་ཡོད་མཁན་དེ་ཕྱོགས་སྐྱོང་ཚོ་ལ། So now next there come the 10 directions, 10 directions. ཨོཾ་ཨི་ཧྲཱིཿ་ཡ། ཏྲེ་ཝ། ཝེ་ཆེ། ཏྲེ་ཀོ། ཏ་ཨེ། ན་ཨ། ན་དེ། སརྦ་བོ་དྷི་སྭཱ་ཧཱ། ཡིག་10་ཡོད། བྱས་ཙང་ཨོཾ་ཨེ་ཟེར་ཡ་དེ་འདི་རེད། ཨོཾ་ཨེ་ཟེར་ཡ་དེ། ཨོཾ་དེ་ཨོཾ་ཧྲཱིཿ་ཏྲི་ཀུ་ཊཱ་ན་ཧཱུྃ་ཕཊ་ཟེར་ཡི་གེ་10་ཡོད་དང་དེ་དང་ཆོས་སྐྱོང་10་གི་མིང་འབྲུ་རེ་རེ་བྱས་འདུག་སེ་བྲིས་ནས་ལབ་པ་རེད། ཨོཾ་ཨེ་ཟེར་ཨོཾ་དེ་ཡི་གེ་10་པའི་ཡི་གེ་ཡི་གེ་10་པ་ཟེར་དུས་ཧྲཱིཿ་ཏྲི་དེ་རེད། སྙིང་པོ་ཡི་གེ་10་པའི་ཡི་གེ་བྱས། ཨེ་ཟེར་ཡ་དེ། དབང་པོ་བརྒྱ་བྱིན་གྱི་མིང་ཡིག་དང་པོ། དབང་པོའི་མིང་ཡིག་དང་པོ་དབང་པོ་ལ་ཨིནྡྲ་ཟེར་གྱི་རེད། ཨིནྡྲ་ཡ་མ་ནིར་ཏི་ཝ་རུ་ཎ་ཟེར་ཡོང་བ། ཨིནྡྲ་རེད། ཨིནྡྲ་གི་མིང་ཡིག་དང་པོ་ཨིནྡྲ་གི་ཡིན་ཙང་། ཨོཾ་ཨེ། ཨིནྡྲ་དབང་པོ་རེད། དབང་པོ་དེ་ཤར་གྱི་ཕྱོགས་བྱུང་རེད། དེ་འགྲིག་སོང་ང་། Now it is in the eastern direction. God Indra dwells in the eastern direction. ད་ཧྲཱིཿ་ཡ་ཟེར་འདུག་ཨོཾ་ཨེ་ཧྲཱིཿ་ཡ། ཧྲཱིཿ་ཟེར་ཡ་དེ་ཡི་གེ་10་པའི་ཡི་གེ་བྱས། ཨོཾ་ཧྲཱིཿ་ཏྲི་ཀུ་ཊཱ་ན་ཧཱུྃ་ཕཊ་ཟེར་ཡི་གེ་བྱས། ཡ་ཟེར་ཡ་དེ་ལྷོ་ཕྱོགས་ཀྱི་ཕྱོགས་སྐྱོང་གཤིན་རྗེ་རེད་བ། གཤིན་རྗེ་ལ་ཡ་མ་ཏ་ཀ་ཟེར་ཡོང་བ། ཡ་མ་ཟེར་ཡོང་། ཡ་མ་ཟེར་དུས་གཤིན་རྗེ་རེད། And the second syllable Ya stands for the god Yama in the southern direction. གཤིན་རྗེ་མིང་ཡིག་དང་པོ་བྱས། ཨེ་ཡ། ཨེ། ཨོཾ་ཨེ་ཧྲཱིཿ་ཡ་བྱས། ཧྲཱིཿ་ཡ། ད། ཏྲེ་ཝ་ཝེ་ཆེ། ཏྲེ་ཝ་ཟེར་ཏྲེ་དེ་ཨོཾ་ཧྲཱིཿ་ཏྲི་ཀུ་ཊཱ་ན་ཧཱུྃ་ཕཊ་ཟེར་ཏྲེ་དེ་བྱས། And the next two syllables, the first one is from the action mantra. ཝ་ཟེར་ཡ་དེ་འདི་རེད། ད་ནུབ་དེ་ཡོད་པ་ཤར་ལྷོ་ནུབ། ནུབ་ཀྱི་ཆུ་ལྷ་གི་མིང་ཡིན་ཏེ་ཆུ་ལྷ་ལ་ཝ་རུ་ཎ་ཟེར། ཀླུ་ཆེན་བརྒྱད་ཀྱི་ནང་ཀླུ་ཝ་རུ་ཎ་ཟེར་ཡ་ཅིག་ཡོང་བ་འོ་དེ་རེད། Now, it's actually one of the eight great Naga kings, the Varuna, and so therefore the first syllable Va is taken here. ཧྲཱིཿ་ཡ་ཏྲེ་ཝ། ཝེ་ཆེ་ཟེར། ཝེ་ཟེར་ཡ་དེ་ཨོཾ་ཧྲཱིཿ་ཏྲི་ཝི་ཀྲ་ཏ་ན་ཧཱུྃ་ཕཊ་ཟེར་ཝེ་དེ་རེད། And the next two syllables, the first one is from the action mantra. ཡི་གེ་10་པའི་ཡི་གེ་བྱས། ཆེ་ཟེར་ཡ་དེ། འདི་རེད། ད་བྱང་གི་གནོད་སྦྱིན་དེ་ལ། གནོད་སྦྱིན་གྱི་མིང་དེ་ལ་འདི་ཡོད་རེད། གནོད་སྦྱིན་དེ་ལ་ཡཀྵ་རཀྵ་ཡཀྵ་རེད་བ། ཡཀྵ་ཡིན་ཙང་གནོད་སྦྱིན་གྱི་མིང་གི་མཐའ་མ་རེད། མིང་དང་པོ་མ་རེད། མིང་གི་མཐའ་མ་ཆ་ཟེར་ཡ་དེ་རེད། བྱང་གི་ཕྱོགས་ཀྱི་གནོད་སྦྱིན་ལ་གཏོར་མ་གསོལ་རོགས་གྱིས་ཞུ་བ་རེད། དེ་དང་མཉམ་དུ་ཚོགས་བདག་ལ་ཡང་གསོལ་རོགས་གྱིས་ཞུ་དགོས་རེད། དེ་ན་སྡུག་གི་རེད་ལ་ལོག་ལོག་ཡོད་མ་རེད། ཁོ་གཉིས་མཉམ་དུ་བསྡད་ཡོད་རེད་བོད་ཀྱི། ད་ཏྲི་ཀོ་ཏ་ཡི་ནང་ཡི་ནང་དེ་ཏྲི་ཀོ་ཟེར་ཡ་ཅིག་ཡོད་དང་ཏྲི་ཀོ། ཏྲི་ཟེར་ཡ་དེ་ཧྲཱིཿ་ཏྲི་ཝི་ཀྲ་ཏ་ན་ཟེར་ཡ་ཏྲི་དེ་བྱས། ཧྲཱིཿ་ཏྲི་ཝི་ཏྲི་ཟེར་ཡ་ཝི་ཏྲི་ཏྲི་དེ་བྱས། ཀོ་ཟེར་ཡ་དེ། འདི་རེད་བ། ག་རེ་ཟེར་དགོས་རེད། ཀོ་ཤི་ཀ་ཟེར་དུས་བརྒྱ་བྱིན་ལ་གོ་འགྲོ་རེད། འདི། ཀོ་ཁ་ཏ་ཀི་ཟེར་ཡ་དེ་རེད། ཀོ་ཁ་ཏ་ཀི་ཟེར་དུས་ཟླ་འོད་བྱས་པ་རེད། ཟླ་བའི་འོད་ལ་ཟེར་གི་རེད། དེ་ཙང་ཟླ་བ་གི་མིང་དེ་སྨོས་ནས་སྟེང་གི་ཆོས་སྐྱོང་ལྔ་པོ་དེ་བསྡུ་ཡོང་བ་རེད། ཆོས་སྐྱོང་གསུམ་པོ་དེ་བསྡུ་ཡོང་བ་རེད། ཟླ་བ་ཉི་མ་ཚངས་པ་གསུམ་པོ། ཀོ་ཁ་ཏ་ཀི་བྱས་རེད། ད་འདི་ནས་ག་རེ་ཟེར་འདུག་ཧྲཱིཿ་ཡ་ཏྲེ་ཝ། ཝེ་ཆེ། ཏྲི་ཀོ། ཏ་ཨེ་ཟེར། ཏ་ཨེ། ཏ་ཨེ་ཟེར་ཏ་དེ་ཧྲཱིཿ་ཏྲི་ཀུ་ཊཱ་ན་ཧཱུྃ་ཕཊ་ཟེར་ཡ་གི་ཏ་དེ་བྱས། ཨེ་ཟེར་ཡ་དེ་ག་རེ་ཟེར། ཨེ་ད་ན་ཟེར་ཡ་དེ། འདི་རེད། མེ་ལྷ་གི་མིང་རེད། ད་མཚམས་བཞི་གི་ནང་ནས་ཤར་ལྷོ་དེ་བྱས། ཤར་ལྷོ་མེ་ལྷ་བྱས། That was in the southeast, southeast. ཨེ་ད་ན་ཟེར། ཨེ་ད་ན་ཟེར་གི་མིང་དང་པོ་ཨེ་ཟེར་ཡ་དེ། ཏ་ཨེ་ཟེར། ཏ་ཨེ་ན་ན་ཨ་ཟེར་བ། ད་ན་ཨ་ན་དེ་ཨོཾ་ཧྲཱིཿ་ཏྲི་ཀུ་ཊཱ་ན་ཧཱུྃ་ཕཊ་ཟེར་ན་གཉིས་ཡོད་དང་ན་གཅིག་དེ་རེད། ཨ་དེ་འདི་རེད། ད་ཤར་ལྷོ་ལྷོ་ནུབ་རེད། ལྷོ་ནུབ་སྲིན་པོ་གི་མིང་རེད། སྲིན་པོ་དེ་ལ་སྤྱིར་བཏང་རཀྵ་རེད་དེ། སྲིན་པོ་གི་མིང་རཀྵ་རེད་བ་དེ། འདི་རེད། ཨ་དེ་འདོགས་སྟངས་དེ་འདི་རེད། ཨ་བྷི་རཀྵ་ཟེར་བ་རེད། ཨ་བྷི་རཀྵ་ཟེར་དུས་སྲིན་པོ་མིང་དེ་ལ་མངོན་པར་སྲུང་བ་ཟེར་གི་ཡོད་རེད། ཨ་བྷི་ཟེར་མངོན་པ་རེད། མངོན་པར་སྲུང་བ་ཡིན་ཙང་ཨ་བྷི་རཀྵ་ཟེར་ཙང་ཨ་དེ་དེ་ལས་ཡོང་བ་རེད། ན་ཨ། ཨ་བྷི་ཟེར་ཡ་ཆོས་མངོན་པ་ཟེར། ཨ་བྷི་དྷརྨ་ཟེར་གི་ཡོད། ཨ་བྷི། ཨ་བྷི་མངོན་པ་ཡིན་པ། མངོན་པ་ཟེར་ཡ་དོན་དག་བཞི་ཡོད་རེད། རེད་བ། མངོན་པར་ཡང་ནས་ཡང་མངོན་པར་དབང་བསྐུར་བ། མངོན་དུ་བྱ་བ། མངོན་པར་རྟོགས་པ། ཨ་བྷི་དྷཱ་ན། ཨ་བྷི་དྷཱ་ན། ཨ་བྷི་རཀྵ། ཨ་བྷི་རཀྵ་ཟེར་དུས། རཀྵ་སྲུང་བ་རེད། མངོན་པར་སྲུང་བ་སྲིན་པོ་གི་མིང་རེད། ན་ཨ་ནཱ་དི། ད་ན་འདི་གཅིག་འདུག་བ། ནཱ་དི་གི་ན་གཅིག་དེ་ཧྲཱིཿ་དྲིལ་བུར་བཏགས་ན་ན་ཧཱུྃ་བའི་ན་གཉིས་ཀྱི་ན་མཇུག་མ་དེ་རེད། And in the next syllable, the first na is again from the action mantra. ན་ནི་ན་བྱས། འདི་ཟེར་ཡ་དེ་རླུང་ལྷ་ལ་ད། ནུབ་བྱང་རླུང་ལྷ་དེ་ཡོད་རེད། རླུང་ལྷ་གི་ལྟེ་བ་དེ་ལ་བ་ཡུ་བ་ཡུ་ཆད་ཡོད་མ་རེད། བ་ཡུ་བདེ་བ་ཟེར་གི་རེད། བ་ཡུ་ཟེར་དུས་རླུང་རེད། བདེ་བ་ལྷ་རེད། ཟེར་རླུང་གི་ལྷ་ལ་བ་ཡུ་བདེ་བ་ཟེར་ད་འདི་དེ་མིང་བསྐལ་པ་དེ་ཡ་ཁེལ་ཡོང་བ་རེད། ད་འདི་འདུག་གོ། ག་རེ་ཟེར་འདུག་ན་ཨེ་ནཱ་དི། ཧཱུྃ་བ་ཡུ་ཟེར་འདུག་ཧཱུྃ་ཟེར་ཡ་དེ་དབུ་མ་ཧྲཱིཿ་དྲིལ་བུར་བཏགས་ན་ཧཱུྃ་ཕཊ་ཟེར་ཧཱུྃ་འདི་བྱས། And the next two syllables, the first one is from the action mantra, the last syllable. ཧཱུྃ་བ་ཡུ་དེ་ལ་འཇོག་ཟེར་མཁན་ཡོང་། ཧཱུྃ་འཇོག་པའི་ཟེར་མཁན་ཡོང་ཁག་ཡོད་མ་རེད། བ་ཧ་བཏགས་ལ་ཡ་བཏགས་རྒྱབ་བཞག་ཡོད་ཙང་འཇོག་རེད་རུ་རེད་དེ་བ་ཡུ་ཟེར་དགོས་རེད། ས་ཡི་མིང་རེད། དེ་ཡིན་ཙང་འོག་གི་ཆོས་འབྱུང་ས་ཡི་ལྷ་མོའི་མིང་ཡིག་དང་པོ་རེད། ཧཱུྃ་བ་ཡུ། བ་ཡུ་ཟེར་དུས་ས་ཡི་ལྷ་མོ་བརྟན་མ་འོག་གི་ཆོས་འབྱུང་གཅིག་གི་མིང་བཏགས་པ་རེད། བཏགས་ཙང་ཁོའི་རོགས་པ་མཐའ་བཟུང་རེད་དེ་འདུག་གི་རེད་མྱང་འདུས་ལ། ཧཱུྃ་བ་ཡུ་ཕཊ་སརྦ་བོ་དྷི་བྷི། ཕཊ་ཟེར་ཡ་དེ་ཨོཾ་ཧྲཱིཿ་དྲིལ་བུར་བཏགས་ན་ཧཱུྃ་ཕཊ་ཟེར་ཕཊ་དེ་བྱས། སརྦ་བོ་དྷི་སརྦ་ནི་ཐམས་ཅད་རེད། སརྦ་བོ་དྷི་བྷི་ཟེར་ཡ་དེ་འབྱུང་པོ་རེད། འབྱུང་པོ་འབྱུང་པོ་ཐམས་ཅད་ཟེར་གི་རེད། It is, འབྱུང་པོ་ཐམས་ཅད་ཟེར་དུས་འབྱུང་པོ་ཐམས་ཅད་ཀྱི་བདག་པོ། འབྱུང་པོའི་གཙོ་བོ་དེ་ལ་ཡ་གོ་ནས་འབྱུང་པོའི་བདག་པོ་དབང་ལྡན་བྱས་པ་རེད། དབང་ཕྱུག་རེད། བྱང་ཤར་གྱི་ཆོས་འབྱུང་། བྱང་ཤར་གྱི་ཆོས་འབྱུང་དབང་ལྡན་དབང་ཕྱུག་ད་ཚང་སོང་བ་ཆོས་འབྱུང་10། No. So that ནང་མགྲོན་བདུན། No, that was in the northeast, in the northeast. ད་དེ་གཏོར་མ་ཕུལ་དུས་ཙང་ནི་ད་གི་མཆོད་ལྷ་དེ་ཚོ་གི་པའི་གཏོར་མའི་བདུད་རྩི་དང་བཅོས་ནས་གཏོར་མ་དེ་ཚོ་ཚང་མའི་རྩ་ལ་འདུག་ཕུལ་དུ་ཡོད་རེད། ཨ་ནི་འདི་ནས་ཕར་སོ་སོ་རྡོ་རྗེ་འཇིགས་བྱེད་ཀྱིས་ལབ་ནས། ཨོཾ་ཡ། ཧྲཱིཿ་ཡ་ཏྲི་བ་ཟེར་ཡ་འདྲ་པོ་དང་འདི་རེད། པའི་ནང་མགྲོན་དེ་ལ། འདི་རེད་བ། ཨོཾ་བོ་ཙཱ་ར་ནི་ཡ་པ་ཏཱ་ལ་ས་མེང་ཁི་ཙཱ་ར་ཏ་བོ་ཝ་ན་ག་ན་ཀ་ཏ་ཅི་ན་ནི་ག་ཡ་ཧཱུྃ་པཉྩ་མ་ན་ཕཊ་ཨུ་ཏ་ར་ཏིང་ག་ཡ་ཟེར་ནང་མགྲོན་བདུན་པོ་དེ་ལ་ད་མཆོད་རོགས་གནང་བྱས་པ་རེད། ཨ་ནི་ཧྲཱིཿ་ཡ་ཏྲི་བ་ཝི་ཤི་ཏྲི་ཀུ་ཏ་ཡི་ན་ནཱ་དི་ཧཱུྃ་བ་ཡུ་ཕཊ་སརྦ་བོ་དྷི་བྷི། ཆོས་འབྱུང་10་པོ་དེ་ལ་དེ་ན་ཡོད་པ་གང་ག་ལ་ཕཊ་ཞལ་ལག་མཆོད་རོགས་གནང་བྱས་པ་རེད། ཚར་གཅིག་བྱས། ཡང་ཨོཾ་བོ་ཙཱ་ར་ཚར་གཅིག་ཚར་གསུམ་ཕུལ་དགོས་རེད། ཚར་གསུམ་ཕུལ་དུས་མཆོད་རོགས་གནང་ཟེར་གང་ག་མཆོད་ཚར་དུས་ཡང་ཐུགས་ཀ་ནས་ཕར་མཆོད་ལྷ་སྤྲུལ་དགོས་རེད། མཆོད་པའི་ལྷ་མོ་གསར་པ་སྤྲུལ་ནས་བདུད་རྩི་ནས་འདུག་སེ་བཅུད་ཡོང་བ་དང་རྙིང་པ་སོ་སོ་ལོག་ཡོང་དགོས་པ་རེད། ཨ་ལས་རྙིང་པ་ལོག་གསར་པ་མ་འགྲོ་བར་དུ་ཁོ་ཚོ་ཆོས་མཚམས་ལྷོད་བཅུག་རྒྱུ་ཡོད་མ་རེད། ཞལ་ལག་བཅོ་ལྔའི་ཡར་མ་ཡོང་བ་བྱས་ཞལ་ལག་མར་བསྡུ་འགྲོ་བཞིན་བར་དུ་དེ་སྒུག་པ་དེ་དགོས་རེད། དེ་འདྲ་མ་ཡིན་པ་བྱས། མཆོད་ལྷ་གསར་པ་གི་བདུད་རྩི་ནང་ནས་བཅུད་ནི་ཡར་ཕུལ་ག་ཡོང་བ་དང་རྙིང་པ་ལོག་ཡོང་བ་ཁ་ཐུག་ཁེལ་ནས་ཁོང་ཚོ་དཔེ་འབུད་ཆག་གཏོང་རེས་བྱས་པ་འཚང་ཁ་རྒྱག་རེས་བྱས་པ་འཚང་ཁ་ཤིག་ཤིག་ཕུལ་བའི་མོས་པ་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲ་ཞིག་ཕུལ་ནས་མཆོད་ལྷ་རྙིང་པ་ཚུར་བསྡུ་གི་བསྡུ་གི་གསར་པ་གི་ཕུལ་གི་ཕུལ་གི་བྱས་ནས་ཚར་གསུམ་ཕུལ། ཆོས་སྐྱོང་ཚོ་གི་ལྗགས་འོད་ཟེར་སྦུ་གུའི་གཏོར་མའི་བཅུད་དེ་དྲངས་ལྗགས་ཀྱི་སྟེང་དུ་སླེབས། ཐུགས་མགྲིན་པ་ལམ་ནས་སྙོགས། ཐུགས་ཀྱི་དཔལ་ལུས་སེམས་ཚང་མ་ལ་བདེ་བས་ཁྱབ་ནས་པ་ག་ཐག་ཆོད། གང་མི་ཟད་ཀྱི་སྤྲོ་པོ་བྱས། ཐུགས་བདེ་བ་ཐུགས་ལ་བདེ་བ་ཆེན་པོ་སྐྱེས། པའི་ཐུགས་མཉེས་པོ་ཞེ་པོ་བྱུང་སོང་བསམ་པ་བྱེད་དགོས་རེད། དཔེ་དང་མགྲོན་འབོད་པ་ནང་བཞིན་རེད། ང་རང་ཚོས་འགྲུལ་པ་སྐད་གཏོང་ནས་མགྲོན་ལ་ཕེབས་རོགས་ལགས་སོ་བྱས་གདན་འདྲེན་ཞུ་ཡོང་བ་ཡིན་ན་ཕེབས་ཡོང་དུས་ཁོ་རང་ཚོས་དགའ་པོ་བྱས་ཕེབས་ཡོང་། འདིར་སྡོད་མཁན་ངའི་འགྲུལ་པ་འབྱོར་བྱུང་ཟེར་ཕར་ཡང་དགའ་པོ་བྱས། ཕན་ཚུན་གཉིས་ཀའི་ཐོག་ལ་ཨ་ནི་ཇ་འདྲ་བླུགས་ཁ་བྱས། ཁ་ལག་འདྲ་སྤྲད་དགོས་དང་། ད་ང་རང་ཚོ་ཇ་བླུགས་ནས་ནི་དཀར་ཡོལ་ཆུང་ཆུང་གི་དཔེ་ཚིག་ཞིག་ནང་ལ་ཡ། ཇ་ཆུ་འདྲ་ཁ་བསྡད་མཁན་ཅིག་ཇ་མེད་ཆུ་མེད་ཐེབས་ཆག་ཅིག་མ་གཏོགས་ད་ཡོད་མ་རེད་དེ། དེ་དེ་མ་ལྕགས་རུ་ཁ་བྱས་ཁོ་རང་ཚོའི་ཞིམ་པོ་ཞིམ་དུ་ཁ་ཚོ་ཐལ་ཐལ་བྱས་འཐུང་ཁ་བྱས་བྱས་ཡོང་བ་དེ། མ་ང་ཚོ་ཇ་དེ་ལ་ཁ་ཆུ་བུ་ཆུ་ཞིམ་པོ་ཡོད་མ་རེད། ཤིང་གི་ལུ་མ་ཁ་ཤས་བང་ག་རེ་ག་རེ་མི་ཤེས་ཅིག་ཞིམ་པོ་རེད་ཟེར་ཁ་ཅིག་འབྲུ་བཏགས་བྱས་མིང་གི་བཏགས་རྟོགས་པས་བཏགས་བཞག་པ་རེད། ད་ནང་བཞིན་ཞལ་ལག་ཕུལ་དགོས་རེད། ད་ཞལ་ལག་ཕུལ་དུས་ཙམ་པའི་ཁ་ལག་སུ་ཙི་ཅིག་ཆ་བི་ཆུ་བི་ཚོད་ལ་མ་ཚོད་འདྲ་ཙེ་མ་འདྲ་ཙེ་འདྲ་པོ་མུ་ཏོག་ཤ་བ་འདྲ་པོ་ཙི་ཙིའི་ཁ་ལག་འདྲ་པོ་བྱིའུ་ཁ་ལག་འདྲ་པོ་ཁ་ཤས་བཅས་བླུགས། འོ་དེ་ཕུལ། ད་དེ་ཟ་ཡག་ལ་བའི་ཐུར་མ་འདྲ་པོ་རྐང་འདྲ་འདྲ་པོ་གསུམ་བཞི་གཅིག་གི་འབྲས་ཆོག་བྱེད་མཁན་རུ་གཅིག་བཙུགས་གཉིས་བཙུགས་ཞེ་པོ་གཅིག་བྱས་ནས་ཟ་ཁ་བྱས། དེ་གི་ཞིམ་པོ་ཡོད་རུང་མེད་རུང་དགའ་པོ་བྱེད་དགོས་རེད་དེ། རེད་བ། ད། འདི་ཟེར་ཡོང་བ་དེ་བས་ཁ་ལག་འདྲ་ཅིག་སྤྲད་ཚར་ཞིང་ལུད་གང་ཡིན་ནས་པས་ཨ་ཙི་ད་རེས་ཞིང་ལག་སྤྲོ་པོ་ཞེ་དྲག་བྱུང་ཟེར་ཁ་ཤས་ཀྱིས་ཟེར་གི་འདུག་ཨ། ང་ཚོ་བོད་པ་གིས་ཟེར་གི་མ་རེད། ཁ་ལག་ཡག་པོ་བྱུང་ཟེར་ན་ནི་ལྟོ་བཤད་རྒྱག་མཁན་འདྲ་པོ་ཅིག་དགོས་ཀྱི་རེད། ཁ་ལག་ཡག་པོ་བྱུང་ན་ཡག་པོ་བྱུང་ཟེར་ན་ཁ་ལག་སྡུག་པོ་ལ་དེ་རིང་སྡུག་པོ་བྱུང་ཟེར་ལབ་དགོས་ཀྱི་རེད་བ། བྱས་ཙང་ཡག་ཉེས་གང་ཡང་ཟེར་གི་མ་རེད་བོད་པའི་ལུགས་སྲོལ། ད་བྱས་ན་ཟེར་ཁ་བྱས་པ་དེ་རེད། རྒྱ་གར་ལུགས་སྲོལ་རེད་གཏོར་མ་ཕུལ་ཡ། རྒྱ་གར་ལ་ཏོག་ཙམ་ལས་མ་སྤྲད་ན་རྒྱ་གར་ཆེན་པོ་ཟ་གི་མ་རེད། རིལ་རིལ་འདྲ་པོ་གཉིས་ཙམ་ཅིག་མངར་པོ་ཐ་བག་ཅིག་ནས་བཅུག་ཆུ་གྲང་པོ་ཅིག་བཏུངས་ཏེ་ཨ་ནི་གཅིག་གཏུགས་ནས་དཔེ་གཅིག་དེ་ཕར་མང་པོ་ཅིག་བཟོ་ནས་ས་ཆུ་དང་འཐུང་འཐུང་གས་ལས་ཡ་ཡོད་མ་རེད་དེ། ཨ་ཙི་ད་དེ་རིང་ཡག་བྱུང་བས་ཞལ་ལག་དང་དཔེ་གཅིག་དང་གསོལ་ཇ་དང་ཅོག་གོ་ཟེར་གི་རེད། ཡང་ཁོ་ཚོས་དཔེ་ཞེ་པོ་བྱུང་ཟེར་གི་རེད། ཞལ་ལག་དངོས་གནས་གཏོང་ན་ཁོ་ཚོས་ཞེ་པོ་ཟ་གི་རེད། རྒྱ་གར་ལ་གྲོད་ཁོག་ཆེན་པོ་ཡོང་། ད་རིང་ཞལ་ལག་ཡོད་ན་ཁ་སང་ཏོ་ཟ་གི་མ་རེད། ཉི་མ་གཅིག་གཉིས་ཀྱི་རྦད་ལྟོགས་ཀྱིན་བྱས་ཏེ་ད་རིང་དེ་སྐྱ་ཚད་ཟ་གི་རེད། ཨ་ནི་སང་ཉིན་གནངས་ཉིན་ཟ་གི་མ་རེད། ཡང་དེ་རྒྱ་གར་གྱི་ལུགས་སྲོལ་མ་རུང་བ་གཅིག་རེད། གང་ལྟར་ཡིན་པའི་ཁ་ལག་གཏོང་ཚར་དུས་བས་ཡག་པོ་ཞེ་པོ་བྱུང་ཟེར་དགོས་རེད། དེ་འདྲ་ཡིན་ཙང་ག་རེ་ཡིན་ན་མགྲོན་ཚོ་ལ་ཞལ་ལག་ཕུལ། གཏོར་མ་ཕུལ། ཐུགས་མཉེས་མཉེས་དགོས་པ་ཟག་མེད་ཀྱི་བདེ་བས་མཉེས། ཟག་མེད་ཀྱི་བདེ་བ་མཉེས། བདེ་བས་སྟོང་པ་ཉིད་ངེས་པའི་བདེ་སྟོང་གི་ཐུགས་པའི་ཐུགས་རྒྱུད་ཚིམ་སོང་བསམ་པ་བྱས། བས་ངོམས་ཤིང་ཚིམ་པར་བུ་གཅིག་པ་བསམ་བློ་གཏོང་། ད་ཞལ་ལག་འདི་རེད། བུ་ཙ་རི་ཚར་གསུམ་གྱི་གཏོར་མ་འདི་ཕུལ་ཚར་སོང་ན། ཡང་མཆོད་ལྷ་སྤྲུལ་དགོས་རེད། མཆོད་རྫས་ཐོགས་པའི་མཆོད་པའི་ལྷ་མོ་སྤྲུལ་ནས། མཆོད་པའི་ལྷ་མོ་མང་པོ་སྤྲུལ། མཆོད་པའི་ལྷ་མོ་ད་ཡག་པོ་བྱས་ཤེས་ན་ནི། མཆོད་ཡོན་ཞབས་བསིལ་མེ་ཏོག་མ་གསུམ་པོ་དེ་དཀར་མོ་རེད། བདུག་སྤོས་ཕུལ་མཁན་དེ་དུད་ཁ་རེད། མར་མེ་ཕུལ་མཁན་དམར་སེར་རེད། དྲི་ཆབ་ཕུལ་མཁན་དེ་ལྗང་གུ་རེད། ཞལ་ཟས་ཕུལ་མཁན་སྣ་ཚོགས་མདོག་ཅན་རེད། སིལ་སྙན་ཕུལ་མཁན་དེ་ཡང་ཕལ་ཆེར་སྣ་ཚོགས་མདོག་ཅན་ཡིན་པ་རེད། དེ་འདྲ་ཅིག་རེད། ད་དེ་ཚོ་མ་ཤེས་ན་ནི་གང་ལྟར་ཡིན་པའི་མཆོད་པའི་ལྷ་མོ་བས་བསམ་གྱིས་མི་ཁྱབ་པ་གཟུགས་བཟང་པོ་ལང་ཚོ་དར་ལ་བབས་པ། ལུས་ལ་དྲི་མ་ཞིམ་པ། ཁ་ནས་དྲི་མ་ཞིམ་པ། མ་མཆུ་རོ་ཞིམ་པ། ཁ་ནས་དབྱངས་སྙན་པ། རྣམ་འགྱུར་མཁས་པ། གར་ལ་མཁས་པ། བསམ་གྱིས་མི་ཁྱབ་པ་སྤྲུལ་ནས་ཨ་ནི། མཆོད་ཡོན་ཞབས་བསིལ་སོགས་ཕུལ། མཆོད་ཡོན་མར་ཡར་ཕུལ་ནས་སྐུ་ལ་ཡར་མཆོད་ཡོན་དེ་ཚོ་སྐུ་ལ་མཆོད་ཡོན་ཕུལ་བའི་སྐབས་དེ་ཡང་ང་རང་ཚོ་ན་ཆུ་མར་འཛག་ཆུ་ཕྱི་དགོས་ཡ་ཡོད་མ་རེད། ཆུ་མར་ཕུལ་ནས་བདེ་བ་ཅན་ཆུ་ཁོ་རང་ས་ལ་ཕར་ཡལ་འགྲོ། ཞབས་བསིལ་གྱི་ཞབས་ལ་ཕུལ། མེ་ཏོག་སྤྱན་ལ་ཕར་ཕུལ། དེ་ག་ནང་བཞིན་ཉེར་སྤྱོད་ལྔ་ཡི་མཆོད་པ་ཕུལ། དབང་པོ་ལྔ་གཅིག་གི་ཐུགས་སུ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེས་སོང་བསམ་པ་བྱས། ཉེར་སྤྱོད་ལྷ་མོ་ཚོ་ཕར་འགྲོ། གཏོར་མ་ཕུལ་མཁན་ཚོ་ཚུར་ལོག་ཡོང་། ཁོ་ཚོ་བས་ལམ་ཁ་སྦི་ཆག་རྒྱབ་རེས་བྱས་ནས་ཚུར་སྙིང་ག་ལ་འདུག་ད་ཡང་ཉེར་སྤྱོད་དེ་ཕུལ་ཚར་སོང་ན་དྷ་ཤ་དྷ་ཤ་འདི་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨ་གམ་པ་ཨ་དིང་པུས་པས་དེ་ལ་ཕུལ་བ་ཡིན་ན་ཉེར་སྤྱོད་དེ་ལ་ཕར་སྤྲུལ། འོ་དྷ་ཤ་འདི་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨ་གམ་པ་དེ་ཙ་སྭཱ་ཧཱ། དྷ་ཤ་འདི་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨ་དིང་པ་ཙ་སྭཱ་ཧཱ་ཡིན་ན་ཨ་ནི་མཆོད་ཡོན་ཕར་ཕུལ། ཡང་ཞབས་བསིལ་ཕུལ་མཁན་ཕར་འགྲོ། མཆོད་ཡོན་ཕུལ་མཁན་ཚུར་ལོག་དེ་སོ་སོའི་གང་འདོད་རེད། དལ་པོ་བྱེད་ཀྱི་ཡིན་ན་རེ་རེ་རེད། དལ་ལ་བྱེད་ཀྱི་ཡིན་ན་དལ་ལ་ཕུལ། ཤ་ཏ་པ་ཙ་སྭཱ་ཧཱ་ཉེར་སྤྱོད་དེ་གི་བྱིན་གྱིས་བརླབས་པའི་མཆོད་པ་དེ་ཕུལ། མཆོད་ལྷ་སྤྲུལ། དེ་ཡར་ལེན་ཕུལ། ད་ཡང་རྒྱུ་རོ་རྡོ་རྗེ་མ་སྤྲུལ། ལྷ་མོ་རོ་རྡོ་རྗེ་མ་སྐུ་མདོག་དམར་པོ་ཐོད་པ་ཐོགས་པ་ཤ་སྟག་ཅིག་སྤྲུལ་ནས་ནང་མཆོད་དེ་ནས་བཅུས་ནས་ནང་མཆོད་ཤ་ལྔ་བདུད་རྩི་ལྔ་བྱིན་གྱིས་བརླབས་པའི་བདུད་རྩི་དེ་བཅུས་ནས་དྷ་ཤ་འདི་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨོཾ་ཨཱཿཧཱུྃ་ཟེར་བདུད་རྩི་ཕུལ། ནང་མཆོད་ཕུལ། ད་བདུད་རྩི་ཕུལ་མཁན་གྱི་ལྷ་མོ་ཚུར་སྙིང་ག་ལ་ཚུར་བསྡུ། And after the offering, they should collect back all those goddesses who have made offerings. ད་བསྟོད་པས་བསྟོད། བསྟོད་པ་ཟེར་ཡ་དེ་ལ། རྡོ་རྗེ་འཇིགས་བྱེད་ཀྱི་ཐུགས་ཀ་ནས་སྤྲུལ་པའི་བསྟོད་པའི་ལྷ་མོ་ཚོ་གིས་བསྟོད་པའི་མོས་པ་བྱས་ནས་འགྲིག་གི་ཡོད་རེད། དཔེར་ན་དཔོན་པོ་ཆེན་པོ་པས་རྒྱལ་པོ་གི་སྐུ་མགྲོན་ལ་སྐད་གཏོང་། ང་ཚོ་མི་ཕལ་པ། ཨ་ནི་གཟིམ་ཆུང་ཞིག་ནས་བཞག་ཁ་ལག་སྤྲད་ཚར་སོང་། རྒྱལ་པོའི་བཀའ་འདྲ་གནང་རྒྱུ་ཡོད་ན། གསོལ་དཔོན་འདྲ་ཅིག་ལ་མར་གནང་བཅུག་མ་གཏོགས་རྒྱལ་པོ་ཁོ་རང་ཡར་བཞེངས་ནས་ཕེབས་གི་མ་རེད་དང་། དེའི་བཟོ་འདྲ་པོ། མི་བསྟོད་པའི་ལྷ་མོ་གིས་བསྟོད་ནས་འགྲིག་གི་ཡོད་རེད། ཡང་རྡོ་རྗེ་འཇིགས་བྱེད་ཀྱི་གཙོ་བོ་བས་རང་རྡོ་རྗེ་འཇིགས་བྱེད་ཀྱི་དེ་ནས་མར་ཞལ་ནས་གསུངས་ནས་བཀའ་བསྒོ་བཞག་པ་དེ་བས་བཀོད་པ་བཤད་པའི་བཟོ་འདྲ་བྱས་བཞག་ནས་འགྲིག་གི་ཡོད་རེད། ཐོག་མར་བསྟོད་པ་དེ་བཀོད་པ་རང་མ་རེད། བསྟོད་པ་བསྟོད་ཡང་བསྟོད་ར་གཏོང་དགོས་རེད། བསྟོད་ར་བསྟོད་ར་རེད་དེ་ཕྱེད་ཀ་བསྟོད་ར་རེད། ཕྱེད་ཀ་ཡང་ལས་ཀ་བསྐུལ་ཡོད་རེད། བཅོམ་ལྡན་མཆོད་སྦྱིན་འཇམ་དབྱངས་སྤྱན། ཨཱ་ལི་དང་པོ་དྷ་ཤ་འདི་ཡི་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཟེར་ཡ་དེ། དྷ་ཤ་འདི་ཡི་ད་སྔགས་དོན་ཡན་པ་ཚོ་ཚར་ཡིན་པ། དྷ་ཤ་ཟེར་ཡ་དེ་10་རེད། དྷ་ཤ། རྒྱ་གར་གྱི་གྲངས་ཀ་10་ལ་དྷ་ཟེར་གི་འདུག་བ། ཁོང་ཚོ་ཁ་ནས་ཤ་ཡོང་ཐུབ་ཀྱི་མ་རེད། ས་ཟེར་གི་རེད། དྷ་ཟེར་གི་རེད། དྷ་ཤ་རེད། He's only said 10། No. དིག་ཟེར་ཡ་དེ་ཕྱོགས་རེད། ཕྱོགས་བཅུ་བྱས་པ་རེད། དྷ་ཤ་དིག་ལོངས། ཕྱོགས་བཅུ་བྱས། ད་ལོ་ཀ་ཟེར་དེ་འཇིག་རྟེན་རེད། And Loka is a word for the, it is a name for the world. སྤྱན་རས་གཟིགས་ལ་ལོ་ཀེ་ཤྭ་ར་ཟེར་གི་འདུག་ག་འཇིག་རྟེན་དབང་ཕྱུག No. བྱས་ཙང་འཇིག་རྟེན་རེད། ཕྱོགས་བཅུའི་འཇིག་རྟེན་སྐྱོང་བ། འཇིག་རྟེན་པ་ལ་མགོན་སྐྱབས་བྱས། བདག་པོ་རྒྱག་མཁན་འདྲ་པོ་གི་པའི་མགོན་སྐྱབས་བྱས་པ་རེད། ཁོང་ཚོ་པའི་འཇིག་རྟེན་ལས་འདས་པ་མ་རེད། དཀོན་མཆོག་གསུམ་གྱི་གྲས་ལས་ཡར་ཡོད་མ་རེད། ད་ནི་འཇིག་རྟེན་པ་སོ་སོ་སྐྱེ་བོ་རེད། རེད་དེ་ཡིན་ནའི་སོ་སོ་སྐྱེ་བོ་མཐུ་ཆེ་བ་སྔོན་སངས་རྒྱས་མཐོང་བསྡད་མཁན་གཤིན་རྗེ་གཤེད་ཀྱི་སྤྱན་སྔ་ལ་བཀའ་བསྒོ་དམ་བཅའ་ཁས་ལེན་དམ་བཅའ་བྱས་བཞག་ཡོད་པ་ཡིན་ཙང་དམ་བཅའ་ནང་བཞིན་གྱི་བས་ཁོ་རང་ཚོའི་བས་མགོན་སྐྱབས་རོགས་རིང་བྱེད་མཁན་དཀར་ཕྱོགས་པ་ཅིག་ཡིན་པ་རེད། དེ་འདྲ་ཡིན་ཙང་ཕྱོགས་བཅུའི་འཇིག་རྟེན་སྐྱོང་བ་ཅེས་པ་རེད། ས་པ་རི་ཝཱ་ར་འཁོར་དང་བཅས་པ་ཟེར་རེད། And Saparivara stands for the whole entourage of the beings who surround them. ད་གིན་ཆོས་ལྷ་ཚོ་གི་གཏོར་མ་ཕུལ་དུས་ཕྱོགས་སྐྱོང་གཙོ་བོ་ཚོ་ལ་ཕུལ། སིང་གེ་སིང་གེ་བས་མང་པོ་བས་འཁོར་ཚོགས་མང་པོ་ལ་ཕུལ་བས་མོས་པ་མ་བྱས་ནས་ཆོག་པ་རེད། གཙོ་འཁོར་རྒྱུད་གཅིག་པ་ཡིན་ཙང་གཅིག་གི་ས་ནས་གང་ག་ཚིམ་འགྲོ་ཡག་ཅིག་ཡིན་དུས། དེ་བྱས་ནས་ཆོག་གི་ཡོད་རེད། ད་གང་ལྟར་ཡིན་མིན། ཨོཾ་ཨཱཿཧཱུྃ་ཟེར་ཏེ་འབྲུ་གསུམ་བརྗོད་བདུད་རྩི་དེ་ཕུལ། ད་མཆོད་པ་རྫོགས་པ་རེད། དེ་ནས་བསྟོད་པས་བསྟོད་ཡག་དེ་ལ་འདི་རེད། ག་རེ་ཟེར། བཅོམ་ལྡན་ཆོས་རྗེ་འཇམ་དབྱངས་སྤྱན་ལམ་དུ། བདུད་འདུལ་བསྟན་པ་སྲུང་ཞལ་བཞི་པ་ཟེར་ཡག་དེ་སློབ་དཔོན་ཞི་བའི་ཡེ་ཤེས་ཀྱིས་གསུངས་ཡིན་པ་རེད། ཞི་བའི་ཡེ་ཤེས་ཀྱིས་གསུངས་ཡག་དེ། བཅོམ་ལྡན་ཆོས་རྗེ་འཇམ་དབྱངས་སྤྱན་ལམ་དུ། ཆོས་འདི་རེད་བ། ཁ་སང་ང་ཚོ་རྗེ་བཙུན་འཇམ་པའི་དབྱངས་དྲག་ཏུ་ཁྲོས་པའི་རྡོ་རྗེ་འཇིགས་བྱེད་ཀྱི། ལྷོ་ཕྱོགས་གཤིན་རྗེ་བཏུལ་ལུགས་བཤད་ཡིན་པ། རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ། སྤྱིར་སེམས་ཅན་ཐམས་ཅད་དང་བའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཡབ་གཅིག་མགོན་དམ་པ་རེད། ལྷག་པར་དུ་ལྷོ་ཕྱོགས་གཤིན་རྗེ་འཁོར་དང་བཅས་པ་བས། འཁོར་དང་བཅས་པ་ལ་བརྟེན་ནས་སྙིང་རྗེ་ཆེན་པོས་མ་བཟོད་པ་ཤིན་ཏུ་ཁྲོས་པའི་ཚུལ་གྱིས་བཏུལ་ནས། ཨ་ནི་དྲག་པོའི་སྐུ་བཞེངས་བསྡད་པའི་རྗེ་བཙུན་འཇམ་པའི་དབྱངས་དྲག་ཏུ་ཁྲོས་པ་ཆོས་རྒྱལ་འཇམ་དབྱངས་ཟེར། འཇམ་དབྱངས་ནི་འཇམ་པའི་དབྱངས་རེད། འོ་དེའི་སྤྱན་སྔར་ཟེར། ད་ཁྱེད་རང་ཚོས་ཆོས་རྒྱལ་འཇམ་དབྱངས་པའི་གཤིན་རྗེ་གཤེད་ཀྱི་སྤྱན་སྔ་ལ་ཁས་ལེན་བྱ་ཡོད་པ། བདུད་འདུལ་རྒྱུ་ཡིན། བསྟན་པ་སྲུང་རྒྱུ་ཡིན། ཁས་ལེན་དམ་བཅའ་ཡོད་པ། དམ་བཅའ་ཡང་དྲན་བཅུག་པ་རེད། བཅོམ་ལྡན་ཟེར་ཡ་དེ་བཅོམ་ལྡན་འདས་ཟེར་རུང་མ་ཟེར་རུང་བཅོམ་ལྡན་ཟེར་དུས་སངས་རྒྱས་ཡིན་དགོས་རེད། So this word Jamden, that is a name, it's an epithet of the Buddha in general. བཅོམ་ལྡན་ཟེར་ཡ་དེ་བདུད་བཞི་བཅོམ་པའི་བཅོམ་བཅོམ་བྱས་པ་རེད། And this first syllable Jam, that means sort of defeat. It has the sense of defeating the four Maras, the four aspects of the Maras. ཕུན་སུམ་ཚོགས་པ་དྲུག་དང་ལྡན་པ་ཡིན་ཙང་ལྡན་བྱས་པ་རེད། And having six extraordinary qualities, and so therefore fully endowed with those qualities. So therefore we have the word Den, Jamden. བཞི་བཅོམ་དྲུག་ལྡན་ཟེར་ཡོང་བ། No. བཅོམ་ལྡན་བྱས། བཅོམ་ལྡན་བྱས། བཅོམ་ལྡན་ཆོས་རྗེ་འཇམ་དབྱངས། ཆོས་རྗེ་འཇམ་དབྱངས། ཆོས་ཀྱི་རྗེ་ནི་ཆོས་ཀྱི་རྒྱལ་པོ་ཟེར་གྱི་རེད། འཇམ་དབྱངས་ནི་འཇམ་པའི་དབྱངས་ཟེར་བྱས། ཉོན་མོངས་པའི་བཙོག་རིགས་དང་བྲལ་བ་ཡིན་པས་འཇམ་པ། སྙིང་རྗེ་ཆེན་པོས་རྒྱུད་བརླན་པར་བྱས་པ་ཡིན་ཙང་བས་འཇམ་པ། ད་ག་ནང་བཞིན་གྱི་བས་དབྱངས་ཟེར་ཡ་དེ་ལ་ཕལ་ཆེར་གསུང་གི་ཡོན་ཏན་ལ་གོ་ཆོག་ངེས་ཤིག་མི་འདྲ། དེ་ལྟ་བུའི་འཇམ་པའི་དབྱངས་དེ་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོ། སེམས་ཅན་ཐམས་ཅད་ཀྱི་མགོན་ཡིན་པ། ཁྱད་པར་དུ་ཡང་བས་ལྷོ་ཕྱོགས་གཤིན་རྗེ་ལ་ཤིན་ཏུ་ནས་བརྩེ་བ་ཆེན་པོ། མ་རུངས་པ་གཤིན་རྗེ་ལ་བས་སྙིང་རྗེ་ཧ་ཅང་གི་སྙིང་རྗེ་ཆེན་པོས་དྲག་ཏུ་ཁྲོས་ནས་བཏུལ་བ་གནང་བ་རེད། བཏུལ་བའི་སྒང་ལ་གཤིན་རྗེ་འཁོར་དང་བཅས་པ་གིས་དེ་ནི་བས་ཆོས་རྗེ་འཇམ་དབྱངས་གཤིན་རྗེ་གཤེད་ཀྱི་སྤྱན་སྔར་ལ་ཁས་བླངས་དམ་བཅའ་བྱས་ནས་སྲོག་གི་སྙིང་པོ་ཕུལ་ཏེ་ཁས་བླངས་ཡོད་པ། ཁས་ག་རེ་བླངས་ཡོད་ན་བདུད་འདུལ་རྒྱུ་ཁས་བླངས། བསྟན་པ་སྲུང་རྒྱུ་ཁས་བླངས། བདུད་འདུལ་བསྟན་པ་སྲུང་བ་ཞལ་བཞེས་པ། འོ་དེ་འདྲ་ཁས་ལེན་བྱས་ཡོད་པ་ཅེས་པ་རེད། And then His Holiness said, ཆོས་རྗེ་བཅོམ་ལྡན་ཆོས་རྗེ་འཇམ་དབྱངས་སྤྱན་ལམ་དུ། བདུད་འདུལ་བསྟན་པ་སྲུང་བ་ཞལ་བཞེས་པ། ད་དེ་དུས་ཁས་ག་རེ་ལ་ནག་ཕྱོགས་ཀྱི་བདུད་བཏུལ། དཀར་ཕྱོགས་ཀྱི་བསྟན་པ་སྲུང་ཤོག་ཟེར་ནས་བཀའ་གནང་ཡོད་རེད། བཀའ་གནང་བ་ནང་བཞིན་པའི་ཁས་ལེན་དམ་བཅའ་ཞུས་ཡོད་རེད། དེ་ཡོད་ཡིན་ཙང་ཁས་ལེན་མཁན་སུ་རེད་ཟེར་ན། བདུད་འདུལ་བསྟན་པ་སྲུང་བ་ཞལ་བཞེས་པ། ལས་ཀྱི་གཤིན་རྗེ་ཆོས་རྒྱལ་རེད། ལས་ཀྱི་གཤིན་རྗེ་མ་མོ་ཙམ་འདི་ཟེར་བས། ལས་ཀྱི་གཤིན་རྗེ་མ་མོ་མཁའ་འགྲོ་མ། མཁའ་འགྲོ་མ་རེད་པ། ལགས་རེད། ལས་ཀྱི་གཤིན་རྗེ་བྱས། མ་མོ་ཟེར་དུས་མ་མོ་ཙམ་འདི་རེད། And the Mamo is another name for Chamundi. འགྲེལ་པ་འདི་འདི་ཚིག་དེ་བརླག་འགྲོ་གི་ང་འདི། ཨ་ནི་མཁའ་འགྲོ་མ་ཟེར་དུས་མཁའ་ལ་སྤྱོད་པ་དམག་ཟོར་མ་རེད། And Khandroma is another name for Kali Devi, the one who goes in space. མཁའ་འགྲོའི་གཙོ་མོ་རེད་པ་ཁོང་། མཁའ་འགྲོ་མ་དམག་ཟོར་མ་བྱས། དོན་དག་ནང་མགྲོན་བདུན་གྱི་གཙོ་བོ་གསུམ་དེ་བྱས། So this includes the three chief guests from the seven inner guests. འབྱུང་པོ་ཟེར་དུས་ད་ཕྱོགས་སྐྱོང་10་དེ་བྱས། ཕྱོགས་སྐྱོང་བ་10་དེ་བྱས། And then in the next line you find Njungbo, And this means the 10 directional protectors. རོ་ལངས་ཟེར་ཡ་དེ་ཕལ་ཆེར་ཡི་དྭགས་ལ་གོ་དགོས་ཡོད་ཡིན་མི་འདྲ། རོ་ཡི་གདན་ལ་ཡི་དྭགས་གདན་ཟེར་ཡོང་བ། ཡི་དྭགས་གདན་སྟེང་ཟེར་རུས་ཟེར་ཡ་འདྲ་པོ་དེ་རོ་ཡི་གདན་ལ་གོ་དགོས། རོ་ལངས་ཟེར་ཡ་དེ་ཨ་ནི་ཡི་དྭགས་ལ་གོ་དགོས་ཡིན་པ་རེད་ད། འབྱུང་པོ་ཆོས་སྐྱོང་15་གི་འཁོར་ལས་འཁོར་སུ་སུ་རེད། རོ་ལངས་ཟེར་ཡ་དེའི་འཁོར་རེད། འབྱུང་པོ་རོ་ལངས། ཅི་ཅི་ཀ་ཉའི་ཅི་ཅི་ཀ་ཉའི་ཚོགས་རེད་པས། ཅི་ཅི་ཀ་ཉའི་ཚོགས་འདུག་ག་ཅི་ཅི་ཀ་ཉའི་ཟེར་དུས་ག་རེ་ཅི་ཞུ་ནས་ལག་ལས་སུ་ཞུ་མཁན་ཟེར་རེད་ད། ཅི་ཅི་ཞུ་ཟེར་བ་དེ་བཀའ་ཉན་མཁན། མེད་གཤིན་རྗེ་གཤེད་ཀྱིས་ཁྱོད་རང་སྔས་མ་ག་རེ་ཅི་ཟེར་ནས་བཀའ་ཉན་དགོས་ཡ་དང་དམ་བཅའ་ཡོད་པ། ཅི་ཅི་ཀ་ཅི་གསུང་བཀའ་སྒྲུབ་ཞུ་མཁན་ཟེར། ཅི་གསུང་བཀའ་སྒྲུབ་ཞུ་མཁན། ཕྱི་ནང་སྐྱོང་བའི་དམ་ཅན་མ་ལུས་ལ། ཕྱི་ཕྱོགས་སྐྱོང་སྐྱོང་མཁན་དེ་ཆོས་སྐྱོང་བཅུ་དེ་བྱས། ནང་གི་དེ་ནི་པའི་གཙོ་བོ་བའི་ཅེས་ཆོས་ཐམས་ཅད་ནང་གི་བའི་འདིར་སྒྲུབ་པ་པོ་སྐྱོང་མཁན་གཙོ་བོ་དེ་ནང་མགྲོན་བདུན་དེ་བྱས། འོ་དེ་ཡིན་ཙང་ཕྱི་ནང་སྐྱོང་བའི་དམ་ཅན་མ་ལུས་ལ། And then the next དམ་line. ཚིག་ཅན་ཟེར། གང་ག་ལོ་ཟེར་མ་ལུས་ལ་ཟེར་དུས། བདག་ནི་རེ་བའི་སེམས་ཀྱིས་འདོད་ཅིང་མཆིས་ཟེར། ཨ་ནི་ཡོན་ཏན་བརྗོད་པ་ཙང་བསྟོད་པ་འགྲོ་གི་རེད། ཁོ་རང་ཚོའི་ཡོན་ཏན་དེ་བཤད་པ་རེད་པ། བདག་ནི་རེ་བའི་སེམས་ཀྱིས་འདོད་ཅིང་མཆིས་ཟེར་དུས་ངས་ཁྱོད་རང་ལ་རེ་བ་ཆེན་པོ་བྱས་ནས་བསྡད་ཡོད་ད་བྱས་པ་རེད། རེ་བའི་སེམས་ཀྱིས་ངས་ཁྱོད་རང་ལ་རེ་སེམས་བྱས་ནས་རེ་བ་ཆེན་པོ་བྱས་བསྡད་ཡོད། འདོད་ཅིང་མཆིས་ཁྱོད་རང་ཚོ་ལ་པའི་ངང་མ་གུས་པ་ག་ཡེ་མེད་ཡག་པོ་རེད་བསམ་པ་རེ་བ་ཅིག་གིས་ཁྱོད་རང་ཚོ་ལ་གུས་འདུད་བྱེད་ཀྱི་ཡོད། བྱས་ཙང་བདག་ནི་རེ་བའི་སེམས་འདོད་ཅིང་མཆིས། ད་འོ་ན་རེ་བའི་ག་རེ་ཡོད་རེད་ཟེར་ན། ཆོས་སྐྱོང་འཁོར་དང་བཅས་པ་རྣམས་ཀྱིས་བདག་གི་དགེ་བའི་བྱ་བ་རྣམས་མཐར་ཕྱིན་པ་དང་དེ་ཡི་བར་ཆད་ཞི་བའི་ཕྲིན་ལས་མཛོད་ཅིག་མདོར་བསྡུས་ན་དེ་རེད། ད་མགྲོན་སྤྱན་དྲངས་ཚར་སོང་ང་། གཏོར་མ་ཕུལ་ཚར་སོང་ང་། ཨ་ནི་མཆོད་པ་ཕུལ་ཕྲིན་ལས་བཅོལ་ཚར་སོང་ང་དེ་རེད། ད་ས་བཅད་བཞི་པ་ཉེས་པ་སྦྱང་བ་དེ་རེད། ཨོཾ་ཡ་མི་ཏ་ཀ་ས་མ་ཡ་མ་ནུ་པ་ལ་ཡ་ཡིག་བརྒྱ་ཚར་གཅིག་འདོན་དགོས་རེད། ཡ་མི་ཏ་ཀ་ཚར་གཅིག་འདོན་དུས། ཆོས་སྐྱོང་15་མཐའ་གི་ཕྱོགས་སྐྱོང་བ་ཆོས་སྐྱོང་10་པོ་དེ་གའི་མགོ་ལ་འཇིགས་བྱེད་ལ་གསལ་ནས་རི་དྭགས་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་རེ་རེ་ཡོད་རེད་དང་དེ་ཡི་ཐུགས་ཀ་ལ་ཨ་ནི་ཡིག་བརྒྱ་གི་སྔགས་ཕྲེང་གི་སྐོར་ལ་བདུད་རྩི་བབས། ཁོ་རང་ཚོ་གི་སྤྱི་བོ་ནས་མར་ཞུགས། ནང་མགྲོན་བདུན་པོ་དེ་ཐུགས་ཀ་ལ་གཙོ་བོ་ལ་རྡོ་རྗེ་ནག་པོའི་རྩེ་ལྔ་པའི་དབུ་རྒྱན་ཡོད་རེད། རྡོ་རྗེ་ནག་པོའི་རྩེ་ལྔ་པ་བྱས། རྡོ་རྗེ་ནག་པོའི་རྩེ་ལྔ་པའི་ལྟེ་བའི་ནང་ལོགས་ཟླ་བའི་སྟེང་དུ་ཡི་གེ་བརྒྱ་པའི་ཡི་གེ་བྱས། དེ་ལས་མར་བདུད་རྩི་སྤྱན་བབས། ཁོ་རང་ཚོའི་སྐུ་ལུས་ལ་ཞུགས། བདུད་རྩི་སྐུ་ལུས་ལ་ཞུགས་ནས་ནི་མཆོད་པ་ཕུལ་ཡག་དང་གཏོར་མ་ཕུལ་ཡག་ལ་ཏོག་ཙམ་འགྲིག་མ་འགྲིག་གི་བས་ཐུགས་ལ་མ་མཉེས་པ་རུ་གང་ཡོད་པ་དེ་སྦྱང་ཞིང་དག་མ་མཉེས་པ་ག་རེ་ཡོད་རེད་ཟེར་ན་ང་རང་ཚོ་གི་བས་གཙང་སྦྲ་མ་བྱུང་བ་འགྲོ་བ་དང་། བསམ་བློ་ཡག་པོ་གཏོང་མ་ཐུབ་པ་རུ་ཏིང་ངེ་འཛིན་མི་གསལ་བ་དང་། འདོན་པ་འདོན་པའི་སྐོར་དུ་སྔགས་དག་པོ་མ་བྱུང་བ་སྔགས་མ་དག་པ་དང་། ད་ག་ནང་བཞིན་གཏོར་མའི་ཕུད་ཉམས་ནས། གཏོར་མ་པས་ལྷག་མེད་ཅིག་བྱས་བསྡད་པ་རུ་ཕུད་དེ་ནི་གཞན་པ་སྤྱོད་ཚར་འདྲ་པོ་ཕུད་ཉམས་པ་དང་། འོ་དེ་འདྲ་གི་པའི་ཕྲན་བུ་གཅིག་གི་ལས་ཀ་བྱེད་སྟངས་འགྲིག་མ་འགྲིག་གི་ཐོག་ཐུགས་མ་མཉེས་པའི་ཆ་གང་ཡིན་པ་དེ་སྦྱང་ཞིང་དག་ནས་ད་མ་མཉེས་པའི་ཆ་དག་འགྲོ་དུས་མཉེས་པ་འགྲུབ་ཡོང་བ་རེད། ཐུགས་དམ་བསྐང་ཐུགས་དམ་བསྐང་ཟེར་ཡ་དེ་ད་ཐུགས་དམ་བསྐང་ཡོང་བ་རེད། ད་ཤིན་ཏུ་མཉེས་པའི་རང་བཞིན་དུ་གྱུར་སོང་བསམ་པ་ཞིག་མ་མཉེས་ཡོངས་སུ་མ་ཤེས་དང་། གང་ཡང་ནུས་པ་མ་མཆིས་པ། འདི་ནི་བྱ་བ་དེ་ཀུན་ཁྱོད་ཀྱིས་བཟོད་མཛད་རེ་ཞེས་བཟོད་གསོལ་ཞུ་དགོས་རེད། མ་མཉེས་ཡོངས་སུ་མ་ཤེས་དང་ཟེར་བས། སྔོན་འགྲོ་གཏོར་མ་ཕུལ་ཡག་གི་སྔ་ཕྱི་བར་གསུམ་ལ་བས་ཅེས་ཕི་གི་བྱ་ལུགས་བྱེད་སྟངས་འདྲ་པོ་བས་ཚུལ་ཇི་ལྟ་བ་བཞིན་དུ་ང་རས་མ་ཤེས་མོ་འོང་གི་མ་མཉེས་པ་དང་། ང་རས་མ་ཤེས་པ་ཡོངས་སུ་མི་ཤེས་པ་དང་། དེ་འདྲ་ལ་བརྟེན་ནས་འདི་ནི་ལས་ཀ་བྱེད་སྟངས་མ་འགྲིག་པ་བྱ་བ་མ་ཡིན་པ་གང་བྱས་པ་ཚང་མ་ཁྱེད་རང་རྣམས་བཟོད་པ་བཞེས་རོགས་གྱིས་ཟེར་བྱས་པ་རེད། བཟོད་གསོལ་བྱས། བཛྲ་མུ་ཟེར་དུས་ད་ཕེབས་སོང་ཅང་མུ་ཟེར་ཡ་དེ་ཕར་བཤིག་བྱས་པ་རེད། སླར་ཡང་བཤིག་པའི་དོན་རེད། And the next mantra, Vajra Mu, it's more or less like, it's like a bidding goodbye. ཉེས་པ་སྦྱང་བ་ཟེར་ཡ་དེ་ལ་རང་གི་མ་འགྲིག་པ་ཚུར་དགོངས་པ་མ་ཚོམས་ཟེར་བཟོད་གསོལ་ཨ་ལ་ལ་རེད་དེ། ཆོས་སྐྱོང་ཁོ་རང་ཚོ་ཡོད་པའི་སོ་སྐྱེ་བོ་ཡིན་ཙང་ཁོ་རང་ཚོའི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཡ་སྦྱང་བའི་དམིགས་པ་མཉམ་དུ་བྱེད་དགོས་རེད། ད་སྔོན་འགྲོ་གཏོར་མ་ཚར་བཅད། ད་རྡོ་རྗེ་སེམས་དཔའི་དགོངས་འགྲེལ་རེད། མཆོད་པ་བྱིན་རླབས་རེད། བདག་བསྐྱེད་མཆོད་པ་བྱིན་རླབས་ད་གི་དེའི་དུས་ཀྱི་རེད་ད། ཤེས་འདི་ཡོད། ཡ་གི། མཆོད་པ་བྱིན་རླབས་བྱས་ཡིན་པ་ཨ་ལ་ཅོན་ཐུབ་པ་ཡིན་རྒྱ་ཆེ་བ་གནང་གནང་ཟེར་ཡ་དེ་མཆོད་རྫས་བྱིན་རླབས་དེ་གཅིག་པ་རེད། མཆོད་པ་བྱིན་རླབས་བསང་སྦྱང་བསྐྱེད་བྱིན་གྱིས་བརླབས་པ་བཞི་བྱས་ནས་མཆོད་པ་བྱིན་གྱིས་བརླབས། བདག་བསྐྱེད་ཀྱི་མཆོད་པ། ད་འདི། འདི་འགྲིག་སོང་། བདག་བསྐྱེད་མཆོད་པ། གསང་བ་རྒྱལ་བ་མོ་ཧྲཱིཿ་དྲིལ་བུ་ལྟ་རྣམ་པ་སྟོང་པ་ཉིད་དུ་ཨ་ལ་ཅོན་ཐུབ་པ་ཡིན་རྒྱ་ཆེ་བ་ད་གི། སྔོན་འགྲོ་མཆོད་པ་བྱིན་རླབས་དང་གཅིག་པ་རེད། It's exactly same as before, like the one that you have already done before. རྡོ་རྗེ་སེམས་དཔའི་སྒོམ་བཟླས་ཁྲིད་དགོས་ཨ་ཡིན་བཞག་དགོས་ཨ་ཡིན་ག་འདྲ་བྱེད་དགོས། ཁོ་ཚོ་ཁྲིད་ཡོད་ཀྱི་རེད་བ། ད་བར་བཤད་དུས་རྡོ་རྗེ་སེམས་དཔའ་ཅིག་བྱེད་བསྡད་དགོས་དོ། གསར་པ་དེ་ཚོ་ཁྲིད་ཡོད། ཁྲིད་མ་རེད། ཁྲིད་ཡོད་མ་རེད་པས། ཁྲིད་ཡོད་ཀྱི་རེད། ཡོད་རེད་དེ་ཡིན་ན་གསར་པ་མང་པོ་འདུག་ཡང་ཁྲིད་སྟངས་མ་འདྲ་ཙམ་མ་འདྲ་ཙམ་བྱས་ཤིང་འཛུགས་བཙུགས་ས་མེད་ལ་ཆགས་ཡོང་ད། ཁྲིད་ཡོད། ད་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་པ་ལ་སྡིག་པ་སྦྱོང་བ་དེ་རེད། སྡིག་པ་སྦྱོང་བ་དེ་འདི་ཚང་ལ་མ་བྱུང་ན་ཐུན་མཚམས་ལ་བྱས་ཆོག་པ་རེད། ད་ཐུན་མཚམས་ལ་རྡོ་རྗེ་སེམས་སྒོམ་བཟླས་འདོན་ནས་གཅིག་པ་རེད། སངས་རྒྱས་ཀུན་གྱི་སྐུ་གང་ཡིན་པད་དཀར་ཟླ་བའི་དབུས་གནས་པ་ཟེར་ཡ་དེ། ཐུན་མཚམས་སུ་བསྐྱེད་པར་བྱ་གསུང་ཡ་བྱས་ཡོད་རེད། དེ་ཡིན་ཙང་། འདིར་ཁ་ཐུག་འདོན་གྱི་ཡིན་ནའི། སྐྱབས་འགྲོ་སེམས་བསྐྱེད་རྟེན་གྱི་སྟོབས། གཉེན་པོ་སྟོབས་བཞི་ཚང་དགོས་རེད། སྐྱབས་འགྲོ་སེམས་བསྐྱེད་བྱེད་པ་རྟེན་གྱི་སྟོབས་དེ་གསུང་རོགས་བྱེད། ཡ། ད། སྔོན་ཆད་ཀྱི་སྡིག་པ་ལ་འགྱོད་པ་བྱེད་པ་དེ། སུན་འབྱིན་གྱི་སྟོབས། And then the second force is that you need to repent all the unwholesome actions that one had taken before. ཕྱིན་ཆད་སྡིག་པ་རྩ་བ་ནས་བྱེད་ཀྱི་མེད་ཟེར་ཁས་ལེན་མ་ཐུབ་ནས། གང་ཐུབ་ཐུབ་སྤོང་ཡ་རེད་པ། ད་བས་གང་ཐུབ་ཐུབ་ཅི་ཐུབ་གང་ཐུབ་སྡིག་པ་མི་བསགས་དགོས་ཡ་གཙོ་བོ་བྱས་བསམ་པ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས། ད། གཉེན་པོ་ཀུན་སྤྱོད་ཀྱི་སྟོབས་ད་ལྟའི་སྐབས་སུ་རྡོ་རྗེ་སེམས་དཔའ་སྒོམ། ཡིག་བརྒྱ་འདོན། འོ་དེ་བྱས་ཡ་དེ་གཉེན་པོ་ཀུན་སྤྱོད། སྟོབས་བཞི་ཚང་བའི་སྒོ་ནས་ཨ་ནི་གཉེན་པོ་ཀུན་སྤྱོད་སྟོབས་དེ་ཡིན་གཅིག་མིན་གཅིག་རྡོ་རྗེ་སེམས་དཔའ་དགོས་ཡ་ཡོད་མ་རེད། འདོན་པ་བཏོན་ནི་རེད། ཆོས་ཀློག་ནི་རེད། སྔགས་བགྲང་ནི་རེད། སྐོར་ར་བསྐོར་ནི་རེད། ཕྱག་འཚལ་ནི་རེད། འོ་སྟོང་ཉིད་སྒོམ་ནི་རེད། ཨང་ཀི་དང་པོ། འོ་གང་ག་ལོ། ག་རེ་བྱེད་བྱེད་སྡིག་པ་ལ་འགྱོད་པ་གཅིག་དང་དེ་བས་སྐྱབས་འགྲོ་སེམས་བསྐྱེད་དང་སྡིག་པ་ལ་འགྱོད་པ་དང་ཕྱིན་ཆད་མི་བྱེད་བསམ་པ་དེ་སྟོབས་གསུམ་པོ་ཚང་ཡོད་ན་གཉེན་པོ་ཀུན་སྤྱོད་ག་ཚད་བྱས་ནས་བས་གཉེན་པོ་ཀུན་སྤྱོད་རེད། སྡིག་པ་ལ་ཕན་ཡག་གི་ཆོས་ག་རེ་བྱེད་བྱེད་རེད། གཉེན་པོ་ཀུན་སྤྱོད་ཟེར་ཡ་དེ། དུས་རྒྱུན་བླ་མ་མཆོད་པ་སྟོན་མཁན་ཡིན་ན་ཚོགས་ཞིང་མ་གཏོགས་བཞག་ཡོད་ན་སྐྱབས་འགྲོ་དེ་བླ་མ་མཆོད་པའི་ཚོགས་ཞིང་གི་གཙོ་བོ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་ཤཱཀྱ་ཐུབ་པ་ལ་ཕར་ཕུལ་ནས་སྐྱབས་ཡུལ་དེ་བླ་མ་མཆོད་པའི་སྐྱབས་ཡུལ་དེ་པའི་ག་པར་ཡིན་ས་དེ་གོ་ཁོས་ཆོག་ཡ་ཅིག་རེད། བླ་མ་མཆོད་པ་སྟོན་གི་མེད་ན་འདི་སྐྱབས་ཡུལ་དེ་ཡང་རྡོ་རྗེ་འཇིགས་བྱེད་ཀྱི་དཀྱིལ་འཁོར་གསལ་བཏབ་དགོས་རེད། ད་ལྟ་འདི་འཇིགས་བྱེད་གསལ་བཏབ་པའི་དབང་དུ་བཏང་ན་རང་གི་མདུན་ལ་རྡོ་རྗེ་འཇིགས་བྱེད་ཀྱི་དཀྱིལ་འཁོར་ཅིག་གསལ་བཏབ། So here, the first thing that you have to do is to visualize the mandala of Vajrabhairava above in space. གཞལ་ཡས་ཁང་གྲུ་བཞི་སྒོ་བཞི་ཤར་སྒོ་རང་ལ་ཚུར་ལོག་བསྡད་མཁན་སོ་སོ་ཤར་སྒོ་དཀོན་མཆོག་དེ་པ་བསྡད་ཡོད་པའི་ཚུལ་བྱས་ཏེ་འགྲིག་གི་རེད་བ། འདི་ཕྱི་ལོགས་དེ་བསྡད། དེ་རྡོ་རྗེ་འཇིགས་བྱེད་ཀྱི་ལྷ་ཚོགས་གང་ག་མ་གཞི་སངས་རྒྱས་རེད་བ། སངས་རྒྱས་ཤ་སྟག་རེད། དེ་ཡིན་ནའང་གཙོ་འཁོར་ཡོད་པ་ཡིན་ཙང་གཙོ་བོ་རྡོ་རྗེ་འཇིགས་བྱེད་བྱས། དེའི་དབུ་ལ་རང་གི་རྩ་བའི་བླ་མ་རིགས་བདག་གི་ཚུལ་དུ་ཡོད་པ་བྱས། ཞལ་དགུ་ཡོད་དང་ཞལ་དགུ་འདི་དེ་གཡས་ཞལ་གསུམ་གཡོན་ཞལ་གསུམ་མདུན་ཞལ་གསུམ་གྱི་ནང་ཞལ་དབུས་མ་རེ་མ་ཡི་ཞལ་གྱི་སྟེང་གི་མཐོ་གང་གི་རྒྱབ་ལོགས་མཚོགས་མའི་ཁ་ཐོག་དེ་ལ་སེང་གེ་ཁྲིའི་ཐོག་ལ་རང་གི་རྩ་བའི་བླ་མ་བཞུགས་ཡོད་པའི་དམིགས་པ་བྱས། རྩ་བའི་བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་བྱས་ནས་འགྲིག་གི་རེད། བརྒྱུད་པའི་བླ་མ་ཚོ་བླ་བརྒྱུད་འདོན་དུས་ནང་བཞིན་དེའི་ཐོག་ནས་ཡར་ཐོ་བརྩེགས་བྱས་ནས་འགྲིག་གི་རེད། མཐའ་ལ་ཡིན་མཐའ་རྩ་བའི་བླ་མའི་མཐའ་ལ་ཡོད་པའི་དམིགས་པ་བྱས་ནས་འགྲིག་གི་རེད། སྐྱབས་འགྲོ་བྱེད་དུས་བླ་མ་དང་སངས་རྒྱས་གཉིས་སངས་རྒྱས་དཀོན་མཆོག་རེད། དཀོན་མཆོག་གསུམ་ཟེར་དུས་བླ་མ་ཡང་སངས་རྒྱས་དཀོན་མཆོག་གི་གཙོ་བོ་དེ་རེད། ད་ཆོས་ལ་སྐྱབས་འགྲོ་བྱས་ཆོས་དེ་ལ། ལུང་རྟོགས་ཀྱི་ཆོས་གཉིས་རེད། ལུང་རྟོགས་ཀྱི་ཆོས་གཉིས་རྟོགས་པའི་ཆོས་དེ་ཐུགས་རྒྱུད་ཀྱི་ཡོན་ཏན་རེད་དེ། རྟོགས་པའི་ཆོས་དེ་ལུང་གི་ཆོས་ཀྱི་རྣམ་པ་ཅན་དུ་ཤར་དགོས་པ་ཡིན་ཙང་དཔེ་ཆ་པོ་ཏི་གི་རྣམ་པ་ཅན་དུ་ཡོད་ངེས་ཀྱི་དགོས་རེད། རྡོ་རྗེ་འཇིགས་བྱེད་ཀྱི་གཞལ་ཡས་ཁང་གི་ཐོག་ཁ་ཡི་གེ་རྒྱ་ཕིབས་ཡོད། རྒྱ་ཕིབས་གྲུ་བཞི་ཡོང་བ་རྒྱ་ཕིབས་འདུག་སེ་ཡོང་བ། རྒྱ་ཕིབས་ཀྱི་ཐོག་ཁ་གདུང་མ་ལས་ལས་དེ་ཞེང་ཁ་དགུ་ཚད་བཞི་ཡོད་རེད། ད་འདི་འགལ་རྒྱུ་རེད། འོག་གི་ཚོད་དེ་འདྲ་རེད། ད་རྩི་མ་འདྲ་ཅིག་ཡོད་རེད་བ། དེ་ཞེང་ཁ་ཆེན་པོ་ཡོད་རེད། དེ་གཅིག་དེ་སྒྲོམ་འདྲ་པོ་གཅིག་གི་ཆ་ཆུང་གཉིས་གཉིས་བྱས་པ་ཞིག་ཕར་ཨེ་ཤི་ཁྲོ་ཏོ། ད་ཞེང་ཁ་འདི་འདྲ་ཅིག་ཡར་ཐོ་ལེ་ཡོད་ཁྲོ་ཏོ་གྲུ་བཞི་ཅིག་ཡོད་རེད། སྒོ་ཕྱེ་རྒྱུ་ཡོད་མཁན་ཅིག་དེ་ནང་ལོགས་ལ་དཔེ་ཆ་བཅུག་བཞག་ཡོད་རེད། དཔེ་ཆ་དེ་རྡོ་རྗེ་འཇིགས་བྱེད་ཀྱི་རྩ་བའི་རྒྱུད། བཤད་པའི་རྒྱུད། ཕྱོགས་མཐུན་གྱི་རྒྱུད། ཟེར་ཡ་འདྲ་པོ་དེ་ཚོ་བའི་དཔེ་ཆ། རྡོ་རྗེ་འཇིགས་བྱེད་རྒྱུད་ཀྱི་དཔེ་ཆ་དེ་ཚོ་བའི་མཻ་ཏྲི་ཡ་ཡི་ཤོག་གུ་འདི་ལ་གསེར་གྱི་རི་མོ་བྲིས་བཞག་པ། རང་སྒྲ་སྒྲོག་བསྡད་པ། འོད་ཟེར་འཕྲོས་བསྡད་པ། དེ་འདྲ་གི་དཔེ་ཆ་ཞིག་དེ་ན་ཡོད། དེ་བས་ བླ་མ་ཡི་དམ་ཚང་མ་ལ་གི་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་གྱི་ངོ་བོ་ཡིན་པ་དེ་ཡིན་མོས་པ་བྱས་ནས་ཆོས་དཀོན་མཆོག་དེ་དེ་རེད། རྒྱུད་ཀྱི་ཁམས་ཆུང་ནང་གི་དེ་རེད། བོད་ལ་གསེར་བྲིས་བཞེངས་དུས་མཐིང་ཤོག་ཤོག་གུ་སྔོན་པོ་བཟོ་ཡོང་བ། མཚོན་དོན་རེད། བྱས་ཙང་ད་རྒྱུད་ཀྱི་ཁམས་ཆུང་དེ་རྒྱ་ཕིབས་ཀྱི་ཐོག་དེ་ཡོད་རེད། དེའི་སྒང་ནས་རྒྱ་ཕིབས་ཀྱི་ཏོག་དེ་ཡོད་རེད། དེ་ཆོས་དཀོན་མཆོག་བྱས། ད་བླ་མ་དང་གཙོ་བོ་ཐ་མི་དད་པ་མི་དད་པ་ཟེར་རྒྱུ་མི་འདུག་དཀྱིལ་འཁོར་གྱི་གཙོ་བོ་རྡོ་རྗེ་འཇིགས་བྱེད་ཞལ་ཕྱག་ཡོངས་སུ་རྫོགས་པ་ཡུམ་དང་བཅས་པ། དབུས་ཚངས་བུག་གི་སྟེང་དུ་རྩ་བའི་བླ་མ་དེའི་མཐའ་ལ་བརྒྱུད་པའི་བླ་མ་གིས་བསྐོར་བསྡད་པ་དེ་སངས་རྒྱས་དཀོན་མཆོག་ད་གཞལ་ཡས་ཁང་གི་ནང་ལོགས་ཀྱི་གཙོ་བོ་རྡོ་རྗེ་འཇིགས་བྱེད་དེ་ད་སངས་རྒྱས་དཀོན་མཆོག་ཅན། འཁོར་དེ་བཅས་དགེ་འདུན་དཀོན་མཆོག་ལ་ཆ་བཞག་དགོས་ད། འཁོར་དེ་ལ་མདུན། གཙོ་བོ་ལས་ཆུང་གི་རེད། སྐུ་གཟུགས་ཆུང་བ་ཡོད་རེད། ཕྱོགས་བཞི་ལ་གཏི་མུག་གཤིན་རྗེ་གཤེད། སེར་སྣ་གཤིན་རྗེ་གཤེད། འདོད་ཆགས་གཤིན་རྗེ་གཤེད། ཕྲག་དོག་གཤིན་རྗེ་བཞི། དེའི་ཟུར་བཞི་ལ་ཙ་ཙི་ཀ་དང་འཕགས་མ་དང་། དབྱངས་ཅན་མ་དང་གོ་རི་བཞི། དེའི་ཕྱི་ལོགས་ཀྱི་སྒོ་བཞི་ནང་ལ་ཐོ་བ་གཤིན་རྗེ་གཤེད། སེར་སྣ་གཤིན་རྗེ་གཤེད། པདྨ་གཤིན་རྗེ་གཤེད། རལ་གྲི་གཤིན་རྗེ་གཤེད་བཞི། དོན་དུ་ཡང་ནི་ལྷ་13་ཡོད། 12་ཡོད་རེད། ཡབ་ཡུམ་ཟུང་འབྲེལ་ཡབ་ཡུམ་12་ཡོད་རེད། So ད་ལྟ་གསལ་པོ་ཤེས་ཀྱི་མ་རེད། རྒྱུ་མ་བདག་བསྐྱེད་ཤེས་དུས་ཤེས་ཡོང་གི་རེད། ད་ལྟ་གསལ་པོ་ཡོང་གི་མ་རེད་དེ་ཡོད་ཡོད་བསམ་པ་བྱེད་ཡ། ཡིན་རྒྱུ། ལྷ་བཞུགས་ས་གཞལ་ཡས་ཁང་ཁོ་རང་ཡང་དཀོན་མཆོག་རེད། ཁོ་རང་ཡང་རྡོ་རྗེ་འཇིགས་ཡེ་ཤེས་ཀྱི་རང་བཞིན་རེད། And in reality, the divine mansion itself is also a symbol of the Buddha. ད་སྐྱབས་ཡུལ་གསལ་འདེབས་ལམ་རིམ་ནང་བཤད་པ་ནང་བཞིན་བདག་དང་མ་སེམས་ཅན་ཐམས་ཅད་སྤྱིར་འཁོར་བ་ལྷག་པར་ངན་སོང་གི་སྡུག་བསྔལ་གྱིས་འཇིགས་ཤིང་རུང་བ་གཅིག་བྱས། དེ་བས་ནང་ནས་ཀྱང་སྲིད་ཞིའི་འཇིགས་པ་ལས། སྲིད་ཞིའི་འཇིགས་པ་ལས་འཇིགས་པ་དེ་གོ་བ་རེད། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་ན་ནི་སངས་རྒྱས་ཐོབ་ཡ་ཡོད་མ་རེད། ཐོབ་པའི་ངེས་པ་ཡོད་མ་རེད། འཁོར་བ་དང་ངན་སོང་གི་འཇིགས་པ་ལས་ད་ཉན་ཐོས་དང་རང་རྒྱལ་ཐེག་དམན་ཚོ་གི་འཇིགས་པ་ཡོད་རེད། ད་ཐེག་པ་དམན་པ་ཞི་བ་མྱང་འདས་ལ་ལྷུང་ནས་ཐེག་པ་ཆེན་པོ་ལ་ཞུགས་མི་ཐུབ་ཡ་དགྲ་བཅོམ་པ་དེ་ཚོ་བའི་མྱང་འདས་ལྷུང་འགྲོ་ཡ་དེ་ཞི་བའི་འཇིགས་པ་རེད་ཁོང་ཚོ། འཁོར་བ་ནས་བསྡད་དེ་ནི་སྲིད་པའི་འཇིགས་པ་རེད། འཁོར་བ་ལས་གྲོལ་ནས་ཡར་བྱང་ཆུབ་ཏུ་སེམས་བསྐྱེད་མ་ཐུབ་ན་ཞི་མཐའ་ལ་ལྷུང་སོང་བ་རེད། ཞི་བའི་འཇིགས་པ་རེད། བྱས་ཙང་སྲིད་ཞི་གི་མཐའ་གཉིས་ལ་འཇིགས་པ། འོ་དེ་སེམས་ཅན་ཐམས་ཅད་དེ་ནི་བས་ད་ལྟ་འཁོར་བའི་འཇིགས་པ་རེད། ཡིན་ནའི་ཉམས་ལེན་འདྲ་པོ་ཇི་ག་བྱས་ནས་བས་ཐེག་པ་ཆེན་པོའི་ལམ་ལ་ཞུགས་མ་ཐུབ་པ་བས་ཞི་བ་མྱང་འདས་ཀྱི་མཐའ་ལ་ལྷུང་ནས་ཐེག་དམན་ཅན་ལ་ལྷུང་འགྲོ་མཁན་དེ་ཚོ་ཡང་དགྲ་བཅོམ་པ་ཐོབ་ནས་བས་ཤེས་སྒྲིབ་ཀྱི་འཇིགས་པ་ཡོད་ཡིན་ཙང་དོན་དུ་ཡང་ཉིད་བདག་དང་མ་སེམས་ཅན་ཐམས་ཅད་བས་སྲིད་པ་དང་ཞི་བའི་འཇིགས་པ། འཇིགས་པ་ལས་སྐྱོབ་པའི་དཀོན་མཆོག་ཡོད། ནོར་བུ་དཀོན་མཆོག་ལ་ཡོད་པ་ཡིན་པའི་ཡིད་ཆེས་ཀྱི་དད་པ། སེམས་ཅན་ལ་དམིགས་པའི་སྙིང་རྗེ་བརྩེ་བ་བྱས་ནས་གསུང་དགོས་རེད། ཐེག་པ་ཆེན་པོའི་སྐྱབས་འགྲོ་དེ་ལ། དུས་རྒྱུན་སྐྱབས་འགྲོ་རྒྱུ་གཉིས་རེད། ད་རིང་སྐྱབས་འགྲོ་རྒྱུ་གསུམ་རེད། སེམས་ཅན་ཐམས་ཅད་རང་གི་མཐའ་འཁོར་དུ་བའི་སྨྲ་ཤེས་དོན་གོ་མི་ཡི་རྣམ་པ་ཅན་དུ་འཁོར་ནས་ཡོད་བསྡད་པ། གང་ག་ལོག་གི་ངེས་འབྱུང་གི་དཀོན་མཆོག་ལ་བའི་གསོལ་བ་དང་རེ་ལྟོས་བྱེད་ཀྱི་ཡོད་བསྡད་པ་དེ་འདྲ་ཞིག་བསམ་བློ་གཏོང་དགོས་ཀྱི་ཡོད། ད་བདག་དང་མ་སེམས་ཅན་ཐམས་ཅད་དཀོན་མཆོག་ལ་རེ་ལྟོས་བྱས་ནས་དཀོན་མཆོག་གསུམ་ལ་དུས་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་བའི་སྐྱབས་གནས་མཐར་ཐུག་སུ་བཟུང་ནས་བློས་བཀལ་ནས་སྐྱབས་འགྲོ་བྱས་སྐྱབས་སུ་འགྲོ་བསམ་པ་གཅིག་དང་། སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་བསམ་པ་བསམ་བློ་དེ་གཉིས་གཏོང་། སྐྱབས་འགྲོ་སེམས་བསྐྱེད་གཉིས། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་སྒྲོལ། བྱང་ཆུབ་གནས་ལ་འགོད་པར་བྱ། བྱང་ཆུབ་སེམས་ནི་ཡང་དག་བསྐྱེད། དོན་དག་ཤེས་ཀྱི་འདུག་བ། ཚར་སོང་འདི་སྐྱབས་འགྲོ་སེམས་བསྐྱེད་ཚར་སོང་། རྟེན་གྱི་ཐོག་རེད། རྡོ་རྗེ་སེམས་དཔའི་སྒོམ་དེ་ཁྱོད་ཚོ་རྣལ་འབྱོར་མ་སྟོན་གྱི་ཡོད་ན་རྣལ་འབྱོར་མ་གིས་དེ་སྟོན་གྱི་ཉུང་ཉུང་རེད། དེ་སྟོན་བཞག་ནས། ཐུན་མཚམས་ལ་སྟོན་བཞག་ནས་གཅིག་གིས་འགྲིག་གི་རེད། དཔེར་ན་ཉི་མའི་གུང་ཁ་འདོན་གཅིག་གིས་རྣལ་འབྱོར་མ་ཙིཏྟ་མ། གསང་འདུས་དང་བདེ་མཆོག་དང་ག་རེ་ནས་དགོང་དེ་གཅིག་ལ་གཅིག་བྱས་ནས་གང་ག་གོ་ལ་འདོན་དགོས་མ་རེད། གཅིག་པོ་དེ་ཡག་པོ་ཞིག་བྱས། དེ་མེད་ནས་དགོང་དག་ཉལ་ཁ་ལ་གཅིག་བཏོན་དེ་ཡག་པོ་ཡོད་རེད། སྐྱབས་འགྲོ་སེམས་བསྐྱེད་བསམ་དང་། ད་རང་གི་སྤྱི་བོ་ལ་ཡང་རྡོ་རྗེ་སེམས་དཔའ་བསྐྱེད་དགོས་རེད། ཆོ་ག་གསུང་བསྐྱེད་བྱེད་ཀྱི་ཡིན་ན་རང་གི་སྤྱི་བོ་སེང་གེ་ཁྲི་ཡི་སྟེང་སེང་གེ་ཁྲི་མ་ཟེར་ད། པང་ལས་པདྨ་རང་ལས། པང་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་དང་པང་ལས་པདྨ་པདྨ་སྣ་ཚོགས་པདྨ་མ་རེད། པདྨ་དཀར་པོ་བྱེད་དགོས་རེད། ད་རེས་སྡིག་པ་སྦྱོང་དུས་ཞི་བ་གཙོ་བོ་བྱས། པདྨ་དཀར་པོ་འདབ་མ་བརྒྱད་པ། དེ་ཡི་ལྟེ་བ་ལ་ཟླ་བའི་དཀྱིལ་འཁོར་ཉ་ཡོངས་སུ་གང་བ། དེའི་དབུས་སུ་ཧཱུྃ་དཀར་པོ་བྱུང་ཡོངས་སུ་གྱུར་པ་ལ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཧཱུྃ་གིས་མཚན་པ་ཡ། ཆོ་ག་གསུང་བསྐྱེད་ཟེར་དུས་ད་ཨ་ལས་རང་གི་སྤྱི་བོ་ལ་པང་ལས་པདྨ་ཨ་ལས་ཟླ་བའི་དཀྱིལ་འཁོར་དེ་བྱས་པ། དེ་གང་ཆོ་ག་གསུང་བསྐྱེད་ཟེར་ས་བོན་ཧཱུྃ་བྱས། ཧཱུྃ་དཀར་པོ་བྱས། ཧཱུྃ་ཡོངས་སུ་གྱུར་པ་ལ་རྡོ་རྗེ་དཀར་པོ་ས་བོན་གྱིས་མཚན་པ་གཅིག་བྱས། ཕྱག་མཚན་ལ་གྱུར། དེ་ཡོངས་སུ་གྱུར་པ་ལ་རྡོ་རྗེ་སེམས་དཔའ་ལ་གྱུར། བྱས་ཙང་གསུང་ཆོ་ག་གསུང་ཟེར་ཡ་དེ་རེད། ས་བོན་ཕྱག་མཚན་ལྷ་རྫོགས་པ་གསུང་དེ་རེད། འོ་དེ་འདྲ་བྱས་ནས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ། ཞལ་གཅིག་ཕྱག་གཉིས། ཨ་ནི། ཡུམ་རྡོ་རྗེ་སྙེམས་མ་དཀར་མོ་ཞལ་གཅིག་ཕྱག་གཉིས། ཡབ་རྡོ་རྗེ་དྲིལ་བུ་འཛིན་པ་ཡུམ་ལ་མཆོད། ཡུམ་གྲི་གུག་ཐོད་པ་འཛིན་པ་ཡབ་ལ་མཆོད་པ། རིན་པོ་ཆེའི་རྒྱན་དང་དར་གྱི་ན་བཟའ་གསོལ་བ། ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་བསྡད་པ་ཅིག་ལ་གྱུར་སོང་བསམ་པ་བྱས། ད་ཡང་བདེ་མཆོག་དང་རྣལ་འབྱོར་མ་འདོན་དུས་ཡིན་ན་ནི། རྡོ་རྗེ་སེམས་དཔའ་ཡབ་ཕྱག་རྒྱ་དྲུག་ཡུམ་ཕྱག་རྒྱ་ལྔས་བརྒྱན་པ་དགོས་པ་རེད། འོ་ད། དེ་འདྲ་ཅིག་བསམ་བློ་གཏོང་། ད་ཡང་ཡེ་ཤེས་པ་སྤྱན་མ་དྲངས་ནས་འགྲིག་གི་ཡོད་རེད། ཡིན་ནའི་སྤྱན་འདྲེན་བྱས་ན་ནི་བློ་དག་པ་ཡོད་རེད། ཨ་ན་ཐུགས་ཀར་ཧཱུྃ་ཡིག་ལས་འོད་ཟེར་འཕྲོས། And here again that you have to གནས་གསུམ་ཡི་གེ་གསུམ་བཀོད་ནས་འགྲིག་གི་ཡོད་རེད། སྤྱི་བོ་མགྲིན་པ་ཐུགས་ཀར་ཧཱུྃ་བཀོད་ནས་འགྲིག་གི་ཡོད་རེད། བཀོད། ཐུགས་ཀའི་ཧཱུྃ་ཡིག་ལས་འོད་ཟེར་འཕྲོས། རང་འདྲ་ཡེ་ཤེས་པ་སྤྱན་དྲངས། ཡེ་ཤེས་པ་སྤྱན་དྲངས་དུས་བླ་མ་མཆོད་པ་སྟོན་མཁན་ཡིན་ན། ཞོགས་ཀས་བླ་མ་མཆོད་པ་སྟོན་བྱས་ཚོགས་ཞིང་མ་གཏོགས་བཞག་ཡོད་ཡིན་ན། ཕྱོགས་བཅུ་ནས་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་པ་སྤྱན་དྲངས་དགོས་ཨ་ལ་ལ་རེད་དེ། བླ་མ་མཆོད་པའི་ཚོགས་ཞིང་ནས་ཡོད་པའི་ལྷ་ཚོ་རེ་རེ་ཐུགས་ཀ་ནས་རྡོ་རྗེ་སེམས་དཔའ་ཡོད་རེ་སྤྱན་དྲངས་ནས་དེ་བསྟིམ་ན་ཡག་པོ་ཡོད་རེད། ཤ་ཐོག་མ་ཚ་རེད། ཨ་ནི་དེ་སྤྱན་དྲངས་པ་དེ་རང་གི་སྤྱི་བོའི་སྟེང་གི་རྡོ་རྗེ་སེམས་དཔའ་ལ་ཐིམ། ཛ་ཨོཾ་པཾ་ཨཱཿ་ཟེར་གི་ཡིན་ན་སྤྱན་དྲངས་པའི་ཡེ་ཤེས་པ་གང་ག་ལ་ཕྱོགས་བཅུ་ནས་སྤྱན་དྲངས་པ་གང་ག་ལ་གཅིག་ལ་གྱུར། གཅིག་པོ་དེ་ཛ་ཧཱུྃ་བཾ་ཧཱུྃ་ཟེར་དགུག་གཞུག་གཅིག་གཉིས་བྱས། ཛ་ཨོཾ་པཾ་ཨཱཿ་དེ་རྗེ་རིན་པོ་ཆེ་གི་གསུང་སྒྲུབ་ཐབས་ན་ཛ་ཨོཾ་པཾ་ཨཱཿ་ཡོད་རེད། འཇིགས་བྱེད་ཀྱི་འདི་མགོ་ལ་མི་ཡོང་། བདེ་མཆོག་ནང་ལ་ཡང་ཕལ་ཆེར་ཡོང་མེད། གསང་འདུས་ལ་ཡོང་ཡོད། བདེ་མཆོག་ལ་ཡོད་ཡིན་ཤས་ཆེ། ད་ལས་གར་བྱས་ནས་ཆོ་ག་རྒྱས་བསྡུས་ཀྱི་ཁྱད་རེད། མཁའ་སྤྱོད་མ་གི་སྟེང་ནས་བསྡུས་བསྡུས་ཅིག་ལ་ཡོད་མ་རེད། ཆོ་ག་རྒྱས་བསྡུས་ཀྱི་ཁྱད་པར་རེད། སོ་སོ་བསམ་བློ་བཏང་ནུས་པ་ཆེ་ཆུང་ཡོད་མ་རེད། ཨ་ནི་རྡོ་རྗེ་སེམས་དཔའ་དེང་སང་དེ་གཅིག་གི་འདུག་བ། རྡོ་རྗེ་སེམས་དཔའི་བསྙེན་པ་གཏོང་འགྲོ་གི་འདུག་བ་མི་ཚོས། བསྙེན་པ་གཏོང་བ་ལས་སྤྱི་བོ་ལ་བསྒོམས་ནས་སྡིག་སྦྱོང་བྱེད་ཡག་འདི། པའི་མདུན་བསྐྱེད་སྤྱི་བོ་ལ་པའི་ཚོགས་ཞིང་བྱས་ནས་སྡིག་སྒྲིབ་སྦྱང་བ་དེ་ཡག་ག་ཡོད་རེད། བསྙེན་པ་གཏོང་ནི་ཡག་པོ་དེ་རེད་དེ། ཡིན་ནའི་ཡིན་གཅིག་མིན་གཅིག་པའི་རྡོ་རྗེ་སེམས་དཔའ་སྤྱི་ཁོག་སྟོང་པ་མེད་པའི་བཟོ་འདྲ་པོ་དེ། དེང་སང་བསྙེན་པ་ཡང་གཏོང་གི་འདུག་རྡོ་རྗེ་སེམས་དཔའི་ཚོགས་རེད་ཅེས་ཚོགས་གོ་མ་མྱོང་ཅིག་ཕུལ་གི་འདུག་ཟ་གི་གཉིས་སུ་དུ་མི་འདྲ་གཅིག་འདུག་ག་རེ་མི་ཤེས། ང་དེ་ཡིད་ཆེས་པོ་མ་བྱུང་། མ་བྱུང་སྟེ། ཚིག་ལ་ལྟ་རྒྱུ་ཡང་མེད་མཁན། ཚོགས་མགྲོན་ལ་ཡང་ཚོགས་བསྡད་ལེ་མེད་མཁན། ཁྱད་མཚར་དེ་འདྲ་འདུག་དེ་ཡག་པོ་ཅིག་ཡིན་གྱི་རེད། ཅིག་ཅན་དག་སྣང་འདྲ་ཡིན་ཤས་ཆེ། ང་ནི་ངའི་བླ་མ་ཚོ་གི་ཕྱག་བཞེས་ཡོད་པ་དེ་མ་གཏོགས། ཟུར་ལ་ཅིག་བྱེད་རྒྱུ་དེ་ང་ཡིད་ཆེས་པོ་མེད། ང་རས་བྱེད་ཀྱི་མེད། ཤེས་ཀྱི་ཡང་མེད། རྡོ་རྗེ་སེམས་དཔའི་བསྙེན་པ་གཏོང་གི་ཡིན་ན་ལྕང་སྐྱའི་གསུང་འབུམ་ནང་ལ་བདག་བསྐྱེད་ཡོད་རེད། དེ་གཏོང་ཆོག་གི་རེད། རྡོ་རྗེ་སེམས་དཔའི་རྗེས་གནང་ཞུ་གི་ཡིན་ན་བླ་མའི་ལུགས་དེ་ཞུ་དགོས་རེད། ཡབ་ཡུམ་གསུམ་ཡབ་ཡུམ་གཉིས་ཡོད་མཁན་དེ། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་པ་ལ་རྗེས་གནང་མ་ཐོབ་ནའི་ཆོག་གི་ཡོད་གསུང་གི་འདུག་ཆོག་དགོས་ཀྱི་ཡོད་རེད་བ། ང་ཚོ་དབང་ཐོབ་ཚར་མེད་པ། དབང་ཞུ་དུས་རྒྱལ་བ་རིགས་ལྔ་གི་རིག་པ་ཡེ་ཤེས་ལྔ་ཡི་དབང་ཞུ་ཚར་རེད། རིགས་བདག་མི་བསྐྱོད་པ་དང་གང་ག་ཐོབ་ཚར་རེད། རིགས་བདག་མི་བསྐྱོད་པ་དང་རྡོ་རྗེ་སེམས་དཔའ་ནི་རྒྱུ་འབྲས་རེད། རྒྱུ་དང་འབྲས་བུའི་ཚུལ་གྱིས་རིགས་བདག་གི་རྒྱས་བཏབ་རེད་མ་གཏོགས། རིགས་ཀྱི་རིགས་ཅན་ལ་རྒྱས་བཏབ་པ། རྒྱུ་ཡི་འབྲས་བུ་ལ་རྒྱས་བཏབ་པ་ཟེར་རུང་ད་དེ་ཚོ་བཤད་ནས་ཡང་དགོས་ལ་མི་དགོས་རེད། གོ་གི་མ་རེད། ཁོ་ཚོས་ཡོང་ཤོག་བྱས་ཙང་ཨ་ལེ། ད་རིང་འདི་འདོན་ཡག་དེ་དུས་རྒྱུན་ཉམས་ལེན་བྱས་ཡག་ཡག་པོ་ཡོད་རེད། བོ་དྷི་ས་ཏྭ་ཐོབ་ནས་ཡག་པོ་ཡོད་རེད། སངས་རྒྱས་ཀུན་གྱི་སྐུ་གང་ཡིན། རྡོ་རྗེ་དྲིལ་བུ་རྒྱན་ལྡན་རྒྱན་འཆང་བ། པད་དཀར་ཟླ་བའི་དབུས་གནས་པ། གསུངས་ནས། 20 རྩ་ནི་རེ་རེ་འདོན། སྟོང་གསུམ་འཕེལ་བར་ཡོང་ནས་མི། སྟོང་གསུམ་བྱིན་གྱིས་བརླབས་འགྱུར་ཞིང་། འབུམ་ཕྲག་དུ་ནི་བཟླས་གྱུར་ན། རྣམ་པར་དག་པའི་བདག་ཉིད་འགྱུར་གསུངས་ནས། ཉི་མ་རེ་ལ་ཡིག་བརྒྱ་21་འདོན་གྱི་ཡིན་ན་སྡིག་པ་དེ་ཡང་འཕེལ་གྱི་ཡོད་མ་རེད། གཞན་སྡིག་པ་ཞག་པོ་རེ་འགྲོ་དུས་འདོད་ལོག་འདོད་ལོག་འདོད་ལོག་མང་འགྲོ་གི་ཡོད་རེད། ཡང་འཕེལ་གྱི་ཡོད་མ་རེད། འབུམ་ཐེར་གཅིག་འདོན་གྱི་ཡིན་ན་ལྟུང་བ་དག་འགྲོ་གི། རྩ་ལྟུང་དག་འགྲོ་གི་ཡོད་རེད། ད་ཡེ་ཤེས་པ་སྤྱན་དྲངས་གཉིས་སུ་མེད་པར་གྱུར་ཟེར་ཡ་ཚུར་བསྟིམ། སྤྱི་བོ་དེ་ལ་ཐིམ། ཡེ་ཤེས་པ་སྤྱན་དྲངས་བསྟིམ། གཉིས་སུ་མེད་པར་གྱུར། ད་འདོན་པ་དེ་དཔེ་ཆའི་ནང་ཡོད་པ་དེ་སྟོན་ཤོག་ངས་དེ་ཚང་གི་མ་རེད། ངའི་ཁ་ནས་ཅི་གང་ཡོང་ཡོང་ལབ་གི་རེད་ངས། དེ་ནས་དབང་བསྐུར་རྗེས་བཟླས་སྤྱི་བོར། སླར་ཡང་འོད་ཟེར་འཕྲོས། དེ་བཞིན་དབང་གི་ལྷ་རྣམས་སྤྱན་དྲངས་ཆེ། དེ་བཞིན་གཤེགས་པ་འདི་ནི་དངོས་པོ་ཞེས་གསོལ་བ་འདེབས། དེ་ནས་ཡེ་ཤེས་བདུད་རྩི་གང་བུམ་དང་ཨོཾ་སྭ་རཱ་ཏ་ཏ་ག་ཏ་ཤེས་རབ་ཞེས་དབང་བསྐུར། སྐུ་གང་དྲི་མ་སྐུ་གང་རྡོ་རྗེ་སེམས་དཔའི་མི་བསྐྱོད་པས་དབུ་བརྒྱན་པར་གྱུར་ཟེར་བྱས་ནས་ཁོ་རང་ནང་བཞིན་བྱས། དབང་བསྐུར་རྗེས་བཟླས་བྱེད་དགོས་རེད། དེ་ནས་མཆོད་པ་ཡང་ཕུལ་མི་དགོས་པ་བྱས་སྟབས་བདེ་བྱས་པ་རེད། ད་མཆོད་པ་ཕུལ་མི་ཆོག་པ་མ་རེད། རྡོ་རྗེ་སེམས་དཔའི་ད་དབང་བསྐུར་རྗེས་བཟླས་གས་མ་ལོག་ཡ། དབང་བསྐུར། སྐུ་ཡེ་ཤེས་བདུད་རྩི་གང་མི་བསྐྱོད་པས་དབུ་བརྒྱན་པར་གྱུར་ཟེར་བྱས། སྒྲིབ་པ་དག་ཟེར་མ་ལབ་ནས་འགྲིག་གི་ཡོད་རེད། དེ་མ་ལབ་ན་སྟབས་བདེ་བ་ཡོད་རེད། དྲི་མ་དག་ཟེར་དུས་དེ་ཡ་མཚན་རྡོ་རྗེ་སེམས་དཔའ་ལ་དྲི་མ་ཅིག་དག་དགོས་ལ་ག་རེ་ཡིན་ན་བསམ་ཡང་དེ་མིན་པ་ཅིག་དྲན། སྔན་མ། རྒྱལ་བ་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ཁྲི་ཆེན་ངག་དབང་མཆོག་ལྡན་གྱིས། དམ་ཚིག་རྡོ་རྗེ་ཁྲིད་གནང་བ་རེད། དཔེ་ཆ་ཁོ་རང་ནས་ཡོད་རེད་དང་། དབང་བསྐུར། དམ་ཚིག་རྡོ་རྗེའི་ལུས་ཐམས་ཅད་གང་དྲི་མ་ཐམས་ཅད་དག་ཟེར་ཡོད་རེད། བྱས་ཙང་མཚན་བརྗོད་གཅིག་གིས་དམ་ཚིག་རྡོ་རྗེ་ལ་དྲི་མ་དག་ཅིག་ཡོད་ཐལ་ཟེར་བྱས་དག་སེལ་གཏོང་བ་ཡིན་པ་རེད། དེ་འདྲའི་རེ་བ་བྱས་ཡོང་བྱས་ཙང་དེ་མི་དགོས་བྱས་དེ་ག་རང་འདོན། ད་གསོལ་བ་བཏབ་དགོས་རེད། རྡོ་རྗེ་སེམས་དཔའ་རྡོ་རྗེ་སེམས་དཔའ་བདག་གཞན་སེམས་ཐམས་ཅད་སྡིག་སྒྲིབ་དང་བྱང་ཞིང་དག་པར་མཛད་དུ་གསོལ་གསུངས་པའི་སྙིང་ཁོང་རུས་པའི་གཏིང་ནས་པའི་གསོལ་བ་བཏབ་ནས་ང་རེ་བས་ད་དུག་ཟས་ཚར་ནས་སྨན་པ་ལ་རེ་བ་ནང་བཞིན། དུག་ཟ་སོང་ན་ཨེམ་ཆི་མཁས་པ་ཅིག་ལ་ད་ང་ག་རེ་བྱེད་དེ་མ་ཤེས་ཡ་ཁྱོད་རང་རང་གི་ཤེས་ཁོ་ཅིག་ཁོ་ཅིག་ཁྱོད་རང་ཅིག་བྱེད་རོགས་གསོལ་བ་བཏབ་དགོས་དང་དེ་ནང་བཞིན་ང་ཚོ་སྡིག་པ་མང་པོ་བསགས་ཚར་རེད། དམྱལ་བ་ནང་འགྲོ་རྒྱུ་ཐག་ཆོད་པ་རེད། བྱས་ཙང་དེར་འགྲོ་མི་དགོས་པ་ཅིག་ཁྱེད་རང་རང་གིས་མཁྱེན་ཟེར་བྱས་རེ་ས་བྱས་སུ་བཅོས་མ་གཏོགས་མེད་ཟེར་བྱས་ནས་གསོལ་བ་བཏབ་དགོས་རེད། གསོལ་བ་བཏབ་དགོས་རེད་དེ་ཡང་ལྷ་དང་བླ་མ་ཁ་ཁ་བྱེད་རྒྱུ་ཡོད་མ་རེད། བླ་མ་ལས་ལྷག་པའི་ལྷ་ཅིག་བསམ་བློ་གཏོང་ན་ནི་མ་འགྲིག་པ་རེད། ལྷ་ལས་ལྷག་པའི་བླ་མ་བསམ་བློ་གཏོང་ན་ཡང་འགྲིག་གི་ཡོད་ཀྱི་མ་རེད། བླ་མ་དང་ངོ་བོ་དབྱེར་མེད་བྱས་ནས་རང་གི་བླ་མ་དང་ངོ་བོ་དབྱེར་མེད་པ་མ་བྱས་ན་ལྷ་ག་རེ་བསྒོམས་ནས་ཕན་པ་ཡོད་མ་དང་། ཨ་ནི། འདི་རེད། བྱང་ཞིང་དག་པར་མཛད་དུ་གསོལ་གསོལ་བ་བཏབ། གནང་། ད་ཐུགས་ཀར་ཟླ་བའི་སྟེང་དུ་ཧཱུྃ་གི་མཐའ་ལ་ཡི་གེ་བརྒྱ་པའི་སྔགས་ཕྲེང་གིས་བསྐོར་བ་གསལ་བཏབ་དགོས་རེད། སྔགས་ཕྲེང་དེ་ལ་སྔགས་ཡི་གེ་བརྒྱ་ཡོད་རེད། We find here in this mantra exactly 100 syllables. རྡོ་རྗེ་སེམས་དཔའི་ཐུགས་ཀར་ཟླ་བའི་སྟེང་དུ་ཧཱུྃ་ཡིག་དཀར་པོ་བྱས། དེའི་མཐའ་ལ་ད་རྡོ་རྗེ་གསལ་མ་བཏབ་ན་རེད། རྡོ་རྗེ་གསལ་མ་བཏབ་པ་བྱས་ན་ཐུགས་ཀར་ཟླ་བའི་སྟེང་དུ་ཧཱུྃ་ཡིག་དཀར་པོ་བྱས་དེའི་མཐའ་ལ་སྔགས་ཕྲེང་བསྐོར། སྔགས་ཕྲེང་བསྐོར་ནས་སྔགས་ཕྲེང་བརྒྱ་ཐམ་པ་ཡིན་ཙང་སྐོར་ར་གཅིག་ལ་ཆུད་ཀྱི་མ་རེད། ཨོཾ་བཛྲ་སཱ་ཏུ་མདུན་ནས་ཚུར་འགོ་བཙུགས་ནས་བཛྲ་སཱ་ཏུ་ས་མ་ཡ་མ་ནི་པ་གཞུག་གུ་ནང་ལོགས་བཅུག་ནས་སྦྲུལ་ཆེ་སྦྲུལ་ཉལ་བསྡད་པ་ནང་བཞིན་བྱས་ནས་བསྐོར་བ་རེད། རྡོ་རྗེ་སེམས་དཔའི་ཐུགས་ཀར་ཟླ་བའི་དཀྱིལ་འཁོར་དུ་ཡི་གེ་བྲིས་བཞག་པའི་བཟོ་འདྲ་པོ་བྱས་ནས་ཕར་ལས་ལས་མིན་པ་ཡི་གེ་ཡར་ལངས་བསྡད་མཁན་དགོས་རེད། It's not ཁ་like ནང་ལོགས་ལ་ལོག་ཧཱུྃ་དེ་གི་ཕར་འདོན་གི་ཡིན་ན་ནི་ཨོཾ་བཛྲ་སཱ་ཏུ་འདོན་ས་རག་མཁན་བྱས། ཁ་ནང་ལོགས་ལ་ལོག་བསྡད་གི་ཡིག་འབྲུ་ཡར་ལངས་བསྡད་ཉིན། It's not སྔགས་ཕྲེང་གང་ག་ད་ག་རེད། ཐུགས་ཀར་སྔགས་ཕྲེང་ཡོད་ཚད་ཡར་ལངས་ཐབས་རེད། ད་ཡང་དེ་ཡི་སྔགས་ཕྲེང་དེ་ཤོག་གུ་འདྲ་པོ་དེ་ཕར་བཀོད་བརྒྱབ་ནས་ཕར་གཟུངས་ཀྱི་བཀོད་སེང་དུ་ཕར་རེད། འདུག་བཙུགས་བཞག་པའི་བཟོ་འདྲ་པོ་རྩབ་རིས་སྐྲ་བུ་དེ་འདྲ་བྱེད་རྒྱུ་ཡོད་མ་རེད། སྔགས་ཕྲེང་འདུག་སེ་བསྒྲིལ་ནས་བཟོ་བཞག་པ་རེད་བྱས། ཡར་རིལ་རིལ་བསྒྲིལ་ནས་ཐུར་མ་དངུལ་ཐུར་ཟེར་གི་རེད། དངུལ་ཐུར་ཟེར་དངུལ་གྱི་ཐུར་མདའ་རེད། དངུལ་ཐུར་བསྒྲིལ་ནས་སྦོམ་པོ་ས་ལ་སྦོམ་པོ་བཞག་ཕར་པོ་ས་ལ་ཕར་པོ་བཟོ་ཨ་ནི་འུ་སུ་ཀོ་ཀོ་ས་ཀོ་བཟོ་ལྟ་ཡག་པོ་བཟོ་ནས། ཨ་ནི་བཙུགས་བཞག་པའི་བཟོ་འདྲ་ཅིག་དགོས་རེད། དེ་ང་རང་ཚོ་འདག་ཀ་གི་བཟོ་བཞག་པའི་བཟོ་འདྲ་པོ་ཕ་གི་སྐ་རགས་བྱུག་བཞག་པའི་བཟོ་འདྲ་པོ་ཐེབས་ཆག་ཅིག་དཀར་རོག་རོག་འདྲ་པོ་མ་ཡིན་པ་འོད་ཟེར་དཔག་ཏུ་མེད་པ་འདྲ་པོ་འོད་ཀྱི་དཀྱིལ་ནས་ཡོད་བསྡད་པ་ཅིག་གློག་གི་སྤར་ཡོང་དུས་དེ་དཀྱིལ་དེ་ཤེལ་རིལ་ཁོ་རང་འོད་བྱས་དཀྱིལ་དེ་ཡང་ལྕགས་མདའ་ཅིག་གསལ་རུ་འདུག་པ་དེའི་བཟོ་འདྲ་པོ། ཁོ་རང་ལ་ཕར་འོད་ཟེར་འཕྲོས་ནས་འོད་ཀྱི་གོང་བུ་གི་ནང་ལ་ཡོད་བསྡད་པ། ཡི་གེ་རེ་རེ་ལ་འོད་རེ་རེ་བྱས་ནས་འགྲིག་གི་རེད། ཡི་གེ་མང་པོ་ཡོད་ན་འོད་ཀྱི་ཕར་འགྲིག་ནས་འོད་ཀྱི་ལྕགས་རི་འདྲ་པོ་བྱས་འོད་ཀྱི་སིང་རིང་སིང་ནས་ཡི་གེ་ཕར་ཁྲ་ཐིང་ངེ་མཇལ་རྒྱུ་ཡོད་པ། ད་ལྟ་རྡོ་རྗེ་སེམས་དཔའ་ལ་ཟེར་གི་ཡོད་རེད་དེ། སོ་སོ་ལྷ་ལ་བསྐྱེད་ནས་ཐུགས་ཀར་སྔགས་ཕྲེང་བཀོད་ན་རེད། མདུན་ལ་ལྷ་བསྐྱེད་ནས་སྔགས་ཕྲེང་བཀོད་ནས་སྔགས་ཀྱི་ཕྲེང་བ་ཚང་མ་དེ་འདྲ་རེད། སྔགས་ཕྲེང་དེ་ཕར་ལྟ་དུས་ཙམ་ནས་དངོས་གནས་ཕ་གི་རླན་པ་མེད་འགྲོ་བསམ་པ་འདྲ་པོ་ཅིག་གིས། ཟིལ་པ་ཁྲུང་ཁྲུང་འདྲ་པོ་ཅིག་ཆུ་བབས་ཡོང་ཆོག་ཆོག་ཅིག་དགོས་པ་རེད། ཨ་ནི་རྡོ་རྗེ་སེམས་དཔའ་ལ་གསོལ་བ་བཏབ། གསོལ་བ་བཏབ་པའི་རྐྱེན་གྱིས་ཐུགས་ཀའི་ཧཱུྃ་ཡིག་སྔགས་ཕྲེང་བཅས་པ་ལས་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། དེ་ན་ཡོད་པ་ནང་བཞིན། སེམས་ཅན་ཐམས་ཅད་སྡིག་སྒྲིབ་སྦྱང་ཡག་དེ་འདོན་པའི་སྐོར་དུ་སྙིང་ག་ཟླ་བའི་སྟེང་དུ་སེམས་ཅན་ཐམས་ཅད་བཀོད་ནས་འདོན་ཆོག་རེད། ད་དེ་མ་བདེ་ནས་གཡུག་བཞག་ཕྱི་ལོགས་ཡོད་པའི་སེམས་ཅན་ཚོ་ལ་དེ་རེད། སེམས་ཅན་ཐམས་ཅད་པས་རང་གི་མཐའ་འཁོར་དུ་ཡོད་པའི་མོས་པ་བྱས་དེ་ཚོ་ལ་ཕོག་སྡིག་སྒྲིབ་སྦྱངས། སངས་རྒྱས་སྲས་དང་བཅས་པ་ལ་མཆོད་པ་ཕུལ། ཆུ་གཉིས་ཉེར་སྤྱོད་རོལ་མོ་འདོད་ཡོན་ལྔ་དང་བཅས་པའི་མཆོད་པ་དེ་འདྲ་བའི་ཕྱི་ནང་གསང་བ་དེ་འདྲ་གི་མཆོད་པ་ཕུལ། ཕྱོགས་བཅུའི་ཞིང་རབ་འབྱམས་ནང་གི་སངས་རྒྱས་ཚོ་ལ་མཆོད་པ་ཕུལ་ནས་ཐུགས་མཉེས། ཐུགས་ཀྱི་པའི་སངས་རྒྱས་ཚང་མ་ལ་སྐུ་གསུང་ཐུགས་ཀྱི་བྱིན་རླབས་ཚང་མ་ཚུར་བསྡུས་ནས་ཐུགས་ཀའི་སྔགས་ཕྲེང་ལ་ཐིམ། འོད་ཟེར་ཕར་འཕྲོས་པའི་འོད་ཟེར་ཁོག་སྟོང་བྱས་ནས་དེ་ནང་ལོགས་ནས་ཚུར་ཨུ་པ་ལྟ་བུ་བྱས་ནས་པའི་ཀ་ལ་ཁྲིད་པ་རུ་བྱས་ནས། བྱིན་རླབས་ཕྱོགས་བཅུའི་རྒྱལ་བ་གི་བྱིན་རླབས་འདི་གསུང་ངེས་ཡོད་རྒྱུ་ཡོད་རེད་དེ། དེ་འདྲ་མེད་གསུང་གི་ཡོད་རེད། ཐག་པ་ལ་ཆུ་འདྲེན་པ་ནང་བཞིན་ཡིན། ད་འདི་པ་ཅམ་ཡོད་མ་རེད། ཆུ་ཁེག་འདུག་རྒྱུ་འདུག་དེ་ཅག་འཐུང་ས་མི་འདུག་ཆུ་ཁེག་འདྲ་པོ་དེ་འདྲའི་སྒང་ལ་ཆར་པ་བབས་ཆུ་བྱུག་ཡོང་དུས་ཆུ་དེ་མར་བབས་ནས་མར་འཛག་གི་འཛག་གི་ལ་ཁོ་རང་ལ་བ་ཐག་པ་འདུག་སེ་བཏགས་ཡོད་ན། ཐག་པ་འདི་ལ་ཆུ་ཆུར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 ་སླེབས་ཡོང་གི་རེད། དེའི་ནང་བཞིན་འོད་ཟེར་ཕར་འཕྲོས་མཆོད་པ་ཕུལ། སྐུ་གསུང་ཐུགས་ཀྱི་བྱིན་རླབས་གང་བདུད་རྩི་བྱས་ནས་པའི་འོད་ཟེར་ལ་ཚུར་འཁྲིལ་ཡོང་ནས་ཐུགས་ཀའི་ཧཱུྃ་ཡིག་ལ་ཚུར་ཐིམ་དགོས་རེད། ད་ཧཱུྃ་ཡིག་སྔགས་ཕྲེང་དང་བཅས་པ་ལས་པའི་འོད་ཟེར་བ་ཁྲུང་ཁྲུང་དེ་ཡར་པའི་གང་ག་ལོ་ཡང་བདུད་རྩི་བབས་ཡོང་ནས། ཨ་ནི་བདུད་རྩིའི་རྒྱུན་དེ་མར་བབས་ཡོང་ནས་བདུད་རྩི་དེ་བབས་ལུགས་གཅིག་ལ་རྡོ་རྗེ་སེམས་དཔའི་སྐུ་གང་། ཨ་ནི་ཡབ་ཡུམ་གྱི་སྦྱོར་མཚམས་ནས་ཡར་ཡུམ་གྱི་སྐུ་གཟུགས་ནང་ལ་ཡར་ཞུགས་ཡུམ་གྱི་སྐུ་གང་། ཡང་རྒྱུན་དེ་ནི་ལྷག་མ་དེ་ཡབ་ཡུམ་གཉིས་ཀའི་སྦྱོར་མཚམས་ནང་ནས་མར་བབས་ནས་སོ་སྤྱི་བོ་ལ་བབས་པའི་དམིགས་པ་བྱེད་ཡ་བྱས་དཔེ་ཆ་ནང་གསལ་གྱི་ཡོད་རེད། དེ་འདྲ་མ་བྱས་པ་བྱས་རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་སྐུ་གང་ཡ་དེ་བསམ་བློ་མ་བཏང་བ་བྱས། ན་སྔགས་ཕྲེང་ཁོ་རང་ལ་བདུད་རྩི་བབས་ནས་ཁ་ཐུག་དེ་མར་ཡོང་ནས་ཨ་ནི་སྐུ་ལས་ཐོགས་པ་མེད་པར་ནམ་མཁའ་ལ་ཡོང་བ་ནང་བཞིན་ཐོགས་མ་གྱུར་པ། གཞན་པ་ཡིན་ན་ཐུགས་ཀ་ནས་བབས། མདུན་ལ་བབས་དགོས་སྐོར་དང་དེ་མི་དགོས་པ་བྱས་ཁ་ཐུག་ནས་མར་བབས་ནས་པདྨའི་གདན་དང་ཟླ་བའི་གདན་ལ་ཡང་ཐོགས་མ་གྱུར་པ་པདྨའི་ཟླ་བའི་བཞུགས་གདན་གང་བཞུགས་ཡོད་དང་ཟླ་བ་དང་ཁ་ཐུག་ནས་མར་པའི་ནམ་མཁའ་ལ་མར་བབས་པ་ནི་པའི་གཅིག་གིས་གཅིག་ལ་ཐོགས་མ་གྱུར་པ་ཁ་ཐུག་ནས་མར་ཤུགས་ཆེན་པོ་བབས་ཡོང་ནས་ཚངས་བུག་ནས་ཞུགས། ཨ་ནི་ལུས་ཀྱི་ནང་གང་ནས་སྡིག་སྒྲིབ་སྦྱང་བའི་དམིགས་པ་བྱས་ནུས་པ་ཆེ་བ་ཡོད་རེད། བདུད་རྩི་དེ་ཤུགས་ཆེན་པོ་བབས་དགོས་རེད། ད་སྡིག་སྒྲིབ་སྦྱང་ལུགས་དེ་ལ་ཡས་བཟླས་མས་བཟླས་ཕུང་བཟླས་གསུམ་ཡོད་རེད། ཨ་ནི་ཨོཾ་བཛྲ་སཱ་དྷུ་ས་མ་ཡ་འདོན་པའི་སྐབས་དུས་ཡས་བཟླས་ཡས་ནས་མར་དེད་ཡོང་ནས། ཡས་ནས་མར་པས། ད་འདི་ཡོང་བ་ཆུ་ཤུགས་ཆེན་པོ་རྐང་ལག་གློད་པའི་སྐོར་ལ་ཤོབ་སྒྲ་ཆེན་པོ་བཅས་ཤུགས་ཆེན་པོ་ཡོང་གི་འདུག་ཨང་། དེའི་བཟོ་རུ་བཅས་བདུད་རྩི་ཤུགས་ཆེན་བབས་ནས་སྤྱི་བོ་མར་ཞུགས་ཡོང་དུས་ཁ་རི་ཁ་ཐུག་གི་པའི་གཟུགས་པོ་ནང་ལོགས་ལ་ནད་གང་ཡོད་པ་དེ་པས་མར་དེད་ཡོང་ནས་ནད་གང་ག་ལོག་པའི་ཁྲག་དང་ཆུ་སེར་དང་རྣག་འདྲ་པོ་དེ་འདྲས། གདོན་གནོད་པ་ཕྱི་ནང་བར་གསུམ་གྱི་གནོད་པ་པའི་སྟེང་ལྷ་གདོན་འོག་ཀླུ་གདོན་ནས་མཚོན་པའི་གདོན་གྱི་ལུས་ལ་ཞུགས་ཡོད་པ་གང་ཡིན་པ་དེ་ནི་སྲོག་ཆགས་ཀྱི་རྣམ་པ་ཅན། སྦྲུལ་དང་སྦལ་པ་དང་། གྱོ་མོ་དང་། ཉ་དང་། ཨ་ནི་འབུ་སྲིན་འདྲ་བོ་དེ་འདྲས་དང་ཏ་ལ་འདྲ་བོ་དང་དུང་པ་ར་འདྲ་བོ་དེ་འདྲས་པའི་སྲོག་ཆགས་ཀྱི་རྣམ་པ་ཅན་མར་དེད་འགྲོ། སྡིག་པ་དང་སྒྲིབ་པ་གང་ཡིན་པ་དེ་པའི་ནག་པོ་ཁུ་བ་པའི་དུ་བའི་ཁུ་བ་འདྲ་བོ་སོལ་བའི་ཁུ་བ་འདྲ་བོ་དེ་འདྲས་ནག་འདུར་འདུར་འདུར་མར་དེད་ནས་པའི་རང་དབང་མེད་པར་དེད་ནས་ཆོས་བ་སྤུའི་བུ་ག་ཚུར་དང་འོག་སྒོ་གཉིས་དང་པའི་མཛུབ་གུ་རྩེ་དང་སེན་མོ་རྩེ་དང་བ་སྤུའི་སྒོ་ཚང་མ་ནས་མར་པའི་ཅིག་ཤུགས་ཆེན་པོ་དེད་པ་ཡིན་ཙང་པའི་ཕྱི་བལྟས་ལོག་ལོང་འདྲ་བོ་རྩ་ནས་མེད་པར་འདུར་འདུར་དུ་མར་བབས་ནས་པའི་ལུང་པ་ཕུ་ཆུ་ནས་མར་ཆར་དྲག་བཏང་ནས་ཤ་འོད་རྒྱུག་ཡོང་དུས་གྲོག་མོ་སྐམ་པོའི་ནང་ལ་རྩྭ་སྙིགས་འདྲ་བོ་ཡོད་ནས་པའི་དེད་འགྲོ་གི་རེད། རྩ་ནས་པའི་སྒོ་ལུང་མེད་པར་ཧ་ཏི་པ་ཏི་དེད་འགྲོ་གི། དེ་ག་ནང་བཞིན་མར་དེད་ནས་ཨ་ནི་ས་རིམ་པ་དགུའི་འོག་ལ་མར་དེད་འགྲོ་བའི་དམིགས་པ་བྱས་ན་ཡས་བཟླས་རེད། རེད་སོང་ང་། ལ་རེད་སོང་། ད་དེ་འདྲའི་བྱས་རྟགས་དྲང་། ད་ཡང་མས་བཟླས་བྱེད་ཀྱི་ཡིན་ན། བདུད་རྩི་གང་ག་ལོ་མས་སྡིག་སྒྲིབ་གང་ག་ལོ་གད་སྙིགས་ཀྱི་གཟུགས་འདྲ་པོ་དེ་འདྲ་བའི་ཅིག་ཞག་གི་ཞིག་འདྲ་པོ་བྱས་ནས་ཁུ་བ་ནང་ལོགས་ཡོད་པ་དེ་ཡས་མར་བདུད་རྩི་མར་ཞུགས་ཡོང་དུས་ཆུ་གི་ཁ་ལ་ཡར་བཀྱག་ཡོང་། ཁུ་བའི་མར་མས་ནས་ཡར་ཆུ་ཡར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 ་ཁོང་ནས་ཡར་དེད་དགོས་རེད། ད་མས་ནས་ཡར་དེད་དགོས་རེད། མས་བཟླས་ཟེར་གི་རེད། ཡར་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 བཀྱག་ཡོང་ནས་དེ་ནས་ཡར་ཡར་པའི་སྙིང་ག་ཁ་ཐུག་སླེབས་དུས་ཡིད་ཀྱི་སྡིག་སྒྲིབ་གཙོ་བོ་ད་སུ་བྱེད་དགོས་མི་འདུག་སྙིང་ག་དང་དེ་བར་འགྲོ། ཨ་ནི་ཁ་དང་སྣ་དང་མིག་དང་རྣ་བ་གང་ག་ནང་ལ་ཕར་ལུས། མང་ང་འདྲ་པོ་དེ་ཡར་ལུས་ཡོང་དུས་མགོ་ལ་ཡར་ལུས་ནས་པའི་ཕྱི་ལོགས་མར་ཐོན་ནས། འོ་ད་སའི་རིམ་པ་ས་འོག་ལ་མར་ཕྱིན་པའི་དམིགས་པ་བྱེད། དེ་ལ་ཡི་མས་བཟླས་ཟེར་གི་རེད། མས་ནས་ཡར་དེད་ཡོང་བ་རེད། ད་ཡང་ཕུང་བཟླས་ཟེར་ཡ་ཅིག་ཡོད་རེད། ད་ཕུང་བཟླས་ཟེར་ཡ་དེ་ནག་ཕུང་གི་ཡོད་བསྡད་པ་དེ་བས་གར་སོང་ཆ་མེད་དུ་དེད་འགྲོ་བ་རེད། ཡང་རང་གི་ལུས་ཀྱི་ནང་ལོགས་ལ་ཐོག་མ་ནས་བསགས་པའི་སྡིག་པ་དང་སྒྲིབ་པ་དང་བས་གང་ག་ལོག་པའི་ནག་ཕུང་ཕུང་ཅིག་མུན་པ་གཏིབས་བསྡད་པའི་བཟོ་འདྲ། མཚན་ནག་གུང་ལ་ཞུན་མར་མེད་དུས་ནག་ཁུང་ཡོད་དང་ཁང་པ་ནང་ལ། དེ་ནང་བཞིན་པའི་ཁོག་པའི་ནང་ལ་ནག་ཕུང་ཕུང་ཞེས་མུན་པའི་རྣམ་པ་ཅན་དུ་ཡོད་བསྡད་པ་བྱས། རྡོ་རྗེ་སེམས་དཔའི་ཐུགས་ཀ་ནས་བདུད་རྩི་འོད་ཟེར་དང་བཅས་པ་ཉི་མ་ཤར་རེ་རེ་བ་ཅིག་ཡིན་མར་ཞུགས་ཡོང་དུས་བདུད་རྩི་འོད་ཟེར་ནང་ལོགས་འཛུལ་ཡོང་དུས་ཨ་ནི་མུན་པ་དེ་བརླག་འགྲོ་གི་རེད། ཕྱི་ལོགས་འགྲོ་དགོས་མ་རེད། གར་སོང་ཆ་མེད་དུ་གཏན་མེད་དུ་འགྲོ་བའི་མུན་པ་བྱས་ནས་དེ་ལ་ཕུང་བཟླས་ཟེར། དཔེར་ན་ནག་ཁུང་བྱེད་དུས་ས་རུབ་འགྲོ་དུས་ཕྱི་ལོགས་ལ་གློག་རྩ་བ་ཉིད་ནས་མེད་པ་ཡིན་འདྲ། སྒེའུ་ཁུང་མེད་མཁན་ཁང་པ་ནང་ལ་ནག་ཁུང་ཡོད་དང་། གློག་དེ་སྤར་དང་རྐང་པ་དེ་མནན་པ་ད་ག་གློག་འབར་ཡོང་གི་རེད། མུན་པ་དེ་ཕར་ཐོན་འགྲོ་བ་མ་རེད། ཁོ་རང་རང་ལ་མེད་པ་རེད་འགྲོ་རེད། གསལ་ཏིང་ངེ་བྱེད་ཀྱི་རེད། ཕུང་བཟླས་དེ་འདྲའི་ཞིག་རེད། ད་བད་ཀན་19ཐོག་ལ་སེམས་ཅན་གཏོང་ཚར་རེད། དེ་ནས་གཞི་ནས་ཉི་མ་ཚ་པོ་ཤར་བྱས་ཚ་རུ་ཚ་རུ་རེད། བད་ཀན་གཅིག་གི་རིང་ལ་ནི་པའི་སྟོང་པ་ཆགས་པའི་ཚ་པོ་བྱས་ནས་ཐ་མ་ཐ་མ་དེ་མེ་འབར་ཐེངས་གཅིག་གིས་འབར་འགྲོ་དུས་ས་དང་རྡོ་དང་རི་དང་བྲག་དང་གང་ཡང་ཡོད་མ་རེད། གང་ག་མེ་དྲག་ཚིག་ནས་གཏན་མེད་ལ་འགྲོ་གི་རེད། ནམ་མཁའ་སྟོང་པ་ཆགས་འགྲོ་གི་རེད། ད་སྟོང་པ་བྱས་འགྲོ་དུས་ང་ཚོ་འཇིག་འགྲོ་དུས་སེམས་ཅན་ཚོ་སྔོན་ལ་འཇིག་པར་ཚུར་མ་སྐྱེ་བ་བྱས། ཕར་ཤི་ཚུར་མ་སྐྱེ་བ་བྱས་ག་པར་འགྲོ་བཞག་པ་རེད་ཟེར་ན། ཁ་ཤས་ནི་གཟུགས་ཁམས་ནང་ལ་ཡར་སྐྱེ་འགྲོ་གི་རེད། ཁ་ཤས་ནི་གླིང་གཞན་དག་ནང་སྐྱེ་འགྲོ་གི་རེད། སྡིག་པ་ཆེ་བ་དམྱལ་བ་འདེད་མཁན་ཚོ་འཇིག་རྟེན་གྱི་ཁམས་མ་འཇིག་མཁན་གཞན་དག་གི་དམྱལ་བ་ནང་ཕར་འགྲོ་བཞག་གི་རེད། མ་གཏོགས་ཡང་ཐར་འགྲོ་ས་གང་ཡོད་མ་རེད། ད་དེ་ལ་འཇིག་པའི་བསྐལ་པ་དེ་ལ་ཡུན་རིང་ཐུང་བ་བསྐལ་20་བྱས། ད་འཇིག་པའི་འགོ་བཙུགས་འཇིག་ཚར་ནས་སྟོང་སང་དུ་བྱས་ནས་རླུང་ཕྲ་མོ་ཙམ་ཡང་རྒྱུ་བ་མེད་པ་བྱས་སྟོང་པ་ཡང་བ་བསྐལ་20་གི་ཡུན་རིང་ཐུང་བསྡད་དགོས་རེད། སྟོང་བསྐལ། ད་སྟོང་པའི་བསྐལ་པ་དེ་བ་བསྐལ་20་གི་ཡུན་རིང་ཐུང་རྫོགས་སོང་ན་གཞི་ནས་སེམས་ཅན་སྤྱི་མཐུན་གྱི་ལས་ལ་བརྟེན་ནས་ཚུར་འཇིག་རྟེན་ཆགས་ཡོང་གི་རེད། ཆགས་པའི་བསྐལ་པ་འགོ་བཙུགས་ས་དེ་རླུང་གི་དཀྱིལ་འཁོར་ཆགས་ཀྱི་རེད། དང་པོ་རླུང་གཅིག་ཡོང་གི་རེད། རླུང་དེ་ལ་བརྟེན་རླུང་འདྲ་མི་འདྲ་གི་དཀྱིལ་འཁོར་མང་པོ་ཆགས། ཨ་ནི་ཆུ་ཡི་དཀྱིལ་འཁོར་ཆགས། ཨ་ནི་ས་ཡི་དཀྱིལ་འཁོར་ཆགས། གླིང་བཞི་རི་རབ་དང་བཅས་པ་ཆགས། སྣོད་ཀྱི་འཇིག་རྟེན་ཆགས་ཚར་སོང་ན་ཨ་ནི་བཅུད་ཀྱི་སེམས་ཅན་སྐྱེ་བ་ལེན་ཡོང་། ཡིན་ནི་མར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 ་སྐྱེ་འོང་དུས་པའི་ལྷ་ནི་མར་མར་མར་སྐྱེ་ཡོང་། མི་ལ་སྐྱེ་ཡོང་། ད་དང་པོ་མི་དེ་ཚོས་པའི་ཆགས་པའི་རིང་ག་གི་མི་དེ་ཚོ་པའི་ལྷ་ནང་བཞིན་གཟུགས་པོ་ཆེན་པོ་འོད་ཡོད་མཁན། ཉི་མ་ཟླ་བ་དགོས་པ་མ་རེད། མེ་རུ་ཡ་ཡོད་མ་རེད། ནམ་མཁའ་ལ་རྫུ་འཕྲུལ་བྱས་འགྲོ་གི་རེད། དེ་འདྲ་གི་མི་དང་བསྐལ་པ་དང་པོའི་མི་དེ་ཚོ་དེ་འདྲ་ཡོད་རེད་དེ། དེ་ད་དུང་ཆགས་ཚར་ཡོད་མ་རེད། དེ་ནི་མི་མར་མར་དུད་འགྲོ་ཡི་དྭགས་ལ་སྐྱེ། དམྱལ་བ་ལ་སྐྱེ། དམྱལ་བ་མར་འོག་མ་འོག་མ་མནར་མེད་ནང་ལ་སྐྱེ་བ་ཞིག་ལེན་མཁན་བྱུང་སོང་ན་ཨ་ནི་བཅུད་ཀྱི་སེམས་ཅན་རྫོགས་པ་རེད། ཆགས་ཚར་རེད། གནས་པའི་འགོ་བཙུགས་ཡོང་བ་རེད། ད་གནས་པའི་བསྐལ་པ་འགོ་བཙུགས་ནས་མནར་མེད་ནང་ལ་སེམས་ཅན་སྐྱེ་དུས་འཛམ་བུ་གླིང་གི་མི་དེ་ཚོ་པའི་ནམ་མཁའ་ལ་འགྲོ་ཆེ་ད་བྱེད་མཁན་དེ་ཚོ་མར་འོད་ཆུང་རུ་འགྲོ། ཚེ་ཐུང་རུ་འགྲོ། ཚེ་ལོ་དེ་ཁྲི་ཕྲག་8་ཙམ་སླེབས་བསྡད་ཡོད་རེད། འོ་ད་ཆགས་པའི་བསྐལ་པ་བ་བསྐལ་20། གནས་པའི་བསྐལ་པ་20། འཇིག་པའི་བསྐལ་པ་20། བར་སྟོང་པའི་བསྐལ་པ་20། བསྡོམས་པའི་བ་བསྐལ་80་གི་ཡུན་རིང་ཐུང་གཅིག་ལ་ཡང་བསྐལ་ཆེན་གཅིག་ཟེར་གི་རེད། འོ་ད་སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་ཀྱི་ཚོགས་བསགས་དགོས། གྲངས་མེད་གསུམ། དེ་དག་80་ལ་བསྐལ་ཆེན་དེ་གསུམ། དེ་གྲངས་མེད་ལ་སངས་རྒྱས་རེ་འབྱུང་ངོ་ཟེར། ད་གྲངས་མེད་རྩི་ལུགས་དེ་བསྐལ་པ་གཅིག་ནི་བཅུ། བརྒྱ། སྟོང་། ཁྲི། འབུམ། བྱེ་བ། ས་ཡ་དུ་སེ་བརྩིས་ནས་60་བར་དུ་བརྩི་དགོས་རེད། མིང་བཏགས་ཡག་རག་གི་མ་རེད། ད་ང་ཚོ་རྩིས་ང་འགྲོ་གི་མེད་ལོ་ལ། གྲངས་ཀ་དེ་ཡོད་རྒྱུ་གྲངས་ཀྱི་མངོན་བརྗོད་ན་ཡོད་རེད། གྲངས་ཀྱི་མངོན་བརྗོད་ན་ཡོད་རེད་དེ། གཅིག་བཅུ་བརྒྱ་སྟོང་། གཅིག་བརྩི་རྒྱུ་ཡོད་ཀྱི་མ་རེད། གཅིག་བཅུ་ལ་བསྒྱུར་དགོས་ཀྱི་རེད། གཅིག་བསྒྱུར་བས་བཅུ་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ། ས་ཡ་བྱེ་བ་ཟེར་ན་བྱེ་བ་ས་ཡ་ཁོ་གཉིས་ལུགས་སྲོལ་གཉིས་རེད། བྱེ་བ་ས་ཡ་དུང་ཕྱུར་བྱེ། ཨ་ནི་ཐེར་འབུམ། ཐེར་འབུམ་ཆེན་པོ། ཁྲག་ཁྲིག། ཁྲག་ཁྲིག་ཆེན་པོ། རབ་གྲངས། རབ་གྲངས་ཆེན་པོ། གཏམ། གཏམ་ཆེན་པོ་ཟེར་ཡ་འདྲ་བརྩིས་ནས་ཡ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 ། གཅིག་བཅུ་ནི་ཡ་ས་60་བར་དུ། 53། དེ་ལ་བཏང་སྙོམས་པའི་བྱམས་པ། བྱམས་པ་ཆེན་པོ་ཆེ། སྙིང་རྗེ། སྙིང་རྗེ་ཆེན་པོ་ཟེར་ཚད་མེད་བཞི་ལ་ཆེན་པོ་རེ་བྱས་མིང་བཏགས། མིང་མ་རག་པ་རེད། ད་60་ཐམ་པ་དེ་ལ་གྲངས་མེད་གཅིག་བྱས་པ་རེད། ད་དེ་དང་གྲངས་མེད་དེ་འདྲ་གསུམ་གྱི་རིང་ལ་ནི་ཚོགས་བསགས་དགོས་རེད། སངས་རྒྱས་པ་ལ་གསང་སྔགས་མེད་ན་དེ་འདྲ་ཅིག་འགོར་གྱི་རེད། ཟེར་ན་དེ་འདྲ་གཅིག་གི་ཚོགས་བསགས་དགོས་ཡ་དེ་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཐུབ་པ་ཡིན་ཙང་དེ་སུའི་བཀའ་དྲིན་རེད་ན་བླ་མའི་བཀའ་དྲིན་རེད། ད་བསྐལ་པ་གྲངས་མེད་གསུམ་ལ་ཆ་བཞག་གསུམ་གྱི་ཡུན་ལ་ལྟ་གི་ཡིན་ན་ད་ང་ཚོ་སྙིགས་དུས་ཚེ་ཐུང་གཅིག་དེ་སྐད་ཅིག་གཅིག་ཡོད་མ་རེད། དེ་འདྲ་ཡིན་ཙང་བླ་མའི་བཀའ་དྲིན་ལ་བརྟེན་ནས་པའི་དུས་རིང་པོ་པའི་བསྐལ་པ་གྲངས་མེད་གསུམ་སྒྲུབ་དགོས་ཡ་སངས་རྒྱས་ཀྱི་གོ་འཕང་རྡོ་རྗེ་འཆང་གི་བདེ་བའི་གནས་དེ། བླ་མའི་བཀའ་དྲིན་ལ་བརྟེན་ནས་སྐད་ཅིག་ཉིད་ལ་ཐོབ་པར་འགྱུར་བ་ཟེར། ད་དོན་དག་འདི་རེད། སྐད་ཅིག་ཉིད་ལ་ཁྱེར་བ་གང་། ཐོབ་པ་ཐོབ་འགྱུར་བ་ཟེར། བླ་མ་རིན་ཆེན་ལྟ་བུ་བཀུར། རྡོ་རྗེ་ཅན་ཞབས་པད་ལ་འདུད་ཟེར། བླ་མ་རིན་ཆེན་ལྟ་བུ་བཀུར་ཟེར། བླ་མ་དེ་དོན་དག་དེ་བྱས། སྐད་ཅིག་ཉིད་ལ་འཆར་བར་མཛད་མཁན་གྱི་བླ་མ་བྱས། རྡོ་རྗེ་རིན་ཆེན་ལྟ་བུ་ཟེར་རིན་པོ་ཆེ་དེ་དཔེ་ལ་བཀོད། རིན་པོ་ཆེ་ཟེར་ནོར་བུ་རིན་པོ་ཆེ། ནོར་བུ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ། ཡིད་བཞིན་ནོར་བུ་རིན་པོ་ཆེ་དེ་ལ་བའི་སྨོན་ལམ་བཏབ་པ་ཙམ་གྱིས་པའི་དཔག་ཚད་300་ཙམ་ཚུན་ཆད་ལ་ཡང་རིན་པོ་ཆེ་དང་ཟས་དང་གོས་ཀྱི་ཆར་པ་བབས་བཅུག་ཡོད་རེད། དེ་འདྲ་གི་བའི་དགོས་འདོད་འབྱུང་བའི་ནོར་བུ་རིན་པོ་ཆེ། ཚ་དུས་གྲང་མོ་བྱེད་མཁན། ཚ་ན་གྲང་དུས་བའི་དྲོན་པོ་བྱེད་མཁན། ནད་ན་ཚ་མེད་མཁན། འོ་རེད། ནོར་བུ་གི་ཡོན་ཏན་དེ་འདྲ་ཡོད་རེད། ཨ་ནི། བླ་མ་རིན་ཆེན་དང་ནོར་བུ་རིན་པོ་ཆེ་དཔེ་བཀོད་དགོས་ཡ་དེ་ནོར་བུ་ལས་ལྷག་པ་ཅིག་ཡོད་མ་རེད། དང་འཇིག་རྟེན་ནང་ལ་བྱས་ཙང་དེ་བཀོད་པ་རེད། ཡིན་ནའི་ནོར་བུ་གི་ཚེ་འདི་ལ་མ་གཏོགས་སྐྱེ་བ་ཕྱི་མ་ཕན་གི་མ་རེད། དཔེ་འོས་གི་མ་རེད། ཡིན་ནའི་ད་མ་རྙེད་པ་ཡིན་ཙང་འདི་བཀོད་པ་རེད། བླ་མ་རིན་ཆེན་ལྟ་བུ་རྡོ་རྗེ་ཅན་ཞབས། རྡོ་རྗེ་ཅན་ཟེར་དུས་རྡོ་རྗེ་འཆང་ཟེར་གི་རེད། བླ་མ་རྡོ་རྗེ་འཆང་གི་ཞབས་ཀྱི་པདྨོ་ལ་འདུད་ཅེས་པ་རེད། ཕྱག་དེ་ལ་ལུས་ངག་ཡིད་གསུམ་གྱི་ཕྱག་ཡོད་ཡིན་ཙང་ལུས་ཀྱི་ཐལ་མོ་སྦྱར། ཡིད་ཀྱིས་གུས་པ་བྱས། ངག་འདི་བསྟོད་པ་སྟོན་པ་འདི་ཕྱག་རེད། ལུས་ངག་ཡིད་གསུམ་འཇུག་པ་གཅིག་སྒྲིལ་བྱས་ན་ལོ་གཅིག་བྱས་པའི་ལམ་དུ་ཕྱག་འཚལ་བ་དེ་བྱེད་ཡ། ད་གཉིས་པ་མཆོད་པ་འབུལ་བ་རེད། གང་གི་དྲིན་གྱིས་དེ་བཞིན་ཟེར་ཡ་ཤོ་ལོ་ཀ་དེ། མཁས་པ་ཚོ་གིས་མཛད་བཞག་པ་མ་རེད། རྡོ་རྗེ་འཆང་གིས་གསུངས་པ་རེད། གཅོད་སྡོམ་འབྱུང་གི་ཚིག་རེད། འོ་རེད། ལུས་དེ་ཡོད་རེད། ད་ཤོ་ལོ་ཀ་གཅིག་བསྡད་ཡོད་རེད། དེ་བླ་མ་ལ་ཕྱག་འཚལ་བ་དེ་བྱས། ད་ཡི་དམ་ལ་ཕྱག་འཚལ་བ་ལ་གཟུགས་མཆོག་མཆོག་ཏུ་དྲག་པོ་ཆེ་ཟེར་རེད། གཟུགས་མཆོག་ཟེར་ཡ་དེ་ཤ་རུས་གདོས་བཅས་ཀྱི་གཟུགས་མེད་པ་རྡོ་རྗེ་འཇིགས་བྱེད་ཀྱི་སྐུ་གཟུགས་དེ། ཤ་དང་རུས་པ་དང་རྡུལ་དང་བཅས་པའི་གཟུགས་མ་ཡིན་པ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དུ་བའི་ཞིང་ལྷ་གི་རྣམ་པ་ཅན་གཟུགས་པའི་ཞལ་དགུ་ཕྱག་སོ་བཞི་གི་རྣམ་པ་ཅན་དུ་ཤར་བསྡད་པ་ཡིན་ཙང་གཟུགས་མཆོག་ཅེས་པ་རེད། གཟུགས་མཆོག་ཅེས་རེད་གསུངས་པ། མཆོག་ཏུ་དྲག་པོ་ཆེ་ཟེར་ཡ་དེ། བའི་ཧ་ཅང་གི་བའི་ཁྲོས་པ་ལས་ཀྱང་ཆེས་ཆེར་ཁྲོས་པ་བའི་མཆོག་ཏུ་དྲག་པོ་ནང་གི་ནི་དྲག་ཤོས་བྱེད་ཡ་དེ་རྒྱུ་མཚན་ལ་གཞི་ལམ་འབྲས་གསུམ་གྱི་གནད་ཐོན་ཡོད་རེད། གཞི་དུས་སུ་གཅིག་གིས་ནི་ལྷོ་ཕྱོགས་གཤིན་རྗེ་བཏུལ་བ་ཡིན་ཙང་དྲག་པོ་བྱེད། ལམ་དུས་སུ་མི་མཐུན་པའི་ཕྱོགས་སྤང་བྱ། ཐ་མལ་སྣང་ཞེན་གྱི་གཉེན་པོ་བྱས་པ་ཡིན་ཙང་བྱེད། ཐ་མལ་སྣང་ཞེན་རགས་པ། ཨ་ནི་འབྲས་དུས་ཀྱི་སྐབས་སུ་གཉིས་སྣང་ཕྲ་མོའི་གཉེན་པོ་བྱས་ནས་དེ་བཅོམ་པ་ཡིན་ཙང་གཞི་ལམ་འབྲས་གསུམ་གྱི་བས་དེ་བཅོམ་པར་བྱས་པའི་དྲག་པོ་ཤིན་ཏུ་ནི་དྲག་པོ་བདུད་དང་མི་མཐུན་པའི་འོ་དེ་ནི་དྲག་པོ་ཆེ་ཟེར་དེ་རེད། དཔའ་བོ་མཆོག་གི་དཔའ་བོ་ཟེར་ཡ་དེ་ག་རེ་ཟེར་ན། ཨ་ནི་བདུད་དང་མི་མཐུན་པའི་ཕྱོགས་ཐམས་ཅད་འཇོམས་པར་མཛད་པ་ཡིན་པས་ན་དཔའ་བོ་ཟེར་བ་རེད། ད་མཆོག་གི་སྤྱོད་ཡུལ་ཅན་ཟེར་ཡ་དེ་རྡོ་རྗེ་འཇིགས་བྱེད་ཀྱི་གནས། ལུས། ལོངས་སྤྱོད། ང་རང་ཚོ་ཐ་མལ་པའི་ཤེས་ཡ་ཡོད་མ་རེད། སྤྱོད་ཡུལ་དེ་མཆོག་གི་སྤྱོད་ཡུལ་གནས་ལུས་ལོངས་སྤྱོད་རྣམ་པའི་ཨ་ནི། པའི་གནས་ལུས་ལོངས་སྤྱོད་ཕུན་སུམ་ཚོགས་པ་བའི་སངས་རྒྱས་ཀྱི་སྤྱོད་ཡུལ་ཡིན་པ་འདྲ་བོ་ཅིག་དང་། ཡང་ན་སངས་རྒྱས་ནང་ཕན་ཚུན་གྱི་སྤྱོད་ཡུལ་མ་གཏོགས་སངས་མ་རྒྱས་གོང་ལ་རྡོ་རྗེ་འཇིགས་བྱེད་ཀྱི་གནས་ལུགས་དེ་བློ་ལ་ཤར་ཐུབ་ཀྱི་ཡོད་མ་རེད། མཆོག་གི་སྤྱོད་ཡུལ་ཟེར་ད་ལོངས་སྐུའི་ཡོན་ཏན་རེད། མཆོག་གི་སྤྱོད་ཡུལ་ཟེར། གདུལ་དཀའ་འདུལ་བའི་དོན་མཛད་པ་ཟེར་གདུལ་དཀའ་བོ། ཤིན་ཏུ་ནས་ཧ་ཅང་གདུལ་དཀའ་བོ་སུས་ཀྱང་པའི་འཇིག་རྟེན་པའི་ལྷ་དྲག་པོ་སུས་ཀྱང་མ་ཐུབ་མཁན་གྱི་པའི་ལྷོ་ཕྱོགས་གཤིན་རྗེ། འཆི་བདག་གཤིན་རྗེ་བཏུལ་མཁན་ཁོང་རེད། ཨ་ནི་གདུལ་དཀའ་བ་གཤིན་རྗེ་པའི་ཕྱི་ཡི་གཤིན་རྗེ་ལ་སོགས་པ་ཕྱི་ནང་གསང་གསུམ་གྱི་གཤིན་རྗེ་འདུལ་བར་བྱེད་པ་པོ་ཡིན་ཙང་གདུལ་དཀའ་འདུལ་བའི་དོན་མཛད་མཁན་དེ་རེད་ཟེར། གདུལ་དཀའ་འདུལ་བའི་དོན་མཛད་པ། ཡ་མ་དེ་ལ་ཕྱི་ནང་གསང་གསུམ་བཞག་དགོས་རེད་ཡང་། འཆི་བདག་གཤིན་རྗེ་ལྷོ་ཕྱོགས་ལ་བསྡད་པའི་གནོད་བྱེད་བསྡད་མཁན་དེ་ལ་ཕྱི་ཡི་གཤིན་རྗེ་ཟེར་གི་རེད། ད་རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ། རྡོ་རྗེ་ཟེར་དུས་དབྱེར་མི་ཕྱེད་པ་བདེ་སྟོང་དབྱེར་མི་ཕྱེད་པ་རྡོ་རྗེ་རེད། བདེ་སྟོང་དབྱེར་མི་ཕྱེད་པའི་ཡེ་ཤེས་དེ་ཉིད་ཞིང་ལྷ་གི་རྣམ་པ་ཅན་ཞལ་བཞི་ཕྱག་30། ཞལ་དགུ་ཕྱག་34་གི་རྣམ་པ་ཅན་སྐུ་ཡི་རྣམ་པ་ཅན་དུ་ཤར་ཡོང་བ་བའི་འཇིགས་པ་མཐའ་དག་འཇིགས་པར་མཛད་པའི་འོ་དེ་ནི་སྐུ་ལ་ཤར་ཡོང་བ་ཡིན་ཙང་འཇིགས་བྱེད་ཅེས་པ་རེད། སུ་འཇིགས་པ་རེད་ཟེར་ན་ཕྱི་ནང་གཞན་གསུམ་གྱི་གཤིན་རྗེ་འཇིགས་པར་བྱེད་པ་དང་། འོ་ད། ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་ཀྱིས་སྤང་བྱ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་འཇིག་པར་བྱས་ནས་ཨ་ནི་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡོད། ཉོན་སྒྲིབ་དང་ཤེས་སྒྲིབ་ཕྲ་མོ་འཇིག་པར་བྱེད་པ་ཡིན་པས་འཇིགས་བྱེད་ཅེས་པ་རེད། ད་སྤང་བྱ་ཉོན་མོངས་པ་འཇིག་པར་བྱེད་པའི་འཇིགས་བྱེད་དེ། པའི་ཡེ་ཤེས་དེ་ལྷ་ཡི་སྐུ་ཡི་རྣམ་པ་ཅན་དུ་ཤར་ཡོང་དུས་ཞལ་དགུ་ཕྱག་34་ཁྲོ་བོའི་རྣམ་པ་ཅན་དུ་ཤར་བ་ཡིན་ཙང་དྲང་དོན་གྱི་འཇིགས་བྱེད། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ངེས་དོན་གྱི་འཇིགས་བྱེད། དེ་ལྟ་བུའི་རྡོ་རྗེ་འཇིགས་བྱེད་དེ་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལོ་ཟེར་བྱེད་ཡ། འདི་ཡི་དོན་དག་དེ་ཞིབ་ཕྲ་པོ་ང་ཚོ་བཤད་ཐུབ་ཀྱི་མ་རེད། གོ་ཐུབ་ཀྱི་མ་རེད། དེ་གོ་ཐུབ་ན་སངས་རྒྱས་ཡག་གི་ལམ་དེ་ཡག་པོ་ཞིག་ཤེས། སངས་རྒྱས་ཐོབ་པའི་ཐབས། སངས་རྒྱས་ཀྱི་འབྲས་བུ། སངས་རྒྱས་ཀྱི་ཡོན་ཏན། སངས་རྒྱས་ཀྱི་སྤྲུལ་པ་བའི་གདུལ་དཀའ་འདུལ་མཁན་རྡོ་རྗེ་འཇིགས་བྱེད་ཀྱི་ལོ་རྒྱུས་ཆོས་འབྱུང་གང་ག་ཤེས་དགོས་རེད། དེ་ཤེས་ན་ནི་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ། ཤོ་ལོ་ཀ་དེ་གི་དོན་ལ་བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ། བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ཡི་སྒོ་ནས་བསྟོད་པ། མེད། བདེ་ཆེན་ཆོས་ཀྱི་སྐུ་ཡི་སྒོ་ནས་སྐུ་བསྟོད་པ། ཟུང་འཇུག་ལོངས་སྤྱོད་རྫོགས་པའི་སྐུ་ཡི་སྒོ་ནས་བསྟོད་པ། ཕྲིན་ལས་སྤྲུལ་པའི་སྐུ་ཡི་སྒོ་ནས་བསྟོད་པ་ཞེས་པའི་དེ་འདྲ་གི་དོན་རྒྱ་ཆེན་པོ་བཀྲལ་རྒྱུ་ཡོད་རེད། དེ་ཚོ་ནི་དེ་རིང་བཤད་ཤེས་མཁན་ཅིག་གིས་བཤད་ན་ཚར་གི་མ་རེད། ང་འདྲ་བོ་བཤད་ན་འཇུག་གི་རེད། ད་བཤད་ཤེས་གི་མ་རེད། His Holiness said, ལན་ཐུབ་གི་ཡོད་མ་རེད། ཡིན་ནའི་མིང་དེ་མ་བརྗེད་ཚེ་བྱུང་ནས་དོན་དག་ཧ་གོ་ཤེས་བྱེད་ཀྱི་ཡ། བདེ་ཆེན་ལོངས་སྐུ་བྱས་པ་མ། བདེ་ཆེན་ཆོས་ཀྱི་སྐུ། ཟུང་འཇུག་ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་སྐུ་ཕྲིན་ལས། ཕྲིན་ལས་སྤྲུལ་པའི་སྐུ་ཟེར་བ་རེད། སྐུ་གསུམ་གྱི་མིང་ལ་དེ་འདྲ་ཅིག་བཏགས་ནས་འགྲེལ་པ་རྒྱག་རྒྱུ་ཡོད་རེད་དེ། དཔེ་ཡོངས་རྫོགས་མ་ཐོབ་ནས། ཚིག་དེ་ལ་ཚིག་བཞི་ཡོད་ཡིན་ཙང་ཚིག་རྐང་དང་པོ་གི་ཆོས་སྐུ་བསྟན། གཉིས་པ་གི་ལོངས་སྐུ་བསྟན། གསུམ་པ་གི་སྤྲུལ་སྐུ་བསྟན། འོ་དེ་འདྲ་ཟེར་བྱས་ནས་འགྲེལ་པ་རྒྱག་ན་ད་མངོན་གསལ་གྱི་འགྲེལ་པ་བྱས་ནས་ཡོང་གི་རེད། ད་རྒྱ་ཆེན་པོ་རེད། ཡིན་ནའི་རྡོ་རྗེ་འཇིགས་བྱེད་སྐུ་གསུམ་ཡེ་ཤེས་ལྔ་དང་ལྡན་པའི་རྡོ་རྗེ་འཇིགས་བྱེད་སྐྱབས་གནས་མཐར་ཐུག་བླ་མ་དང་གཉིས་སུ་མེད་པ་དེ་ལ་གུས་པའི་སྒོ་ནས་ཕྱག་འཚལ། བླ་མ་ལ་ཕྱག་འཚལ་བའི་སྒོ་ནས་ཡི་དམ་དང་གཉིས་སུ་མེད་པའི་བླ་མ་ལ་ཕྱག་འཚལ། ཡི་དམ་ལ་ཕྱག་འཚལ་དུས་བླ་མ་དང་གཉིས་སུ་མེད་པའི་ཡི་དམ་ལ་ཕྱག་འཚལ། བླ་མ་ཡི་དམ་ངོ་བོ་གཅིག་པ་ཡིན་བསམ་པའི་མོས་པ་བྱས་ཐུབ་ན་དོན་དག་དེ་ཡི་ཚང་ཆེ་བ་ཡོད་རེད། ད་རིག་པ་གཞན་པ་བཤེས་གཉེན་དེ་ཚོའི་ནང་ལ་ཡོད་རེད། ལམ་རིམ་ཞུ་དུས་བཤེས་གཉེན་དེ་ཚོས་ཁྲིད་ཡོད་ན་དེ་ཡོད་རེད། དེ་མེད་ནས་ད་ཧ་གོ་དགོས་ཚོད་རེད་བ། ད་ནི་ཕན་ལ་དབང་ཞུ་མགོ་ལེ་ལེ་མ་རེད་བར་དུ་དབང་ཞུ་ནི་ཡ། ཐོག་མར་ཁྱོད་སུ་ཡིན་ཅི་ལ་དགའ་ཟེར། སྐལ་བཟང་བདག་བདེ་བ་ཆེན་པོ་ལའོ་བྱས། བདེ་བ་ཆེན་པོའི་ཞེས་དགུས་བྱས་པ་རེད། དེ་བུ་ལ་ཅི་ཞིག་བྱ་ཟེར། སངས་རྒྱས་ཆོས་སྐུ་དམ་ཚིག་བགྱིད་འཚལ། བདེ་བ་ཆེན་པོ་ལམ་གྱི་སྲོག་ཏུ་བྱེད་དགོས་པ་ཡིན་ཙང་བདེ་བ་ཆེན་པོ་བླ་མའི་རྣལ་འབྱོར་དང་འབྲེལ་བ་ལམ་གྱི་སྲོག་ཏུ་བྱེད་པ་མེད་ན་བདེ་བ་ཆེན་པོ་ག་རེ་བྱེད་ས་བྱེད། ཟེར། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་པ་བྱུང་ན་སངས་རྒྱས་མགྱོགས་པོ་ཐོབ་ཀྱི་ཡོད་རེད། གྲོགས་ཆེན་དགོས། དགོས་གསུངས་པ་རེད་མ་རེད། དྲུང་ཆེན་གླིང་རས་པ་རེད། ད་མིང་ཡང་བཏགས་ས་མེད་ར་གཅིག་གིས་གསུངས་ན། རྡོ་རྗེ་ཕག་མོ་དམར་ནས་དམར། སྐྱེས་པ་རྡོ་རྗེ་སྔོ་ནས་སྔོ། རྣམ་པར་སྣང་མཛད་དཀར་ནས་དཀར། དང་པོ་ནི་བླ་མའི་རྣལ་འབྱོར་ལ་བརྟེན་ནས་རྡོ་རྗེ་འཆང་བྱ་བ་སྔོ་རིང་རིང་དེ་ཐག་ཉེ་པོ་བྱས་སོང་བྱས་པ་རེད། རྡོ་རྗེ་ཕག་མོ་དམར་པོ་ཡིན་ནའི་ཡིན། ང་རེ་བ་བྱེད་དགོས་མེད་བྱས་པ་རེད། རྣམ་པར་སྣང་མཛད་དཀར་པོ་ཡིན་ན་ངའི་རེ་བ་མེད། ཀྱེ་རྡོ་རྗེ་སྔོན་པོ་ཡིན་ན་སྔོ་བཅུག་ཤོག་ཁོ་རང་ངའི་རེ་བ་གང་ཡང་མེད། ངའི་རེ་བ་དེ་ང་རེ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་རྡོ་རྗེ་འཆང་ཟེར་མཁན་སྔོན་པོ་དེ་ང་མགྱོགས་པོ་རེད་འགྲོ་ཡོད་ཅེས་པ་ད་ཡང་ཉིད། ཚིག་ཁོ་རང་ལ་ད་ནི་ཁར་ཁ་ཐུག་དགེ་བ་སློང་མཁན་འདྲ་བྱེད་ཡོད་རེད་དེ། དོན་དག་གོ་ཤེས་མཁན་ཅིག་ཡིན་ན། ང་རང་ཚོ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་མ་བྱས་རྡོ་རྗེ་ཕག་མོ་སྒོམ་བསྡད་དེ་དམར་ཧྲང་ཧྲང་སྒོམ་དགོས་རེད། ཨ་ནི་ཡི་དམ་སྒོམ་ནས་ཡི་དམ། བླ་མ་རང་སེམས་ཡི་དམ་སོགས་དབྱེར་མེད་སྒོམ་མ་ཤེས་པ་དམར་ཧྲང་ཧྲང་སྒོམ་བསྡད་ནས། ཨ་ནི་རྡོ་རྗེ་ཕག་མོ་དམར་པོ་ཨ་སྒོམ། གདོན་འདྲེ་དམར་པོ་ཨ་སྒོམ་གཅིག་པ་རེད། སྡུག་སྦྱོང་རེད་ཅེས་པ་རེད། རྣམ་པར་སྣང་མཛད་དཀར་པོ་སྒོམ་བསྡད་ནས་རང་གི་བླ་མའི་ངོ་བོ་སྒོམ་མ་ཤེས་ན་བྱིན་རླབས་ཡོད་མ་རེད། དཀར་རི་དཀར་རི་རི་སྒོམ་བསྡད་ས་ཁ་ཆུ་བཞག་འགྲོ་གི་རེད་མ་གཏོགས་གལ་དོན་དག་ཡོད་མ་རེད། སྡུག་སྦྱོང་རེད་ཅེས་པ་རེད། སྐྱེས་པ་རྡོ་རྗེ་སྔོན་པོ་སྒོམ་ནས་རང་གི་བླ་མའི་རྣལ་འབྱོར་བླ་མ་དང་དབྱེར་མེད་སྒོམ་མ་ཤེས་ན་ལྷ་སྒོམ་སྡུག་སྦྱོང་རེད། དཀའ་ལས་ཁག་སྡུག་སྦྱོང་རེད་ཅེས་ཕན་གི་མ་རེད་གསུང་གི་ཡོད་རེད། དོན་དག་ཡང་སྙིང་ད། གྲོགས་ཆེན་དགོས་མཚུངས་པ་དང་། གྲོགས་ཆེན་ག་རེ་ཞུ་དགོས་རེད། ཨོ། དེ་ཚོའི་གསུང་འདི་ཚོ་དགེ་ལུགས་པའི་བླ་མའི་ལུང་མ་རེད། བྱས་ཙང་ངས་ཅོག་དེ་ཡ་ཚོ། རྒྱལ་བ་འབྲི་གུང་བ་གིས་གསུངས་ན་ཡང་བླ་མའི་གནས་སུ་བཅད་ན་གང་འདོད་གནས་སུ། གང་འདོད་གནས་སུ་སླེབས། རྐང་ལག་མོས་གུས་ཕུལ་ཞིག་དེ་མ་རེད། དམ་པ་སངས་རྒྱས་ཡིན་པ་རེད། བླ་མས་བཅད་ན་གང་འདོད་གནས་སུ་སླེབས། རྐང་ལག་མོས་གུས་ཕུལ་ཞིག་དིང་རི་བ་ཟེར། དིང་རི་བ་ལ་གདམས་ངག་བྱས། བླ་མས་བཅད་རོགས་བྱས་ན་ག་པར་འདོད་འདོད་སླེབས་ཀྱི་རེད། སངས་རྒྱས་ས་ལ་སླེབས་ཀྱི་རེད་ཅེས་པ་རེད། ད་བླ་མས་སྒལ་པ་ལ་ཁལ་བཅད་པའི་དཔེ་བྱས་པ་དང་། ད་སྒལ་པ་ལ་ཁལ་འགྲོ་མཁན་གླ་སྤྲད་དགོས་རེད་པ། རྐང་ལག་སྤྲད་དགོས་རེད་པ། རྐང་ལག་དེ་ལ་མོས་གུས་བྱེད་རྒྱུ། བླ་མ་ལ་དད་གུས་བྱེད་ཅེས་པ་རེད། བླ་མས་གནས་བཅད་ན་གང་འདོད་གནས་སུ་བཅད། རྐང་ལག་མོས་གུས་ཕུལ་ཞིག་དིང་རི་བ་གསུངས་ཡོད་རེད། དེ་འདྲ་ད་མཐའ་ཡས་པ་རྒྱ་བོད་ཀྱི་པའི་སུ་འདྲ་གཅིག་པའི་ཆོས་ལུགས་མ་མཐུན་ནའི་བཤེས་གཉེན་བསྟེན་ཚུལ་དེ་དཔེ་ཁ་བྱང་དེ་གཅིག་པ་ཤ་སྟག་ཡོད་རེད། བར་གྱི་སྒྲིབ་གཡོགས་དག་པ་ལ། ཁྲི་གདུགས་ཉི་མའི་འོད་རྣོན་ཏེ། མི་ཤིགས་དང་བའི་རྟེན་འབྲེལ་གྱིས། བུད་ཤིང་སྟེང་དུ་ཕེབས་པ་ཡིན། ཡང་དཔེ་དོན་དག་ཤོ་ལོ་ཀ་གཅིག་ཡོད་རེད། བར་གྱི་སྒྲིབ་གཡོགས་དག་པ་ཟེར་ནི་སྤྲིན་པ་གི་སྒྲིབ་དེ་མེད་ན་བྱས་པ་རེད། ཁྲི་གདུགས་ཉི་མའི་འོད་ཟེར། ཁྲི་གདུགས་ཁྲི་གདུགས་ཟེར་ཉི་མ་རེད། ཁྲི་གདུགས་ཉི་མ་གི་འོད་དེ། འོད་རྣོན་པོ་དེ་མེ་ཤེལ་གྱི་ལྕོག་གུ་ཡིན་ན་སྤྲིན་པ་མེད་ན་མེ་ཤེལ་གྱི་ཐོག་ལ་མ་བཞག་ཤིང་གི་ཐོག་ལ་མེ་འབར་གི་རེད་ཅེས་པ་རེད། སྤྲིན་པ་ཡོད་ན་འབར་གི་མ་རེད་ཅེས་པ་རེད། ད་ག་ནང་བཞིན་སངས་རྒྱས་སྟོང་གི་བྱིན་རླབས་ཡང་། མཚན་ལྡན་བླ་མའི་རྟེན་འབྲེལ་གྱིས། གདུལ་བྱའི་རྒྱུད་ལ་ཕེབས་པ་ཡིན་ཟེར་ནས། སངས་རྒྱས་སྟོང་གི་བྱིན་རླབས་དེ། སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་དེ། བར་གྱི་སྒྲིབ་གཡོགས་དག་པའི་ཚབ་དེ་ལ། ལོག་རྟོག་མ་དད་པ་མེད་པ། དད་པ་ཅན་གྱི་སློབ་མ་ལ་མ་དད་པ་མེད་ན། ཨ་ནི། བླ་མའི་རྒྱུད་ནི་མ། གདུལ་བྱའི་རྒྱུད་ལ་ཕེབས་པ་རེད། གདུལ་བྱའི་རྒྱུད་ལ་སངས་རྒྱས་སྟོང་གི་བྱིན་རླབས་ཡོང་ཡ་དེ་བླ་མའི་ཞལ་ནས་མར་བརྒྱུད་ནས་ཡོང་དགོས་རེད། བླ་མ་ལ་བརྟེན་དགོས་རེད། ཉི་མའི་འོད་ཀྱིས་མེ་འབར་བར་བྱ་བ་མེ་ཤེལ་ལ་བརྟེན་དགོས་རེད། ད་དེ་བར་ལ་མེ་ཤེལ་བཅུག་དགོས་རེད། སངས་རྒྱས་སྟོང་གི་བའི་གསུངས་བཞག་པ་བའི་ཆོས་ཀྱི་འཁོར་ལོ་གང་ག་གི་བའི་བྱིན་རླབས་གདུལ་བྱའི་རྒྱུད་ལ་འཇུག་པ་ལ་དེ་བར་ལ་ར་སྤྲོད་མཁན་བླ་མ་དགོས་ཀྱི་ཡོད་རེད། མེ་ཤེལ་དེ་བྱུང་བ་ལ་སྒྲིབ་གཡོགས་མེད་པ་དགོས་པ་ནང་སྤྲིན་པ་མེད་པ་དགོས་པ་ནང་བཞིན། སློབ་མ་དེ་ལ་བླ་མ་ལ་བའི་མ་གུས་པ་མེད་པ་དད་པ་བའི་སངས་རྒྱས་ཀྱིས་གསུངས་པའི་དད་པ་ཡག་པོ་ཡོད་པ་ཅིག་དགོས། དེ་འཛོམས་ན་ཨ་འདུག་སེ་ཡོད་རེད། དེ་གསུང་གི་ཡོད་རེད། ད་ག་ནང་བཞིན་ཡང་བླ་མ་སྐུ་བཞི་གངས་རི་ལ་མོས་གུས་ཀྱི་ཉི་མ་མ་ཤར་ན་བྱིན་རླབས་ཀྱི་ཆུ་རྒྱུན་མི་འབྱུང་བས་བུ་མོས་གུས་བསྐྱེད་ཅིག་ས་སྐྱའི་སྲས་གསུངས་ཡོད་རེད། གངས་རི་ལ་ཉི་མ་མ་ཤར་ན་ཆུ་ཡོང་གི་ཡོད་མ་རེད། གངས་ཞུ་ཐུབ་ཀྱི་ཡོད་མ་རེད། བླ་མ་སྐུ་བཞི་གངས་རི་ལ་བླ་མ་སངས་རྒྱས་ཀྱི་བྱིན་རླབས་དེ་ལ་མོས་གུས་ཡག་པོ་ཅིག་མ་བྱུང་། མོས་གུས་ཀྱི་ཉི་མ་མ་ཤར་ན་བྱིན་རླབས་ཀྱི་ཆུ་རྒྱུན་དེ་མ་ཤར་ཡོང་གི་ཡོད་མ་རེད། ད་ངས་བཤད་ཀྱི་མེད། བཤེས་གཉེན་བསྟེན་ཚུལ་རེད། བཤེས་གཉེན་དེ་ཚོ་སློབ་སྦྱོང་ཡག་པོ་ཅིག་བྱས་བཞག་ཡོད་ན་འགྲིག་པ་རེད་དེ། ང་ཚོ་འབྲས་བུ་ཐུག་གི་བ་ཡིན་ཙང་། And is it good, Carson? ང་ཚོ་མཐོ་པོ་འདྲ་ཞིག་གསུངས་ན་མཐོ་པོ་ཉོ་བ་གསུངས་ན། འབྲས་བུ། ང་ཚོ་འབྲས་བུ་ཐོད་རྒལ་བ་རེད་ཟེར། མགོ་སོང་བ་རེད་ཟེར། མགོ་ལྕགས་ཀྱི། ཨ་ལས་ནང་ལ། རྒྱུན་ཞུགས་མ་ཐོབ་ནི་ཆེན་པོ་ཐོབ་འགྲོ་མཁན། ཆེན་པོ་མ་ཐོབ་ནི་དགྲ་བཅོམ་ཐོབ་འགྲོ་མཁན་ཡོད་རེད། ད་འབྲས་བུ་ཐོབ་མཁན་དེ་ག་ནང་བཞིན་ང་ཚོ་བང་སྒྲིག་ལམ་རིམ་མ་སྒོམ་པ་བྱས་གསང་སྔགས་སྒོ་ལ་འཆང་བསྡད་མཁན་ཤ་སྟག་རེད་ཟེར་ཏེ། ད་ཕྱག་འཚལ་བ་དེ་འགྲིག་སོང་ང་། ད་མཆོད་པ་འབུལ་བ་རེད། མཆོད་པ་འབུལ་བ་ལ་ད་ཡང་དེ་དཔེ་ཆ་ན། རང་གི་ཐུགས་ཀའི་ཧཱུྃ་ལས་བྱུང་བའི་མཆོད་པའི་ཙཀ་ཀ་དཀར་མོ་འཕགས་མ་སྔོན་མོ་དབྱངས་ཅན་མ་དམར་མོ་གུ་རུ་ལྗང་གུ་ཕྱག་ན་མཆོད་རྫས་སྣ་ཚོགས་པ་ཐོགས་པ་རྣམས་ཀྱིས་མཆོད་པར་གྱུར། རང་གི་ཐུགས་ཀ་ནས་མཆོད་ལྷ་སྤྲུལ་དགོས་རེད། ད་རིང་མཆོད་ལྷ་དེ་མཆོད་ལྷ་སྤྱིར་བཏང་གི་མཆོད་ལྷ་མ་ཡིན་པ་ཙཀ་ཀ་དང་ཕག་མོ་ལ་སོགས་པ་བཞི་པོ་དེ་སྤྲུལ་རྒྱུ་རེད། ག་ཚད་རེད་ཡིན་ཆུ་ཚོད། ཆུ་ཚོད་11་ཟིན་པ་ལ་སྐར་མ་10་ཙམ་ཞིག་འདུག་